འོ་ཡ། ད་བསམ་པ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་དེ་གསན་པར་ཞུ། ད་གང་གསན་པར་བྱེད་པའི་ཞུ་ནི་ད་དེ་རིང་གི་ཉིན་ལ་འགའ་ཞིག་གོང་དུ་ཞུ་གྲུབ་སྟེ་བརྒྱད་པ་རང་དབང་དུ་མི་འཇུག་པའི་སྒོ་ནས་བསླབ་པ་ནི་ཟེར་དུ་རེད་བ། རེད་བས། རེད་བས། འོ་ཡ། ཡ། ད་བརྒྱད་པ་རང་དབང་དུ་མི་འཇུག་པའི་སྒོ་ནས་བསླབ་པ་ནི། ཡུལ་དེར་རང་གི་བླ་མ་བཞུགས་ན་རབ་གནས་དང་དབང་བསྐུར་སོགས་ཆོས་འཆད་སྦྱིན་སྲེག་སོགས་གང་ལ་ཡང་བསླབ་སྟོན་དུ་ཞུས་ནས་གནང་ན་བྱེད། མ་གནང་ན་མི་བྱེད་གསུངས་རེད། འོ་ད་དེ་རེད། ད་དཔེར་ན་རང་གི་རྩ་བའི་བླ་མ་དངོས་གནས་ཡིན་ན་ཟེར་རེད། ད་བླ་མ་རྩ་བའི་བླ་མ་མེད་ན་ད་ཅིག་ཅིག་གོ་དེ་འདྲ་ཅིག་རེད། ཅིག་ཞེ་པོ་ཅིག་སྐྱོན་མི་འདུག་སྟེ། ད་རྩ་བའི་བླ་མ་དངོས་གནས་ཡིན་ན་ཞལ་བླ་མ་བཞུགས་ཀྱི་བཞུགས་ཀྱི་དེ་ནི་རྡོ་རྗེ་སློབ་དཔོན་གྱི་ལས་ཀ་དེ་བྱེད་རྒྱུ་མེད་རེད་གསུངས་རེད། ད་སྦྱིན་སྲེག་རྒྱག་མཁན་འདྲ་བོ་དང་། འོ་ཡ། དེ་ནས་ཁོར་ཕར་ཅིག་རབ་གནས་བྱེད་མཁན་འདྲ་བོ་དང་དེ་འདྲ་བྱེད་རྒྱུ་བ་མ་རེད་གསུངས་རེད། འོ་དེ་དེ་བྱེད་དགོས་ན་དེ་བླ་མ་གི་བཀའ་གནང་ནས་བྱེད་རྒྱུ་མ་གཏོགས་གི། དཔེར་ན་སྒྲུབ་ཆེན་འདྲ་བོ་བྱུང་ན་རྡོ་རྗེ་རྒྱལ་ཚབ་ལ་སོགས་བསྐོ་དུས་སྒང་ལ་རྡོ་རྗེ་རྒྱལ་ཚབ་བསྐོ་རྒྱུ་ཁོ་རང་གི་ཆོ་ག་ཅིག་ཡོད་རེད། ང་རང་ཚོ་འདི་ནང་ལ་སྒྲུབ་ཆེན་ཚོ་ནང་ལ་ད་གནམ་ལྕགས་ཕུ་རིའི་སྒྲུབ་ཆེན་ཚོ་དང་ན་རྡོ་རྗེ་སློབ་དཔོན་བསྐོ་བཞག་བྱེད་རྒྱུ་དེ་འདྲ། ད་དེ་འདྲ་མེད་ན་ཡང་དེ་བླ་མའི་བཀའ་གནང་ན་ཁྱོད་ཀྱིས་རྡོ་རྗེ་སློབ་དཔོན་བྱེད་ཤོག་ཟེར། རྡོ་རྗེ་རྒྱལ་ཚབ་བྱེད་ཤོག་ཟེར་ནས་མ་གཏོགས་གི་ཨ་འདི་བྱེད་རྒྱུ་མ་རེད་གསུངས། ད་བླ་མའི་གི་སྐུ་མདུན་དུ། བླ་མའི་སྐུ་མདུན་དུ་བླ་མའི་ཞལ་སློབ་དང་རང་གི་སློབ་མར་ཆོས་མི་སྟོན་ཟེར། ད་དེ་རེད། བླ་མ་སྐུ་མདུན་ཡོད་བཞིན་དུ་དཔེར་ན་མཁན་པོ་ཆོས་སྐྱབས་རིན་པོ་ཆེ་འདྲ་བོ་དང་མཁན་པོ་ཟླ་ཟེར་རིན་པོ་ཆེ་བཞུགས་བཞིན་དུ་དེའི་འགྲམ་ལ་དེ་ནི་ངས་ཆོས་བཤད་མཁན་འདྲ་བོ་དང་ཅིག་ང་རང་གི་སློབ་མ་གི་དེ་ལ་དེ་ནི། ཨོ་ཡ། དེ་ནས་ཆོས་བཤད་མཁན་འདྲ་བོ་དང་དེ་མིན་ན་རྩ་བའི་བླ་མ་གི་ཞལ་སློབ་ལ་ཆོས་བཤད་མཁན་འདྲ་བོ་དེར་བྱས་པ་ཡིན་ན་དེ་ནི་སྔོན་དེ་ནི་ང་རང་ཚོ་ཁོང་གི་ནང་བཞིན་གྱི་མི་ལ་གི་སློབ་མ་ཁོང་གང་ཡིན་གོ། མི་ལ་རིན་པོ་ཆེ་ཕེབས་དེ་གཤམ་ནས་ཚུར་འདི་གང་ཡིན་གོ། རྔོག་སྟོན། ཨོ་རྔོག་སྟོན་གྱིས་དེ་ནི་ཁོང་གིས་ཆོས་བཤད་ནས་ངའི་བླ་མ་འཕྲོག་སོང་། ངའི་སློབ་མ་འཕྲོག་སོང་ཟེར་ལབ་དེ་ནི་བཀའ་བཀྱོན་མང་པོ་གནང་ཞེས་བཤགས་པ་ཞུས་ནས་ཁོ་ར་ཁ་ཅིག་དབང་ཐང་ཐམས་ཅད་ཡ་གི་ཕུལ་ཅིག་བྱས་ཡིན་པ། འོ་ཡ། དེ་ཕྱི་མི་ཆོག་རེད། དངོས་གནས་སྔགས་ཁོ་རང་གི་ནང་དེ་འདྲ་བླ་མའི་གི་དེ་ནི་ཁོ་ར་ཕར་ང་རང་ཚོ་ཡིན་ན་བླ་མའི་གི་དེ་ནི་ཞལ་སློབ་འཕྲོག་འགྲོ་བ་དང་རང་གི་སློབ་མ་ལ་དེ་ཆོས་སྟོན་པ་དང་། ད་སྡུག་ག་སུ་ད་བླ་མའི་གསང་ཡུམ་ཐམས་ཅད་བརྐུས་ནས་ཁྱེར་འགྲོ་གི་དེ་འདྲ་རེད། ཁ་ཤས་ད་དེ་ཚོ་ད་དམྱལ་བ་མ་འགྲོ་ས་འོང་གི་མི་འདུག་ཨ། བླ་མ་གསང་ཡུམ་བརྐུས་ནས་ཁྱེར་འགྲོ་གི་དེ་འདྲ་བཤད་ས་གཅིག་གཉིས་ཡོད་རེད་ད། ད་ང་ཚོ་ལོ་61སླེབས་དུས་རྒན་སེ་སླེབས་སོང་ཡིན་ཅིག་གོ་རྒྱུ་མང་སེ་རེད་འདུག་ང་ཚོ་ལ། ཆ་ཆེ་ཅིག་གཅིག་རེད་གཉིས་ཀྱི་རེད་ཟེར་གྱི་འགྲོ། བླ་མ་བཞུགས་སར་རང་གི་སློབ་མའི་གི་ལྡང་བ་དང་ཕྱག་སོགས་བསྙེན་བཀུར་བྱས་ན་མི་ལེན་ཅིང་། དེ་དངོས་གནས་ང་ཚོ་ཅིག་ལབ་མཁན་ཟེར་ཅང་མ་བྱུང་སྟེ་ཅིག་དེ། མ་རྩ་ཁོ་རང་ནས་ཡིན་ན་ཡང་ཅིག་བླ་མ་འགྲམ་ལ་ཕྱག་ལེན་རྒྱུ་དང་དེ་ཚོ་ཅིག་ཆོག་དགོས་ས་མ་རེད། དེ་དངོས་གནས་གཞན་དག་ང་རང་ཚོ་ཆོས་ཀྱི་ནང་དུ་ཕར་ཞོག་ཞོག་དང་དམག་མི་དང་པུ་ལིས་ཀྱི་ཁྲིམས་ལ་དེ་རེད་དོ། དེ་ང་དེ་ཧ་གོ་སོང་ན་ནི་ཡིན། དཔེར་ན་ཨར་མི་ཇར་ནལ་ཅིག་ཡོད་ཡིན་ན་མ་གི་འོག་ནས་ཇར་ནལ་ཅིག་བྱས་དེའི་འོག་དེ་ལ་མགོ་དེ་ལ་ཅིབ་བསྡད་དེ་ཡོད་ན། མ་གི་སློབ་ད་པུ་སི་པ་ཡིན་ཚོ་གི་ས་ལུར་ཞུ་དགོས་རེད་བ། ས་ལུར་ཞུ་དུས་སྒང་ལ་ཅིབ་གཅིག་པུ་མ་གཏོགས་གཞན་དག་ཞུ་ཆོག་གི་མ་རེད་ཟེར། ཁོ་སུ་གོ་ས་ཅན་དེ་གཅིག་པུ། དཔེར་ན་ནེ་པཱལ་རྒྱལ་པོ་འདྲ་བྱས་ན་ཅིབ་ལ་ཕྱག་དབང་ཁོ་དེ་སྒང་ཕྱག་དེ་ཞུས་ན་རྒྱལ་པོ་ལ་ཕྱག་ཞུ་དུས་སྒང་ཐམས་ཅད་དེ་འཐུས་རེད། འདི་ད་གཅིག་པ་གཅིག་སང་ང་རང་ཚོ་རྒྱལ་བའི་ཁྲིམས་དང་གཅིག་པ་འདུག་བ། དཔེར་ན་གདུང་སྲས་འཕྲིན་ལས་རིན་པོ་ཆེ་རེ་བཞུགས་བསྡད་ཡོད་ན་ཁོང་ལ་དེ་ནི་ཕྱག་འཚལ་ཟེར་བ་ཁོང་ལ་ཕྱག་དབང་ཞུ་གཞན་དག་ཕྱག་དབང་ཐམས་ཅད་བསྡུ་བསྡུས་རེད། ད་རེ་རེ་གཅིག་གཅིག་མི་ཤེས་ཚུལ་བླ་མ་འོ་ཟར་དེར་ཕྱག་དབང་གནང་མཁན་འགྲོ་བླ་མ་འོ་ཟར་ལ་ཐུར་གཅིག་གཅིག་ཞེ་པོ་ཅིག་ག་ཡིན་མདོག་མདོག་བྱེད་ག་བྱེད་དེ་དེ་ཚོ་མི་རུང་བ་རེད། དེ་ཡིན་དུས་སྒང་ལ་བསྙེན་བཀུར་བྱས་ན་མི་ལེན་ཅིང་། དེ་གལ་ཏེ་མི་གཞན་དག་གིས་དེ་བསྙེན་བཀུར་བྱེད་དགོས་ཡོད་ན་དེ་བསྙེན་བཀུར་ལེན་རྒྱུ་ཡོད་མ་རེད་གསུངས་རེད། འདི་དཔེ་སྐད་ཚ་བོ་ཞེ་པོ་དྲག་ཅུང་མ་ཅུང་བཏང་རྒྱུ་མེད་ན། དཔེ་སྐད་ཆ་འོ་ད་སྐད་ཆུང་ལ་འགྲོ་སོང་སྐད་ཆུང་སོང་། འོ་ཡ། ད་དེ་ལ་ཅུང་མ་ཆད་ཅིག་བཏང་ན་འགྲིག་ས་རེད། ད་དཔེ་ཡག་པོ་དྲག་འོ་ད་འདི་ག་ཚོད་འགྲིག་ས་རེད། འགྲིག་ས་རེད། དཔེ་ཡག་པོ། སྐད་ཚ་བོ་ཚ་བོ་བྱས་ན་ཁྱེད་རང་ཚོ་མ་གི་ཨམ་ཅོག་ཚ་གི་འོ་འགྲོ། ང་འདི་ནས་ཡང་ཅིག་སྐྱིད་པོ་རང་མི་འདྲ། འོ་ཡ། དེ་ཡིན་དུས་སྒང་ལ་གལ་ཏེ་ཡུལ་དེར་དབང་བསྐུར་སོགས་གནང་བ་ཐོབ་ནས་བྱེད་ནའང་འབུལ་བ་གང་བྱུང་བླ་མ་ལ་ཕུལ་ནས་སོང་། ད་ཅིག་ཁྱོད་བླ་མའི་བཀའ་གནང་ནས་སུ་ཆོས་ཤོད་ཤོག་ས་ཆོས་བཤད་མཁན་དབང་བསྐུར་ཤོག་ས་དབང་བསྐུར་ནས་དེ་ནས་འབུལ་བ་འདྲ་བོ་ཡོད་པ་ཡིན་ན་དེ་འབུལ་བ་གང་ཐོབ་པ་ཐམས་ཅད་དེ་བླ་མ་ལ་ཕུལ་དགོས་རེད་གསུངས་རེད། དེ་བླ་མས་ཀྱང་དེ་ལས་གང་འདོད་པ་ཞིག་བླངས་ཏེ་ད་ཅིག་ཕུད་འདྲ་བོ་ཅིག་བླངས་ནས་དེ་ནས་ལྷག་མ་ཕྱིར་གནང་ནས་ད་ཁྱོད་རང་ལོངས་སྤྱོད་ཤོག་ཟེར་དེ་ནས་གནང་དགོས་རེད། ལོངས་སྤྱོད་དུ་འཇུག་སྟེ་རབ་གནས་ཀྱི་དཀྱིལ་འཁོར་གྱི་སྦྱིན་སྲེག་དང་སློབ་མ་བསྡུ་དང་བཅས་པ་རྣམས་ཡུལ་དེར་བླ་མ་གནས་པ་ན་རྗེས་མ་གནང་བར་མི་བྱའོ། བླ་མའི་གི་བཀའ་མ་གནང་བ་བླ་མའི་གི་བཀའ་མ་གྲོལ་བར་དུ་སྦྱིན་སྲེག་རྒྱག་མཁན་འདྲ་བོ་དང་དབང་བསྐུར་མཁན་འདྲ་བོ་དང་། འོ་དེ་ནང་བཞིན་གྱི་བླ་མའི་གི་བྱ་བ་དེ་བྱེད་རྒྱུ་ཡོད་མ་རེད་གསུངས་རེད། ཞེས་དང་། བླ་མའི་སློབ་མ། བླ་མའི་སློབ་མ་སློབ་མར་མིན་ཟེར། ད་འདི་བླ་མ་གི་སློབ་མ་ལ་བླ་མའི་གི་ཞལ་སློབ་ལ་ཁོ་རང་གི་ཆོས་བཤད་རྒྱུ་མེད་རེད་གསུངས་རེད། འོ་ཡ་དེ་ཡིན་དུས་གང་དེ་ཡང་ཉེས་པ་རེད། སློབ་མའང་བླ་མའི་མདུན་དུ་མིན་ཟེར། སློབ་མ་ཆོས་བཤད་ན་ཡང་བླ་མའི་གི་མདུན་དུ་ཆོས་བཤད་རྒྱུ་མེད་རེད་ལབ་རེད། ད་ཡང་གནང་བ་ཐོབ་ནས་ཆོས་ཟེར་ན་ད་ལོས་ཤེས་རེད་བ། ཡ་དེ་བླ་མའི་གི་གནང་བ་མེད་པ་ལ་ཆོས་བཤད་རྒྱུ་མ་རེད་གསུངས་འདུག་ན་ནིང་ང་ཚོ་དབྱངས་ཐང་རིན་པོ་ཆེ་འོམ་ལོ་ལ་ཡར་གདན་ཞུས་དེར་བྱེད་དུས་སྒང་ལ། དེ་ནས་རིན་པོ་ཆེ་ཡར་ཕེབས་ས་ནས་དེ་ངས་དབྱངས་ཐང་རིན་པོ་ཆེ་གི་རྣམ་ཐར་དང་། དེ་ནས་རྣམ་ཐར་དང་། དེ་ནས་ང་ཚོ་དེ་རིན་པོ་ཆེ་གདན་ཞུ་དགོས་རྒྱུ་མཚན་དང་དེ་ཚོ་སྐོར་ནས་ངས་འོམ་ལོ་རང་ལ་གསལ་བསྒྲགས་བྱེད་ཀྱི་ཡིན། དེ་རིན་པོ་ཆེ་ཕེབས་ས་ནས་ངས་བྱེད་ཀྱི་ཡིན་ཟེར་ལབ་ཡིན། དེ་རིན་པོ་ཆེ་གིས་མ་རེད་མ་རེད། ཁྱོད་ང་འོ་ཟེར་བྱས་སོང་། དེ་རིན་པོ་ཆེ་ཟེར་ངས་དེ་ཅི་ཤེས་ས་མ་རེད། ཅི་ཐུབ་ས་མི་འདུག་ལབ་ཡིན། ཨ་ཀྱང་མར་ཀྱང་ཤོད་ཤོད་འགྲིག་རེད། མི་སྐྱ་ལ་ཁྱོད་རང་ངའི་འགྲམ་ཤ། དེ་ནས་ད་དེ་ང་རིན་པོ་ཆེ་དགོངས་པ་གནང་རོགས་བྱེད། ང་རྗེས་ལ་རིན་པོ་ཆེ་ཡར་ཕེབས་ཚར་ནས་བཤད་ཀྱི་ཡིན་ལབ་ཡིན། དེ་ངས་དེ་མ་བཤད་ཡིན། དེ་མ་བཤད་ནས་ཡག་པོ་བྱུང་སོང་། ཅི་རེད་ཟེར་བ་ཅིན་དེ་འདི་རུ་ཡང་བླ་མ་ཡོད་སར་ཆོས་བཤད་རྒྱུ་མི་འདུག་གཅིག་བྱས། གཉིས་སུ་སོང་ན་དེ་ནས་ཅིག་རིན་པོ་ཆེ་གི་ཡོན་ཏན་མང་པོ་བརྗོད་ན། རིན་པོ་ཆེ་ཚོ་དང་འདི་མཁན་པོ་ཆོས་སྐྱབས་ཚོར་ཡང་དེ་འདྲ་བརྗོད་ན་ཡང་ཆེ་བོ་དགའ་གི་མ་རེད་བ། ཁོང་རྣམ་པ་དང་མཁན་པོ་ཟླ་ཟེར་རིན་པོ་ཆེ། མཁན་པོ་ཆོས་སྐྱབས། ལྷག་པར་དུ་མཁན་པོ་ཆོས་སྐྱབས་དང་མཁན་པོ་འདི་ཚོ་གདུང་སྲས་རིན་པོ་ཆེ་ཚོ་དེ་འདྲ་ངོ་བསྟོད་བྱས་ན་རྩ་ནས་དགའ་གི་མ་རེད། མཁན་པོ་ཟླ་ཟེར་རིན་པོ་ཆེ་ཚོ། དེ་ནས་མཁན་པོ་ཆོས་སྐྱབས་རིན་པོ་ཆེ་ཚོ་དེ་འདྲ་ངོ་བསྟོད་བྱས་ན་མདུན་ཁོ་རང་བཀའ་བཀྱོན་གནང་རེད། དེ་ཡིན་དུས་ཁོང་རྣམ་པ་ཅིག་མི་དགའ་འདུག་གང་ལྟར་ང་རང་ཚོ་རྒྱབ་ནས་ཅིག་ཁོང་ལ་བསྟོད་ར་འདྲ་ཕུལ་ན་མ་གཏོགས་མདུན་ནས་འདྲ་མི་འདྲ་ལབ་ན་ཅིག་ཏོག་ཙམ་ཁྲམ་ཤེས་འདྲ་བོ་ཅིག་རེད་འདྲ་བོ་ཁོང་རྣམ་པ་ཐུགས་དགོངས་རེད། དེ་ཡིན་དུས་གང་ལྟར་སློབ་མའང་བླ་མའི་མདུན་དུ་མིན་ཟེར། བསྙེན་བཀུར་དག་དང་ལྡང་བ་དང་ཟེར། ད་བསྙེན་བཀུར་བྱེད་པ་དང་ཞབས་ལྡང་བ་དང་། ཕྱག་སོགས་བྱེད་པ་བཟློག་པར་བྱ། བླ་མའི་མདུན་ལ་ཕྱག་ལེན་མཁན་འདྲ་བོ། ཁ་བཏགས་ལེན་མཁན་འདྲ་བོ་དང་ཅིག་གུས་ཞབས་ལེན་མཁན་བྱེད་རྒྱུ་ཡོད་མ་རེད་ཟེར། ད་ང་རང་ཚོ་ཆོས་པ་གི་ད་ལོས་ཡིན་ཏེ། དེང་སང་དེ་ནས་ང་ཚོ་དམག་མི་དང་པུ་ལིས་དང་དེ་ཚོ་ཡིན་ན་ཡང་ཨིན་སི་པེག་ཊར་འགྲམ་ལ་དེ་ནས་ཀར་པར་ང་རང་ཚོ་ཡིན་ན་ཨེས་ཨའི་གི་དང་སི་ཨའི་གི་ས་ལུཊ་ལེན་གི་མི་འདུག་བ། ཨོ་འདི་ཚོ་འགྲོ་ལུགས་གཅིག་པ་རེད། ད་འཇིག་རྟེན་གྱི་འགྲོ་ལུགས་དང་ཅིག་འདྲ་བོ་འདྲ་བོ་རེད་བ། ཞེས་དང་། དེ་ནས་སྤྱན་འབྱེད་སོགས་ལ་ཟེར། ཅི་ཐོབ་པ་ཟེར། ད་འདི་སྤྱན་འབྱེད་ཟེར་མཁན་ལྷ་གི་བྲིས་དུས་སྒང་ལ་སྤྱན་འབྱེད་རྒྱུ་དང་སྐུ་བཞེངས་དུས་སྤྱན་འབྱེད་དེ་ལ་རྟེན་འབྲེལ་ཞེ་པོ་བྱེད་དགོས་རེད། ལྷ་བྲིས་ཏོག་ལ་ཟ་བོ་དེ་དེ་ནས་ཅིག་སྤྱན་འབྱེད་འདྲ་བོ་ཞིག་འབུལ་བ་ཡག་པོ་མ་བྱུང་། སྤྱན་འབྱེད་ཡག་པོ་མ་བྱས་ན་ལྷ་སྣོག་བཏང་མཁན་དེ་འདྲ་བ་རེད། ཁ་ཤས་སྤྱན་འབྱེད་ཅིག་ཐོབ་རྒྱུ་དང་ད་སྒུག་ཅིག་སྒུག་བསྡད་ནས་འབུལ་བ་ཆེན་པོ་ཅིག་ལ་སྒུག་ཅིག་སྒུག་བསྡད་ནས་དེ་འདྲ་བྱེད་མཁན་དེ་འདྲ་ཡོད་རེད། དེ་ནས་སྤྱན་འབྱེད་ཉིན་མོ་དེ་ལ་ཅིག་ལྷ་བྲིས་སྐོར་ལ་པེ་ཤག་འདྲ་བོ་སྤྲད། ངོ་མ་འདྲ་བོ་ཡིན་ན་པེ་ཤག་འདྲ་བོ་ཁ་ལག་ཡག་པོ་འདྲ་ཞུས། དེ་ནས་ཅིག་རྔན་པ་འདྲ་བོ་སྤྲད། དེ་འདྲ་བྱེད་རྒྱུའི་ལུགས་སྲོལ་འདུག་བ། ད་འདི་ཚོ་དེ་རེད། སྤྱན་འབྱེད་ཟེར་མཁན་དཔེ་རྩ་ཆེན་པོ་རེད་ད། དངོས་གནས་ཀྱི་ཡེ་ཤེས་ཀྱི་སྤྱན་བཅུག་ཟེར། ད་བླ་མ་རྟོགས་པ་མཐོན་པོ་ཡིན་ན་དེ་ཡེ་ཤེས་ཀྱི་སྤྱན་བཅུག་པ་ཡིན་དེ་དཔེ་མི་རྩ་ཆེན་པོ་རེད། རེད་དེ། ད་དེ་འདྲ་བྱེད་རྒྱུ་འདྲ་བོའི་ལྷ་བྲིས་དེ་འདྲ་བྱེད་རྒྱུ་ཡིན་ན་དེ་བླ་མ་གི་དེ་གི་དེ་ནས་ཅི་ཐོབ་པ་ཐམས་ཅད་བླ་མ་ལ་ཕུལ་དགོས་རེད་ཟེར། དེ་ན་བླ་མ་དག་ལ་ཕུལ་གསུངས་རེད། ཡ་ན་དེ་ཡི་ད་དེང་སང་ཅིག་ལྷ་ཐམས་ཅད་དེ་ཁྲེ་ཁ་ཁ་ཡང་ལེན་རྒྱབ་ཅིག་དེ་གང་སྤྱན་འབྱེད་བྱས་ན་ཅིག་ཐོབ་སང་ཅིག་ཡོད་ས་མ་རེད་གོ། སྔར་སྔོན་མ་འདྲ་ཡིན་ན་དེ་སྤྱན་འབྱེད་བྱས་ན་དེ་བོད་མི་གི་ལམ་དེ་ཉིན་མོ་ཁ་ལག་ཡག་ག་འདྲ་བོ་དང་ཅིག་ཅིག་ཤིང་སོ་སོ་ཡིན་ན་ད་ཕལ་ཆེར་ང་རང་ཚོ་ཡར་ལུང་པ་ད་ཀ་བཙུགས་དུས་སྒང་ལ་དེ་དེ་སྒང་ལ་ཡང་ཤིང་ཀ་དེ་ལ་ཁ་བཏགས་བཙུགས། ཁ་བཏགས་བསྡམས། དེ་ནས་ཤིང་སོ་ཀ་ལ་ཅིག་རྔན་པ་སྤྲད་ཅིག་བྱེད་ཀྱི་དེ་ལུགས་སྲོལ་འདྲ་ཅིག་འདུག་ཨ། ཆང་འདྲ་ཞུས་རྔན་པ་སྤྲད་ཀྱི་ལུགས་སྲོལ་འདྲ་བོ། དེ་ནས་ལྷ་བཞེངས་མཁན་ཡིན་ན་སྤྱན་འབྱེད་ཉིན་མོ་རྔན་པ་སྤྲད་མཁན་འདྲ་བོ་ཅིག་འདྲ་མི་འདྲ་ཅིག་རེད། འོ་ད་དེ་འདྲ་ཡིན་ན་ཡང་ད་བླ་མ་ལ་ཕུལ་དགོས་རེད་ཟེར། སློབ་མ་ཁོ་རང་ཡིན་ན་ནི་དེ་རྣམས་བླ་མ་དག་ལ་ཕུལ་ཟེར། ད་ཀ་བཙུགས་རྒྱུ་སྐད་ཆ་ད་མི་འདུག་ཨ། ངས་འདི་ལ་དེའི་བསྟོད་པ་བླངས་ནས་ནི་གཞན་དག་ལ་ནི་ཅི་ལྟར་བྱ་ཞེས་སོ། གཞན་ཡང་ལག་པས་འབུལ་དགོས་པའང་ཟེར། ལག་པས་འབུལ་དགོས་པའང་འབུལ་དུས་གུས་པས་བཏུད་དེ་ཟེར། ལག་གཉིས་ཀས་འབུལ་ཟེར། འབུལ་དུས་སྒང་ལ་ལག་པ་གི་འདི་འདྲ་ཡག་པོ་ལ་ཅིག་འདི་གཡུག་བཏང་མཁན་འདྲ་བོ་འདི་འདྲ་གི་མ་གུས་པ་མ་ཡིན་པ་ལག་པ་གཉིས་ཀར་གྱི་ཡར་ལ་བརྟེན་ནས་གུས་ཤིང་བཏུད་པའི་སྒོ་ནས་དེ་འབུལ་དགོས་རེད་ཟེར། ཞུ་དུས་ཀྱང་དེ་བཞིན་དེ་ནི་བྱ་དགོས་ཏེ། བླ་མ་གིས་ཅིག་གནང་བྱུང་ན་ཡང་ཅིག་ལག་པ་གི་འཕྲོག་འགྲོ་མཁན་ཅང་མ་ཡིན་པ། འོ་ཡ་དེ་ནི་བླ་མ་གནང་དུས་སྒང་ལ་ཡང་ལག་པ་གཉིས་ཀར་བསལ་ནས་ང་དེ་ལེན་དགོས་རེད་ཟེར། སློབ་དཔོན་ལ་ནི་གང་འབུལ་བ་ཟེར། ད་སློབ་དཔོན་ལ་གང་བླ་མས་ཀྱང་ནི་དེ་སྩལ་བ་ཟེར། དེ་ནི་བཏུད་ནས། དེ་ནི་བཏུད་ནས་ལག་གཉིས་ཀྱིས། བློ་དང་ལྡན་པས་འབུལ་ཞིང་བླང་གསུངས་རེད། ཞེས་གསུངས། ད་གུས་ཞབས་ཡག་པོ་དགོས་རེད་གསུངས་རེད། གདུང་སྲས་རིན་པོ་ཆེ་བཀའ་བཀྱོན་གནང་རྒྱུ་བདེན་པ་རེད་དོ། ཁོང་རྣམ་པ་འདི་འདྲ་གི་གཟིགས་བསྡད་རེད། ང་ཚོ་ཐམས་ཅད་ཅིག་ཞེ་པོ་ཞེ་པོ་ཅིག་དགའ་ར་མགུ་ར་མི་ཤེས་པ། ད་རུང་ང་རང་དཔེ་དགའ་ར་མགུ་ར་ཞེ་པོ་བྱེད་ཀྱི་ཡོད་པའི་གི་ཅིག་ང་རང་གི་བཟོ་ལྟ་དེ་བྱེད་ག་བྱེད་ཀྱི་ཡོད་དེ་ཡོད་མ་རེད་ཟེར། ཁྱེད་ཚོས་ལྟོས་དང་། འདི་དེ་ནས་བདེ་སྐྱིད་དབང་མོ་དང་ཁྱེད་ཚོ་ལ་བདེ་སྐྱིད་དབང་མོ་ཟེར་ལ་ཟེར་འདི་འདྲ་བྱུང་གི་འདུག་ཟེར་ག་ལེ། དེ་འདི་ཁྱོད་ཚོ་ང་ལ་བཙུགས་ཟེར། འདི་ཁྱེད་ཚོ་དེ་འདྲ་འདི་ང་ལ་བཀའ་བཀྱོན་འོ་ཡི་ང་རེད། དེ་མོ་ལ་ནི་འདི་འདི་རེད། ད་ཁྱོད་ཚོ་དེ་རེད། ཅིག་གི་བླ་མ་ཞབས་ན་ལ་ཟེར་འདི་འདྲ་དེ་ལས་འོང་གི་རེད་ཟེར། ཨོ་ཡ་འབྲུག་པ་འདྲ་བོ་ཡིན་ན་དོན་གྲུབ་ལབ་ན་ལྡིར་སླེབས་ཚར་ཟེར་དེ་རེད། དེ་འདྲ་ད་འདི་དངོས་གནས་འདི་ནང་བཞིན་ལྡིར་སླེབས་དགོས་རེད་དོ། ཨོ་ཡ་གུས་ཞབས་དང་དེ་ནས་དེ་ལ་དགོས་རེད་ཟེར། སམ་བུ་ཊར་ཟེར། གང་ཞིག་སྦྱིན་པ་དེ་དང་འདིར། ཕྱག་བྱའི་གནས་ནི་བླང་བར་བྱ། ཞེས་སོ། མདོར་ན་རྟག་ཏུ་དྲན་ཤེས་ཀྱི་སེམས། བླ་མ་འགྲམ་ལ་སྐད་ཆ་ཆ་ལ་ཆོ་ལེ་བཤད་མཁན་འདྲ་བོ། བླ་མ་འགྲམ་ལ་དེ་ནས་ཅིག་སྐད་ཆ་དེ་ང་རང་ཚོ་ཡིན་ན་ཅིག་ཐོས་འགྲོ་མཁན་འདྲ་བོ། རྨིས་འགྲོ་མཁན་འདྲ་བོ། བླ་མ་གི་ཐུགས་ལ་མ་བབས་པ་བབས་པ་ཡིན་ན་ཉེས་པ་ཆེན་པོ་ཡོད་རེད་ཟེར། འཇིག་རྟེན་སྤྱི་བཏང་གི་མི་ལ་བཤད་རྒྱུ་ལས་ཀྱང་བླ་མ་ཟེར་མཁན་དེ་བཀའ་གཉན་པོ་ཡིན་དུས། བྱིན་པས་ཟེར། བཤེས་གཉེན་བསྟེན་ཚུལ་ལ་ཟེར། ཁ་ཞེ་ངོ་ལྐོག་མེད་པར་བརྩོན་པ་དང་། ཨ་ཡ་རྡོ་རྗེ་སྤུན་གྲོགས་རྣམས་ཀྱིས་ཚུལ་མིན་དུ་སྤྱོད་ན་དེ་ལ་ཕན་སེམས་ཀྱིས་གསེད་བཀྲོལ་ཞིང་ཟེར། ད་ཅིག་རྡོ་རྗེ་སློབ་བུ་མཆེད་གྲོགས་ཚོ་གིས་ཡང་ཅིག་ལས་ཀ་བྱ་མི་འདུག་ཨ་ཁྱོད་དེ་འདྲ་བྱེད་རྒྱུ་མ་རེད། དེ་འདྲ་བྱས་ན་ནི་ཆོས་དང་མི་མཐུན། མི་ཡི་འཆམ་འཆམ་དང་བླ་མའི་ཐུགས་དང་འགལ་གི་རེད་ཟེར། གསེད་བཀྲོལ་ཟེར་དུས་སྒང་ལ་བལ་ཟེར་མཁན་ནང་བཞིན་བསད་ནས་ཕར་བ་རང་འདྲ་ན་མག་རྟ་ཡག་པོ་བརྒྱབ་ནས་ཕར་དགོངས་པ་འདྲ་བོ་བཀྲལ་ནས་བཤད་དགོས་རེད་གསུངས་པ་ཡིན་ཟེར་ཏེ། སྤྱོད་ངན་ལས་ལྡོག་པར་བྱའོ་ཟེར། ད་ཅིག་དེ་འདྲ་གི་དུས་མཆེད་གྲོགས་ཟེར་བ་ཡིན་ན་སྤྱོད་པ་ངན་པ་ཡོད་ན་དེ་ཚོ་ཐམས་ཅད་ལ་ཡག་པོ་བྱས་ནས་མར་འཁོན་པ་འདུམ་པ་དང་། འོ་ཡ་དེ་འདྲ་དགོས་རེད། དེ་ལྟར་ཡང་དྲན་པ་བརྗེད་མེད་གྱུར་པ་ཡིས། རང་གི་ཀུན་སྤྱོད་ལ་བརྩོན་པས། སྤུན་གྱི་རང་སྤྱོད་ལས་འདས་པ། དགའ་བས་ཕན་ཚུན་བཟློག་པར་བྱ། ཞེས་གསུངས། ད་མ་གཞི་དེ་འགྲེལ་དགོས་མི་འདུག་དེ་ཁོང་རང་སྐྱབས་གསུམ་ཅན་ཁོང་རང་གི་དེ་ལུང་རེ་དྲངས་དེ་ཡག་ཐག་ཆོད་ཅིག་དྲན་བཤད་འདུག་ད་ཡང་འགྲེལ་སྟངས་གོ་དེ་དུས་མགོ་ནས་འགྲེལ་མཇུག་ལ་ལུང་དྲངས། དེ་དུས་མགོ་ནས་འགྲེལ་མཇུག་ནས་ལུང་དྲངས། ད་འདི་འདྲ་བྱས་བཤད་དུས་གང་དཔེ་མེད་གི། ཁ་གསལ་མ་གསལ་ཅིག་ལ་བྱས་ད་ཀུན་བཟང་བླ་མའི་ཞལ་ལུང་དང་ཁྱད་པར་ག་གེ་མི་འདུག་འོ་ཡ། ད་མི་དགོས་ཅིག་ནི་ཀུན་བཟང་བླ་མའི་ཞལ་ལུང་དགོས་ཀྱི་མ་རེད། དེ་ཅིག་ཐབས་ཤེས་ཅང་མི་འདུག་བ། ཞེས་གསུངས། གང་ཞིག་ན། གང་ཞིག་ན་བས་ཉལ་བ་སོགས་གནང་བ་མ་ཐོབ་པ་བྱེད་དགོས་བྱུང་ན་ཡང་ལྷག་བསམ་དག་པ་ལ་ཉེས་པ་མེད་གསུངས། ད་ཅིག་ན་ན་ཅིག་བླ་མ་ལ་ཅིག་མགོ་བོ་དཀྲིས་པ་དག་ལ་མིན་ཟེར་ལབ་པ་རེད་དེ། ཡང་ན་དེ་གན་ཡིན་ན་ད་དེ་སྐྱོན་ཅང་ཡོད་མ་རེད། དེ་ཡིན་དུས་ཀྱི་དེ་ན་ན་བས་བླ་མའི་བྱ་བ་ལ་བཏུད་དེ་རྗེས་མ་གནང་བར་ཡང་བཀག་པ་རྣམས་ནི་ཅི་བྱས་ཀྱང་ཟེར། དགེ་སེམས་ཅན་ལ་སྡིག་མི་འགྱུར་གསུངས། ད་རང་གི་ལུས་ཅིག་གིས་མ་ལྕོགས་པ་དང་ན་བ་ལ་སོགས་པའི་གི་དེ་འདྲ་བྱས་པ་ཡིན་ན་ནི། འོ་ཡ་དེ་ནི་དེ་ལ་དེ་ནི་ཉེས་པ་ཡོད་མ་རེད། དེ་ཡིན་དུས་གང་ལ་ཅིག་ཧ་གོ་བཞིན་དུ་ལ་དེ་བླ་མ་ལ་བརྙས་པ་དང་བླ་མ་ལ་མ་གུས་པ་ལ་སོགས་པ་བགྱིས་ན་ནི་དེ་ནི་ཉེས་པ་ཚབས་ཆེན་པོ་རེད་གསུངས་རེད། ཞེས་སོ། ད་ད་ལོ་འགྲིག་གི་འདུག་བས། ད་ལོ་འགྲིག་གི་འདུག་འོ་ཡ་ད་དཔེ་གང་ད་ལྟ་འདྲ་བྱས་ནས་འདིར་ཁོ་ཚོ་ང་ལ་ཚིག་པ་ཟ་ཡིན་ཟེར། དཔེ་ཡི་གེ་ཀོ་སུམ་བརྩེགས་བཞི་བརྩེགས་བྲིས་ནས་བར་དུ་ཞུ་སྦོམ་པོ་བྲིས་བྱས་འདུག་དེ་ཡིན་དུས་གང་ལ་ཞེས་སོ། དེ་དག་གི་དོན་མདོར་དྲིལ་ཧྲིལ་གྱིས་དྲིལ་ན་རྟག་ཏུ་བླ་མ་དགྱེས་པའི་ཐབས་ལ་འབད་ཅིང་། ད་དུས་ད་རྣམ་པ་ཐམས་ཅད་དུ་བླ་མ་ཐུགས་མཉེས་སོང་ན་སངས་རྒྱས་ཀྱི་དེ་ནི་ཐམས་ཅད་ཐུགས་མཉེས་པ་དང་དེ་ནི་གཅིག་པ་རེད། བླ་མ་མཆོད་ན་རྒྱལ་བ་སྲས་དང་བཅས་པ་ཐམས་ཅད་མཆོད་པ་ཡིན་དུས་འབད་ཅིང་མི་མཉེས་པའི་གི་རིགས་རྣམས་གཏན་ནས་སྤང་བར་བྱ་སྟེ་ཟེར། ད་གང་དང་གང་ཡིན་ན་འདྲ་བླ་མ་ཐུགས་མཉེས་ཀྱི་མེད་ན་འོ་དེ་ནི་ཐབས་ཤེས་དེ་ནི་ཡོད་དགུ་རྩོལ་སྒྲུབ་ཀྱི་སྒོ་ནས། ཡོད་དགུ་རྩོལ་སྒྲུབ་ཀྱི་སྒོ་ནས་དེ་ནི་སྤང་བར་བྱེད་དགོས་རེད་ཟེར་བྱ་སྟེ། འདིར་མིང་སྨྲ་བ་ཅི་ཞིག་དགོས། བླ་མ་དགྱེས་བྱེད་གང་ཡིན་བྱ། མི་མཉེས་བྱེད་ཀུན་སྤང་བ་ནི། དེ་དང་དེ་ལ་འབད་དེ་བྱ། དངོས་གྲུབ་སློབ་དཔོན་རྗེས་འབྲང་ཞེས་ཟེར། རྡོ་རྗེ་འཛིན་པ་ཉིད་ཀྱིས་གསུངས། ཤེས་ནས་དངོས་པོ་ཐམས་ཅད་ཀྱིས། བླ་མ་ཡོངས་སུ་མཉེས་པར་བྱ་གསུངས་རེད། ད་འདི་བླ་མ་དེ་ཡང་དཔེ་མི་བསམ་གྱིས་མི་ཁྱབ་བླ་མ་དགོས་རེད། ང་ཚོ་ནང་བཞིན་གྱི་བླ་མའི་མིང་དང་དཀོར་འཛིན་དཀོར་ཁ་རྐྱང་ཟེར་དེ་གི་ཅིག་མི་ཆེན་པོ་དང་མཐོན་པོ་མཐོང་ན་དགའ་འགྲོ་ག་ཞུ་འགྲོ་ལ། མི་གྲངས་ཆུང་ལ་སོང་ན་ཅིག་ཅི་ཟེར་བ་དེ་ཚོ་ལ་ཅིག་བརྙས་བཅོས་དང་དེ་ཚོ་ལ་མཐོང་ཆུང་བཏང་རྒྱུ། ད་དེ་འདྲ་བླ་མ་ཆེན་པོ་ཚོ་ལ་འདུག་ད་དེ་ཅིག་ཁྱད་མཚར་ཁྱད་མཚར་དེ་འདྲ་འདུག་འོ་ཡ་ད་དེ་འདྲ་དེ་ཅིག་རྩ་ནས་རང་བླ་མ་ཡག་པོའི་མཚན་ཉིད་རྩ་ནས་མ་རེད། ད་གང་ཡིན་ན་མིན་ན་ཆོས་འབྲེལ་དབང་འབྲེལ་ལུང་འབྲེལ་ཚར་ཕན་ཆོད་དེ་ཚོ་ཐམས་ཅད་དགོས་པ་རྒྱུ་མཚན་ཅིག་ལ་བསམ་བློ་བཏང་ནས། འོ་བླ་མའི་གི་ཐུགས་མ་འགལ་བ་ཅིག་བྱེད་རྒྱུ་དེ་གལ་ཆེན་པོ་རེད་འདུག་བ། དེ་བྱེད་མ་བྱེད་ན་ནི་རང་ལ་ཡང་ཉེས་པ་ཆེན་པོ་ཅིག་དེ་ནས་བསགས་རྒྱུ་ཉེན་ཁ་ཡིན་དུས་དེ་འདྲ་རེད། དེ་ཁ་ཤས་ནི་དངོས་གནས་ཀྱི་རྗེ་བཙུན་མི་ལ་ལ་མར་པ་གི་གནང་མཁན་འདྲ་བོ། ནཱ་རོ་པ་ལ་ཏེ་རོ་པ་གི་གནང་མཁན་འདྲ་བོ། འོ་ཡ་ཀུ་མ་ར་ཛ་གི་དེ་ནི་ཀློང་ཆེན་རབ་འབྱམས་ལ། ཀུ་མ་ར་ཛ་ལ་གི་དེ་ནི་གནང་མཁན་ཚོ་ནི་དེ་ཁོ་སློབ་མ་རྒྱུད་ཆོད་པར་བྱ་བའི་ཆེད་དུ་གསུངས་བཞག་པ་ཏག་ཏག་རེད། དེ་ནི་ཞེས་དང་སྙིང་པོ་རྒྱན་ལས་ཟེར། དེ་བས་ཐབས་ནི་ཐམས་ཅད་ཀྱི་ཟེར། རྡོ་རྗེ་འཛིན་པ་བླ་མ་མཆོག་རྗེས་སུ་མཐུན་པས་མཉེས་པར་བྱ། དེ་ཉིད་སངས་རྒྱས་ཐམས་ཅད་མཉེས་ལབ། ད་བླ་མ་དེ་ཐུགས་དེ་མཉེས་སོང་བ་ཡིན་ན་དེ་གཞན་དག་ཐམས་ཅད་ཡང་རང་བཞིན་གྱིས་དེ་ནི་ཐུགས་མཉེས་འགྲོ་བ་རེད། འོ་དེ་ཡིན་དུས་གང་ལ་དཔེར་ན། འཁོར་རྒྱལ་པོ་དེ་མཉེས་སོང་ན་དེ་འདི་འཁོར་རྒྱལ་པོ་མཉེས་སོང་ན་འཁོར་གྱི་དེ་ཐམས་ཅད་ཡང་རང་བཞིན་གྱིས་མཉེས་པོ་ཆགས་འགྲོ་རེད་བ། འོ་ད་དེ་ལྟ་བུ་རེད་གསུངས་རེད། འོ་ཡ། དེ་བསྟེན་དུས་སྒང་ལ་ད་དེ་ལྟ་བུའི་གི་དེ་ནི་དུས་དང་རྣམ་པ་རྒྱུན་དུ་དེ་བླ་མ་ཐུགས་མཉེས་པའི་གི་ཐབས་ཤེས་ལ་འབད་དགོས་པ་དེ་གལ་ཆེན་པོ་རེད་གསུངས། བླ་མ་ཡོངས་སུ་མཉེས་པར་བྱེད། ད་དཔེ་རྣམ་པ་ཀུན་ཏུ་ཐབས་ཐམས་ཅད་ཀྱི་སྒོ་ནས་བླ་མ་དེ་མཉེས་དགོས་རེད་གསུངས་རེད། ཞེས་དང་། སྙིང་པོ་རྒྱན་གྱི་དེ་ནས་གར་རྒྱུད་ལས། དེ་བས་ཐབས་ནི་ཐམས་ཅད་ཀྱི། རྡོ་རྗེ་འཛིན་པ་བླ་མ་མཆོག། རྗེས་སུ་མཐུན་པར་མཉེས་པར་བྱ། དེ་ཉིད་སངས་རྒྱས་ཐམས་ཅད་མཉེས་གསུངས་རེད། ད་འདི། ཞེས་གསུངས། དེའང་རང་རེ་ལས་དང་པོ་པས་བླ་མ་སྐྱོན་ཀུན་ཟད་ཡོན་ཏན་ཀུན་རྫོགས་སུ་མཐོང་བ་ནི་ཤུགས་ཀྱིས་བཀག་སྟེ་ཟེར། ད་དེ་བླ་མ་དཔེ་ཅིག་བླ་མ་སྐྱོན་མེད་མཁན་ལ་ཡང་སྐྱོན་མཐོང་གི་རེད། ད་སྐྱོན་ཡོད་མཁན་ལ་ད་དེ་སྐྱོན་མི་མཐོང་ས་ག་བ་ཡོད། དེ་སྐྱོན་མཐོང་གི་རེད་བ་ཟེར་ལབ་རེད། འོ་དེ་ཡང་ཤུགས་ཀྱིས་བཀག་ཅིང་། བླ་མ་དངོས་སུ་བཞུགས་པ་ཡིན་ན་སྐྱོན་རྟོག་གི་བློ་དེ་ཡང་རྐྱེན་དང་འཕྲད་ནས་ངེས་པར་འཆར་སླ་བ་ཤུགས་དྲག་པ་ཞིག་འོང་བ་སྟེ་ཟེར། ད་བླ་མ་དངོས་སུ་བཞུགས་བསྡད་ན། བླ་མ་འདི་ཅིག་ནི་དངོས་གནས་ཀྱི་རྒྱུད་ལ་དགའ་བོ་འདུག་ཨ། བླ་མ་འདི་ཁོང་རང་གི་སྲས་སྲས་མོ་ཚོ་དང་། དེ་ནས་ཀིར་པར་གསང་ཡུམ་ཚོ་ལ་ཐུགས་མཉེས་པོ་འདུག་ཨ། ཁོང་དེ་ནས་ཅིག་མི་ཕྱུག་པོ་ལ་དགའ་བོ་འདུག་ཨ་ཟེར། ད་དེ་འདྲ་ང་རང་ཚོ་གི་སྤྱིར་བླ་མ་སྡུག་ཅག་ང་ཚོ་འདྲ་བོ་ཡིན་ན་ད་ཅི་སྐྱོན་ཡོད་པ་རེད་དེ། དེ་མ་ཡིན་པ་བླ་མ་ཡག་པོ་ཚོ་ལ་ཡང་། ང་རང་ཚོ་མ་དག་པའི་སྣང་བ་དེ་གི་ཅིག་སྐྱོན་འདྲ་བོ་ཅིག་གི་བར་ཅིག་མཐོང་འོང་རེད། དཔེར་ན་ང་རང་ཚོ་གི་དེ་ནས་ཀིར་པར། འོ་ཡ། དེ་ནས་རང་གི་ག་རེ་བསམ་ན་ད་དེ་དང་དེ་ལྟ་བུ་ཅིག་མི་ཅིག་འཆར་རྒྱུ་ཅིག་རེད་འདུག་རང་གི་སེམས་ག་རེ་ཤར་ན་དེ་ཕར་ཕྱོགས་མི་དེ་ཅིག་དཔེར་ན་ང་རང་ཚོ་མི་མི་དགའ་ས་ཅིག་ཐུག་སོང་ཅིག་མཐོང་ན། ཅིག་ཁོ་གི་མིག་ལྟ་སྟངས་དང་ལག་པ་འགྲོ་སྟངས་ཐམས་ཅད་ཅིག་སྡུག་ཅག་འདྲ་བོ་ཅིག་དེ་རང་ལ་དཔེ་སྡུག་ག་ཅིག་ཡིན་འདྲ་བོ། རང་གི་དགའ་ས་ཡི་སྟེང་ན་ཅིག་སྡུག་ཅག་བཤད་ན་དེ་ཅིག་ཡག་པོ་ཡིན་ནམ། སེམས་ཀྱི་སྣང་བ་ཐམས་ཅད་རང་གི་སེམས་ནང་ཡིན་དུས་སྒང་ལ། འོ་ད་དེ་འདྲ་ཡིན་དུས་སྒང་ལ་དེ་འདྲ་ཞིག་ཤར་འོང་གི་རེད། དེ་རང་ལ་འདོད་ཆགས་ཞེ་སྡང་ང་རྒྱལ་གྱི་བློ་ཅིག་མང་པོ་ཅིག་ཡོད་ཡིན་དུས་སྒང་ལ། བླ་མ་གི་ཕ་གི་ནས་ཅིག་གནང་སྟངས་འགྲོ་སྟངས་ཚོ་ཐམས་ཅད་ཀྱི་དེ་ནི་རང་ལ་གང་གི་སེམས་ལ་འཆར་བ་དེ་དེ་ནང་བཞིན་ཕར་ཕྱོགས་མཐོང་འོང་རེད། དེ་ཡིན་དུས་སྒང་ལ། དཔེར་ན་མིག་ལ་ང་རང་ཚོ་གི་དེ་ནས་མཁྲིས་པ་གི་ནད་ན་བསྡད་ཡོད་ན། མིག་དེ་ནས་མཁྲིས་པ་གི་དེ་ནས་ནད་དེ་གི་མི་དེ་ལྟ་ཚད་ཐམས་ཅད་སེར་པོ་མཐོང་གི་རེད་བ། དུང་ང་སེར་པོ་མཐོང་གི་རེད། དངུལ་ལ་ཡང་སེར་པོ་མཐོང་གི་རེད། དཀར་པོ་ཐམས་ཅད་སེར་པོ་མཐོང་། དེ་དཀར་པོ་སེར་པོ་མཐོང་ཡུལ་སེར་པོ་དང་དཀར་པོ་གི་རྒྱུ་མཚན་མ་རེད་དེ། རང་གི་མཁྲིས་པའི་ན་ཚ་དེ་གི་དཀར་པོ་ཐམས་ཅད་སེར་པོ་མཐོང་འགྲོ། དེ་འདི་རང་གི་སྐྱོན་ཐམས་ཅད་བླ་མའི་གི་སྐྱོན་དུ་མཐོང་ནས། རང་མར་མེ་བྱེད་དུས་སྒང་ལ་སྐད་ཆ་བཤད་ན། ཡོད་ཡོད། བླ་མ་དེ་ཡང་གཡོ་སྒྱུ་ཡིན་འགྲོ་བསམ་གྱི་འདྲ་བོ་ད་དེ་འདྲ་ཤར་འོང་རེད། འོ་ཡ། དེ་ཡིན་དུས་ཀྱང་ངེས་པར་བླ་མ་ཡི་ཐུགས་གཏུམ་ཆགས་དམ། ད་བླ་མ་དེ་ནི་དཔེ་ཐུགས་གཏུམ་པོ་ཡིན་ཟེར་ན། བླ་མ་ཁོ་རང་ཡིན་ན་བཀའ་བཀྱོན་ཚ་བོ་དང་ཞེ་སྡང་ཚ་བོ་ཚོ་ལ་ཐུགས་གཏུམ་པོ་ཟེར་རེད། ད་གཏུམ་པོ་ཟེར་མཁན་དེ་མང་པོ་ཅིག་ཡོད་རེད། ངས་ཆགས་དམ་ཟེར་ན་སེར་སྣ་ཚ་བོ་ཟེར། བླ་མ་ཚོ་དཔེ་སེར་སྣ་ཚ་བོ། ད་འདི་བླ་མ་དེ་དཔེ་སེར་སྣ་ཚ་བོ་འདུག་ཨ། དངོས་གནས་འཁོར་སློབ་མ་ཚོ་ལ་གཅིག་ག་གནང་གི་མི་འདུག་ཨ། ད་ཡང་ལབ་ནས། ཨོ་ད་ཁྱོད་ཚོ་མཁན་པོ་ཆོས་རྒྱལ་རིན་པོ་ཆེ། མཁན་པོ་ཟླ་ཟེར་རིན་པོ་ཆེ་བླ་མ་དཔེ་ཡག་པོ་རེད། ད་ཁྱེད་ཚོ་སྐྱ་ད་ཞེ་པོ་དགའ་ཅིག་གནང་འོ་འགྲོ་ཟེར་ཅིག་གནང་རྒྱུ་ཁོ་རང་བླ་མ་ཁོ་རང་གཅིག་ཡོད་མ་རེད། མཁན་པོ་ཆོས་རྒྱལ་རིན་པོ་ཆེ་ནི་གཅིག་ཀར་གཅིག་ཡོད་མ་རེད། མཁན་པོ་ཟླ་ཟེར་རིན་པོ་ཆེ་ནི་ག་ག་ཡོད་མ་རེད། དེ་གཅིག་གནང་མ་མྱོང་། དྲང་པོ་ཅིག་སྐད་ཆ་བཤད་མཁན་ནི་དེང་སང་བླ་མ་ཐམས་ཅད་ཁང་པ་རྒྱབ་པའི་མི་གི་དེ་ནི་ཁ་ལག་གནང་། མཚམས་རྒྱག་མཚམས་འཇོག་ཐམས་ཅད་གནང་། དེ་ནི་བཤད་གྲྭ་བཙུགས། ཁོར་པར་ཁོར་གསོ་སྤྲུལ་གསོ་མི་ཡན་ཆད་ཅིག་གི་བླ་མ་ཚོ་གནང་གི་ཡོད་རེད་བ། འོ་ཡ། དེ་འདི་ག་ནི་ཡོད་མ་རེད། ངོ་མ་ང་ཚོ་མཁན་པོ་ཟླ་ཟེར་རིན་པོ་ཆེ་དངོས་གནས་དྲང་པོ་སྐད་ཆ་བཤད་མཁན་ཡིན་ན། ཨའི་ད་ཉི་མ་གཅིག་ཞག་ཁ་ལག་མ་ཟས་ཟེར་ན་ད་དེ་སྐྱག་རྫུན་ཡིན། མཁན་པོ་ཟླ་ཟེར་རིན་པོ་ཆེ་ཁོང་དུས་དུས་ཞལ་ལག་གནང་ར་མ་གཏོགས། དངོས་གནས་ཟླ་བ་གཅིག་ཁ་ལག་གཅིག་ད་རྩ་བ་ཉིད་ནས་ཅིག་ང་ཚོ་ཞུ་མྱོང་ཡོད་ཀྱི་མ་རེད། མཁན་པོ་ཆོས་རྒྱལ་རིན་པོ་ཆེ་ཁོང་ད་ལྟ་རྩམ་པ་ཕོ་རོ་གང་ཞུ་མ་མྱོང་། ཨོ་དེ་ཞོ་དེ་གང་ཁོང་རང་ལ་ཡོད་མ་རེད། དེ་ག་གེ་ཡོད་མ་རེད། ང་ལ་གང་གནང་། དེ་ནི་ང་ཚོ་གི་དུས་དུས་མོག་མོག་འདྲ་བོ་ཅིག་དེ་འདྲ་ཡ་ཅིག་ཆུང་ཆུང་རེ་ཞུས་ན། ཨ་ཁ་ད་ཁྱེད་ཚོ་ཕ་ཡུལ་ཐག་རིང་པོ་རེད། གྲོད་ཁོག་ཡོད་ཀྱི་མ། གྲོད་ཁོག་ཟེར་ན་ཁ་ལག་ཟེར་རེད། ད་གྲོད་ཁོག་ཡོད་ཀྱི་མ་རེད་བསམ་པའི་ཐུགས་ཆུང་ཆུང་ཅིག་དེ་མོག་མོག་ཏུ་ཆོད་གི་རེད། དེ་ཡིན་དུས་སྒང་ལ། དེ་འདྲ་ཡིན་དུས་སྒང་ལ་ཅིག་བླ་མ་གི་གནང་རྒྱུ་བྱ་བ་མ་རེད། ང་ཚོ་གི་རེ་བ་ཡང་བྱ་བ་མ་རེད། དེ་ལྟར་ཟ་རྒྱུ་འཐུང་རྒྱུ་ད་དེང་སང་དངོས་གནས་དགོན་པ་དང་གྲྭ་པ་ཚོ་སྒྲུབ་གྲྭ་ཚོ་ད་དེ་ཚོ་ཐམས་ཅད་དཔེ་མི་གི་གྲྭ་ད་ག་ཡོད་ན་ཁ་ན་ནིང་སུ་རེད། ཅིག་ལ་ཡང་ལེ་ཤོད་ཆོག་རེད། ཅིག་ལ་ཅིག་མཚམས་ཁང་འདུག་ཟེར། མཚམས་ཁང་ལ་དེ་ཨེ་ཊེཆ་བཱ་ཐུ་རུམ་ཡོད་རེད་དམ་མ་རེད། གཅིག་གཅིག་ཡོད་རེད་དམ་མ་རེད། མཚམས་བསྡད་མཁན་ཀྱག་ཡི་གེ་མཚམས་ཁང་ཀྱག་ལ་ཌི་མཱན་ཌི་བཞག་ནས་དེ་འདྲ་བྲིས་འདུག་ཟེར། ད་དེ་འདྲ་རེད་དེ། ད་ང་རང་ཚོ་དུས་ཚོད་ད་ཉུང་ས་དེ་བས། ད་དེ་བླ་མ་ཡིན་ན་ཡིན། བླ་མ་གི་མཚམས་ཁང་ཡིན་ན་མི་ཤེས། ཡང་མིན་ན་མི་གཞན་དག་ཡིན་ན་མི་ཤེས། མདོར་ན་དེ་འདྲ་རེད། ད་ང་ཚོ་བླ་མ་ཚོ་ལ་དེ་འདྲ་ཁག་ཁག་ཡོད་མ་རེད། དངོས་གནས་ཀྱི་བྱས་ཀྱང་ཅི་དགར་ཅིག་ཨོ་ཡ། དེ་མཁན་པོ་ཟླ་ཟེར་རིན་པོ་ཆེ་གསུངས་སོང་ན། དེང་སང་མི་ཐམས་ཅད་དེ་བཀའ་དྲིན་གོ་ལོག་གོ་འགྲོ་རེད་ཟེར། བླ་མ་གི་ཆོས་གསུང་གདམས་ངག་གནང་དེ་རྩ་ཆེན་པོ་ཡིན་མི་ཟེར་རེད། བླ་མ་དེ་བཀའ་དྲིན་ཆེན་པོ་ཡིན། ང་ལ་འབུ་རིའི་འུ་འཇུག་ཅིག་གནང་བཅུག་ཟེར། བླ་མ་དེ་བཀའ་དྲིན་ཆེན་པོ་ཡིན། ང་ལ་ཟན་ཅིག་གནང་བཅུག་ཟེར། ཆོས་གནང་རྒྱུ་བཀའ་དྲིན་ཆེན་པོ་ཡིན་ཟེར་གི་མ་རེད། དུག་ལོག་འདྲ་བོ་གནང་རྒྱུ་དང་དེ་སྣབས་ཕྱིས་འདྲ་བོ་སྤྲད་རྒྱུ་ཟེར་དེ་གང་དུ་དགའ་རྟགས་ར་ཆེ་འགྲོ་ཟེར། མི་ཟེར་མཁན་རྒྱུད་ལ་ངོ་འཛིན་ཆེ་དྲགས་ནས་རྒྱུད་ལ་དཔེ་དམ་ཆེ་སོང་ནས། ཡ་དེ་བླ་མའི་བྱིན་རླབས་ཁོ་དེ་ཡ་གཅིག་ངོས་ནས་ཆོས་གསུང་རྒྱུ་དང་དེ་འདྲའི་བྱིན་རླབས་དེ་བྱིན་རླབས་ཡིན་མི་བསམ། གཅིག་གོས་ལོག་འདྲ་བོ་དང་གཅིག་པད་ཤག་འདྲ་བོ་དང་དེ་འདྲ་གནང་ནས་བཀའ་དྲིན་ཆེ་བོ་ཡིན་ཟེར་དེ་འདྲ་ཟེར་རེད། དེ་འདྲ་ད་དེ་ཚོ་མི་ཐམས་ཅད་བསམ་བློ་དེ་གོ་ལོག་པ་རེད་ལབ་རེད། དེ་འདྲའི་སྒང་ལ། ཉི་མ་ད་ཡང་ངས་ང་རང་སྐད་ཆ་ལ་ང་རང་ཆུ་ཟེར་མཁན་འདྲ་བོ་བྱེད་ཀྱི་འདུག་སྟེ། ཨོ་ཡ། ང་རང་སྐད་ཆ་ང་རང་ཆུ་ཟེར་སྐྱོག་མ་ཡིན། དངོས་གནས་བླ་མའི་ཡོན་ཏན་བརྗོད་པ་བླ་མའི་སྐྱོན་བརྗོད་པ་མ་ཡིན། སྔོན་མ་ང་དེ་ནས་83ལོ་84ལོ་རེད་བ་ད། 85ལ་ཡ་གི་དེ་83ལོ་84ལོ་ཡིན་འགྲོ། རྣམ་གྲོལ་གླིང་ལ་དེ་ང་ལོ་གཅིག་མཁན་པོ་ཟླ་ཟེར་རིན་པོ་ཆེ་ད་ཡང་དཔལ་ལྡན་རིན་པོ་ཆེ་གིས་གདན་དྲངས་གནང་ནས་དཔལ་ལྡན་རིན་པོ་ཆེ་ཕེབས་རོགས་ཅིག་ལབ། དེ་ནས་མཁན་པོ་ཟླ་ཟེར་རིན་པོ་ཆེ་ཡར་མར་ཕེབས་རྒྱུ་ལ་ཐུགས་མཉེས་པོ་མེད་དུས་གང་གདུང་། དེ་ནས་དཔལ་ལྡན་རིན་པོ་ཆེ་གིས་དེ་ནས་དུང་དཀར་མཁྱེན་བརྩེ་རིན་པོ་ཆེ་ལ་དེ་ནས་ཞུས། དུང་དཀར་མཁྱེན་བརྩེ་རིན་པོ་ཆེ་གིས་དེ་ནས་ད་ཡིན་གཅིག་མིན་གཅིག་ཁྱོད་འགྲོ་དགོས་འདུག་དཔལ་ལྡན་རིན་པོ་ཆེ་གིས་དཔེ་འོ་བརྒྱལ་ཆེན་པོ་ཞེ་པོ་བྱེད་ཀྱི་འདུག་དེ་ནས་ད་འདི་རུ་དཔེ་ཆ་ལྟ་མཁན་མང་པོ་ཅིག་དེ་ནས་ཁྱོད་འགྲོ་ན་རང་ལུགས་ཐུན་མོང་མ་ཡིན་པ་ཞིག་དགོས་ཀྱི་འདུག་ཟེར་གྱི་འདུག་དེ་ངས་ཁྱོད་མར་བཏང་རྒྱུ་བྱས་བཞག་ཡོད། ཁྱོད་ཡིན་གཅིག་མིན་གཅིག་འགྲོ་དགོས་རེད་ཟེར། མཁན་རིན་པོ་ཆེ་མར་བཏང་། དེ་མཁན་རིན་པོ་ཆེ་སྔ་མ་ན་ང་ཚོ་དེ་འབྲངས་ནས་སོང་རེད་ཕ་གི་ནས། ངས་ལོ་གཅིག་དེར་ང་དེ་བཤད་གྲྭ་ནང་ད་འཛུལ་མེད། ང་ཟུར་འདུག་བྱས་ནས་ལོ་གཅིག་དཔེ་ཆ་དེ། དེ་ནས་དཔལ་ལྡན་རིན་པོ་ཆེ་བཀའ་དྲིན་ཆེན་པོ་བསམ་གྱིས་མི་ཁྱབ་པ། ད་ཞེ་པོ་གར་རྫིག་པོ་ཆགས་ཚར། དེ་དུས་སྒང་ལ་རྫ་ཁང་འདྲ་ཁ་རྐྱང་ཡོད་རེད། དེ་ལ་བྱས་ཤིང་དེ་དཔལ་ལྡན་རིན་པོ་ཆེ་བཀའ་དྲིན་ཆེ་གསོལ་ཁྲུས་གསོལ་མི་ཡང་ཅིག་གནང་གི་རེད། ཡ་ཟླ་བ་གཅིག་ལ་ག་རེ་རེད་ད་ཆོག་ད་དྲན་པ་ཞིག་མི་འདྲ། སྒོར་མོ་25ཡིན་ནམ་15ཡིན་ནམ་ཅིག་གསོལ་ཁྲུས་གསོལ་མི་དང་དེ་འདྲ་བཀའ་དྲིན་ཆེ་བོ། ད་རིན་པོ་ཆེ་དངོས་གནས་བསམ་གྱིས་མི་ཁྱབ་པའི་གི་བསྟན་པ་དང་སེམས་ཅན་ལ་བཀའ་དྲིན་ཆེ་བོ། དེ་དུས་སྒང་ང་ཚོ་ལ་དེ་འདྲ་གནང་བྱུང་། དེ་མ་ཚད་པའི་ཅིག་གིས་ད་དངོས་གནས་ཅིག་རིན་པོ་ཆེ་ཁོང་རང་ལ་ཡོད་ཚད་ཐམས་ཅད་ཆོས་ཕྱོགས་བཏང་ཤར། ད་དངོས་གནས་ཀྱི་ཅི་ཟེར་བ་རེད། ད་བསམ་གྱིས་མི་ཁྱབ་པ་རེད། དེ་ང་དེ་ནས་ཕ་གི་ནས་གང་ཟེར་མེ་སོར་ནས་ཟེར་ང་བལ་ཡུལ་ཚུར་ཡོང་གི་ཡོད། ད་དེ་དུས་འགྲོ་སོང་ཚང་ཚང་མ་མེད། ང་ལ་པེ་ཤ་སྒོར་མོ་300ཡིན་ནམ་400ཡིན་ནམ་ཅིག་ཡོད་ས་ཡོད། ད་རྒྱ་གར་སྒོར་མོ་400ཙམ་ཡོད་ན་ད་དེ་དུས་ཚང་གི་འདུག་བལ་ཡུལ་སླེབས་ཙམ་ཅིག་འདུག་ད་ཀ་ཀར་པི་ཊ་ནས་སྒོར་མོ་150ཡིན་ན་100ཡིན་ན་ཅིག་རེད། དེ་ནས་ང་རང་ཚོ་དེ་གནམ་གྲུ་ཐང་གི་ཊི་ཀེ་ཊི་ཁོ་དེ། གནམ་གྲུ་ཐང་མ་བྱེད་ད་དེ་བྷས་ཀྱི་ཊི་ཀེ་ཊི་དེ་སྒོར་མོ་100ཡིན་ནམ། ད་དེ་དུས་ཁེ་པོ་རེད་ཨ། ས་83ཡོད་རེད་བ། དེ་ང་ཚོ་དེ་ཟ་ཁང་ནང་ཞིག་བསྡད་དུས་སྒང་ལ་ང་དངུལ་ཡོད་མ་རེད། དེ་ད་སྒོར་མོ་ཚང་གཅིག་ད་ཏག་ཏག་སླེབས་རྒྱུ་བལ་ཡུལ་སླེབས་རྒྱུ་ཅིག་ད་ཡོད། དེ་འདྲ་བྱས་ནས་དེ་ནས་ང་ཚོ་དགོངས་པ་ཞུས་དུས་སྒང་ལ་རིན་པོ་ཆེ་གིས་སྒོར་མོ་300ཡིན་ན་400ཅིག་གནང་སོང་། རྒྱ་གར་སྒོར་མོ། ཡ་དེ་ཁྱེད་རང་དེ་ལམ་ཁ་ལ་ཇ་འཐུང་རྒྱུ་བྱས་སོང་། རིན་པོ་ཆེ་མི་ཞུ་མི་ཞུ་ང་དགོས་རེད་དགོས་རེད་གསུངས་འདུག་དེ་ནས་ད་དགའ་ཐག་ལ་ཆོད་ནས་རིན་པོ་ཆེ་སྐུ་མདུན་ཞུས་རེད། དེ་ནས་ས་ཡ་གི་ནས་ཕ་རྒྱ་གར་ནས་བསྡད་པར་དེ་ཅི་ཅི་མམ་ཕ་ལི་སེ་ཇ་མངར་མོ་དང་ཀོ་ཀོ་ཀོ་ལ་བཏུང་སྐྱིད་ཤག་བྱས་འདི་སླེབས་སོང་། དེ་ང་དཔེ་བཀའ་དྲིན་ཆེ་བོ། དེའི་དུས་ཀྱི་སྒོར་མོ་300དེ་དེང་སང་འབུམ་གསུམ་ལས་དྲག་དང་འབུམ་གསུམ་བཅས་ལ་ཡོད། ད་ཨ་ལི་གི་ཅང་མི་འདུག་ཨོ་དེ་ན་ཁོང་བླ་མ་དངོས་གནས་ཀྱི་བསམ་གྱིས་མི་ཁྱབ་ཀྱི་དེ་འདྲ་བཀའ་དྲིན་ཆེན་པོ་རེད། ད་དེ་ཡིན་དུས་སྒང་ལ་ད་དེ་འདྲ་མི་བྱེད་ཟེར། བླ་མ་ཕྱག་དམ་པོ། ཨོ་མཁན་པོ་ཟླ་ཟེར་རིན་པོ་ཆེ་ཕྱག་དམ་པོ་རེད། མཁན་པོ་ཆོས་རྒྱལ་རིན་པོ་ཆེ་ཕྱག་དམ་པོ་རེད། ཁོང་རང་ལ་ཡོད་མ་རེད་ཅིག་ཡོད་དེ་གིན་བླ་མ་དཔལ་ལྡན་རིན་པོ་ཆེ་རེད་ན་ཡོད་ཚད་ཐམས་ཅད་གནང་ཤག་ད་དཀོན་མཆོག་མཁྱེན། ཨོ་ཡ་ད་དེ་རེད། དེ་ཡིན་དུས་སྒང་ལ་ད་དེ་འདྲ་གི་སྐྱེས་ཆེན་དམ་པ་དང་དངོས་གནས་ཀྱི་ཡོད་མཁན་ཚོ་ནི་ཆོས་ཕྱོགས་ལ་ལྟོས་པ་མེད་པ་བཏང་ཐུབ་མཁན། དེ་མེད་མཁན་ཚོ་ནི་མེད་རེད། དེ་ཡིན་དུས་སྒང་ལ་དེ་འདྲ་རེད། དེ་ང་རང་ཚོ་ཅིག་དུས་དུས་སྐྱོ་བོ་ཡོད་དུས་སྒང་ལ་དེ་འདྲ་སྒོར་མོ་100ཡིན་100གནང་ཀྱོག་དེ་བཀའ་དྲིན་ཆེན་པོ་བསམ་གྱིས་མི་ནང་རེ་བ་ཤར་ཤར་གྱི་འདུག་ཨོ་ཡ་དེ་ཡང་ཅན་ལོག་པ་ད་ཅང་མ་རེད། བླ་མའི་གི་དྲིན་དྲན་པ་རེད་པ། དེ་འདི་བཀའ་དྲིན་ཆེན་པོ་རེད། ཡིན་ན་ཡང་ད་དངོས་གནས་ཆོས་བསྟན་པ་དེ་ད་ང་ཚོ་ཡ་དཔལ་ལྡན་རིན་པོ་ཆེ་སྐུ་མདུན་ལ་ད་གནམ་ཆོས་ཡོངས་རྫོགས་ཐོབ་པ་རེད། ད་གནམ་ཆོས་དང་ར་ལ་གཉིས་ཀྱི་ཉི་མ་ག་ཚོད་རེད། 20ཙམ་ཡིན་ནམ་གང་ལྟར་20རྩ་གྲངས་ཅིག་སོང་རེད། དཔེ་མི་གི་ཡག་པོ་ཐོབ་སོང་། ཧ་ལས་པ་ཅིག་ཐོབ་རེད། དེ་དུས་ལུང་དེ་ཞུ་རྒྱུ་མ་བྱུང་། འདི་དང་སང་དེ་མཁན་པོ་ཚོ་ཐམས་ཅད་འགྱོད་པ་ཞུ་གཤམ་དེ་དུས་གསུངས་རེད། ལུང་དེ་ནི་གསུངས་རེད། དེ་ཡང་ཞུ་མི་དགོས་སོང་། ད་ཁྱེད་རང་ཚོ་ཡིག་ཚད་འཁེལ་འདུག་ཡིག་ཚད་ལ་ང་རང་ཚོ་ཡིན་ན་གཟབ་གཟབ་བྱེད་ཤོག་ལུང་རྗེས་ལ་ཐོབ་རྒྱུ་རེད་ཟེར་ཏེ་དཔལ་ལྡན་རིན་པོ་ཆེ་གསུང་རྒྱུ་མ་བྱུང་། རྗེས་ལ་དེ་ཅིག་ད། ཁོང་རྣམ་པ་གཞན་དག་བླ་མ་དེ་འདྲ་མང་པོ་གསུངས་ཡོད་ས་རེད་མ་གཏོགས། ད་དེ་དུས་དཔལ་ལྡན་རིན་པོ་ཆེ་སྐུ་མདུན་ཞུ་རྒྱུ་མ་བྱུང་། ན་ནིང་ནུབ་རི་མཁན་པོ་བཀྲ་ཤིས་ཚེ་རིང་ཁོང་གིས་གསུངས། དེ་དུས་དཔེ་བསགས་འདུག་བ། ད་ང་ཚོ་ཡིག་ཚད་དེ་གང་མ་འཛིན་ཡིན་ལབ། དེ་ཡིག་ཚད་ག་རེ་ག་ཅི་བཏང་བཏང་རེད་བ། ད་དེ་དུས་དཔེ་བསགས་འདུག་མ་རྩ་དེ་དཔེ་བསགས་རྒྱུ་ཁོ་རང་རིན་པོ་ཆེ་ཁོང་རང་གསུངས་སྐྱོར་ཟེར། ད་ཁྱེད་རང་ཚོས་ལུང་ཞུ་མི་དགོས་ཟེར་ནས་མ་གསུངས་རེད། ད་དེ་དུས་ཞུ་དགོས་བྱུང་འདུག་ཟེར་འདུག་དེ་ང་ཁོང་རྣམ་པ་མ་ཐོབ་དེ་ང་ག་ནས་ཐོབ་རེད། དེ་ལྟ་བུར་ཡང་དཔེ་འདི་ལུང་འདི་རྗེས་ལ་འདི་གང་ཟེར་དབྱངས་ཐང་རིན་པོ་ཆེ་ཡང་དུ་ཞེ་ཆེན་དགོན་པ་གསུངས་འདུག་ད་ལྟ་མཁྱེན་བརྩེ་ཡང་སྲིད་རིན་པོ་ཆེ་ལ་དེ་ནས་དབྱངས་ཐང་རིན་པོ་ཆེ་གི་གནམ་ཆོས་དང་རབ་འབྲིང་གཉིས་ཀར་གསུངས་ནས་དབང་དང་ལུང་གཉིས་ཀར་གསུངས་འདུག་དེ་ངས་དེ་དུས་ཞུས་ཡིན། དེ་ང་ནི་དབང་ནི་དཔེ་མི་གི་དབྱངས་ཐང་རིན་པོ་ཆེ་གང་ཟེར་དཔལ་ལྡན་རིན་པོ་ཆེ་སྐུ་མདུན་ལ་དཔེ་ཚིམ་ཐག་ཆོད་ཐོབ་སོང་། ད་ལུང་གསུང་དགོས་ན་ནི་ང་ཞུ་ག་ཡོང་གི་ཡིན། རིན་པོ་ཆེ་སྐུ་མདུན་ལུང་དེ་ཐོབ་མ་སོང་། ད་དེ་དུས་དཔལ་ལྡན་རིན་པོ་ཆེ་སྐུ་མདུན་ལུང་ཐོབ་མ་སོང་། དེ་ནས་རིན་པོ་ཆེ་དབང་ལུང་གཉིས་ཀར་གསུང་དགོས་ན་ནི་ང་ཡ་གི་ནས་ཞུ་ག་ཡོང་གི་ཡིན། དེ་ནས་ཅིག་རིན་པོ་ཆེ་ད་དབང་མ་གཏོགས་ལུང་གསུང་གི་མེད་ན་ནི་དེ་ཅིག་ཞུ་དགོས་ཞུ་རྒྱུ་མེད། ད་ང་རང་དབང་ལྡན་དཔེ་ཁོ་རང་དཔལ་ལྡན་རིན་པོ་ཆེ་སྐུ་མདུན་དཔེ་ཡག་པོ་ཞིག་ནས་བློ་བདེ་བོ་ཅིག་ཐོབ་སོང་ཞེས། ཨོ་ད་ཁྱོད་རང་རྩ་ནས་མ་ཡོང་། དཔལ་ལྡན་རིན་པོ་ཆེ་སུ་ཐོབ་ས་དུས་གང་དེ་འགྲིག་ཚར་རེད། ང་མི་རྒད་པོ་ལུང་གཏོང་ཐུབ་མ་རེད་ཟེར། ད་ཡ་ད་ལུང་དུ་གསུང་མ་ཐུབ་ན་ད་ང་ཡོང་གི་མེད། དེ་ང་མ་ཡོང་རེད། རིན་པོ་ཆེ་གིས་ང་ལ་མགོ་སྐོར། རིན་པོ་ཆེ་ཡང་ལུང་གསུང་རོགས་བྱས་ལ། དེ་ནི་ངས་བརྗེད་ལ། དེ་རིན་པོ་ཆེ་དཔེ་མེད་ང་ལ་གྱོག་ཞིག་བརྒྱབ་སོང་། ད་ཏིག་པས་ང་ཏག་ཏག་མར་ཡོང་། རིན་པོ་ཆེ་ལུང་དེ་ང་རིན་པོ་ཆེ་སུ་ཞུ་ས་ཡོད། དེ་ནས་ད་དེ་འདྲ་ཞིག་རེད་སོང་། འདོན་གི་མེད་ལ་ན་ཨུ་ཚུགས་ཚ་དྲགས་ནས་དེ་ཐབས་ཤེས་ཅང་མི་འདུག་བ། དེ་ནས་ཅིག་དཔེ་ཡིན་གཅིག་མིན་གཅིག་ད་ན་ནིང་ཀརྨ་གི་ལུང་དེ་ད་ལྟ་ཡ་གི་ནས་འདི་རྫོང་ནག་རིན་པོ་ཆེ་དགོན་པ་ལ་ཀརྨ་གསུངས་སོང་། ཀརྨ་ཚོགས་པ་ཀརྨ་རིན་པོ་ཆེ་གིས་རྫུན་རྒྱབ་མི་ཟེར། རིན་པོ་ཆེ་འུ་ཐུག་ནས་ཀརྨ་ལུང་མེད་ལབ་མི་ཟེར། དེ་འཇམ་ཐིང་ངེ་དེ་མ་ལུང་ཡོད་ལབ་ན་ད་ཡང་ཨུ་ཚུགས་ཁོ་རང་གིས་འདོན་བཅུག་ས་རེད། དེ་ང་ལུང་མེད་དབང་གཅིག་པུ་མ་ལུང་ཡོད་རེད་ཁོ་ང་ལ་གསུངས་འདུག་དེ། ད་བླ་མ་རྩ་ཆེ་བོ་དུ་འུ་ཐུག་ནས་རྫུན་རྒྱག་གོ་ཐུག་ང་ཚོ་ཨུ་ཚུགས་ཚ་དྲགས་པའི་སྐོར་དཔེ་སྙུང་བཙུགས་མཁན་ནང་བཞིན་མེ་རྒྱག་མཁན་ནང་བཞིན་བྱས་ནས་བླ་མ་ཤ་ན་ན་ན་ཤི་ན་ཤི་ཁྱོད་འདོན་རྐྱང་བ་མེད་ལ། དེ་ངས་རིན་པོ་ཆེ་ལུང་མེད་ཤག་ཤག་རེད། དེ་གཤམ་དུ་ལུང་ཁོ་དགོན་བྱང་སྤྲུལ་སྐུ་གསུངས་རེད་བ། དེ་རིན་པོ་ཆེ་དེ་ལུང་ཞུ་གི་མེད་པས་ལ། ད་ལུང་ཡོད་རེད་གསུངས་ནས་ད་དེ་འདོན་ཐུབ་ས་མི་འདུག་གཟུགས་པོ་དེ་འདྲ་རེད། དེ་ཁོ་ཚོ་ཨུ་ཚུགས་བརྒྱབ་ནས་ཡོད་ལ། དེ་ལུང་ཐོབ་མ་བྱུང་ལབ་བཤད་དེ་འཇམ་ཐིང་ངེ་རེད་བ་གསུངས་འདུག་དེ་ནི་དེ་འདྲ་བླ་མ་ཚ་ད་དེ་རིང་ཡང་ཐང་རིན་པོ་ཆེ་ཞལ་རྫུན་གསུངས་སོང་། ཡང་གི་ཁྱེད་ཚོ་རྒྱ་བཤད་ཚར་སོང་། ད་འབའ་འདར་ས་དང་། ཨོ་ཡ་དེ་ཡང་བླ་མ་ལ་ཁ་བཏང་མཁན་འདྲ་པོ་ཅིག་རེད། ད་མ་རེད། བླ་མ་འུ་ཐུག་སོང་རེད་བ། བླ་མ་འདིའི་ཐུག་ཏུ་ང་ལ་རིན་པོ་ཆེ་གིས་དེ་འདྲ་གསུངས་སོང་། དེ་རིང་གང་ལ་དེ་མ་གསུངས་ཅིག་ངས་དེ་ཐོབ་གཞན་ངས་དེ་དུས་དབང་ལུང་ལུང་དེ་ཁོང་སྐུ་མདུན་ཞུ་ས་ཡོད། བླ་མ་ཡི་ཐུགས་གཏུམ་ཆགས་གཏམ། ས་གྲོགས་བྱས་ཨ་མཚར་ཆེ་བོ་ཟེར་སྙམ་པ་ལྟ་བུ་འཆར་བ་ན་འདི་འདྲ་མི་འགྲིག་རང་སྣང་མ་དག་པའི་མཐོང་ཚུལ་ཡིན་སྙམ་དུ་དེ་ནས་དགག་དགོས་ཤིང་གསུངས། ད་རང་རང་ཨོ་ད་ང་རང་སྡུག་ཅག་རེད་ཨ་བསམ་ནས། ང་མ་དད་པ་མ་དད་པ་བློ་སྐྱེས་པ་དེ་ཉིད་སྐད་ཅིག་གམ་ཟེར་ཐང་ཅིག་ཟེར། ད་སྐད་ཅིག་ཟེར་མཁན་ད་ད་འདི་སྐད་ཅིག་ཐང་ཅིག་ལ་མངོན་པར་མཛོད་ཟེར་དང་ད་དེ་ཚོ་ནང་ཅིག་སྐད་ཅིག་མ་གི་གྲངས་རྒྱག་སྟངས་དང་ཐང་ཅིག་གི་སྟངས་དང་། ཨོ་ཡ་དེ་ནས་ཅི་ཉི་ཟེར་སྒྲོན་མ་ཞིག་དང་མཚུངས། གོང་ནས་གོང་དུ་འདོད་གྱུར་ཏེ་ཅེས། ཨ་ལས་འདི་ལྟར་རིང་ཚད་སྐད་ཆ་རེད་བ། སྐད་ཅིག་དེ་གང་ཡིན་གོ། ད་ཅིག་དེ་འདྲ་སྐད་ཅིག་གི་ང་རང་ཚོ་སྐད་ཅིག་ཐང་ཅིག་ཡུད་ཙམ་ཅིག་ཟེར་གིན་དེ་ནས་གྲངས་ཀ་རྒྱག་སྟངས་མངོན་པར་མཛོད་ནང་ཡོད་རེད། སྐད་ཅིག་ཨ་ལས་ཏག་ཏག་རེད། ཨོ་ཡ་དུས་མཐའི་སྐད་ཅིག་མ། དུས་མཐའི་སྐད་ཅིག་120། དེ་ཡི་སྐད་ཅིག་དེ་60་ཐང་ཅིག་ཅི་རེད། ད་དེ་ནི་ད་དེ་འདྲ་མ་ཟེར་མ་འགྲེལ་རྒྱུ་ཡོད། ད་ང་རང་མངོན་པར་མཛོད་ནང་ལ་ཨོ་ཡ་དེ་ཡིན་དུས་གང་དུས་མཐའི་སྐད་ཅིག་120། དེ་ཡི་སྐད་ཅིག་དེ་60་ཐང་ཅིག་དེ་30་ཡུད་ཙམ་ཅིག་ཡུད་ཙམ་30། ད་ཅིག་དེ་འདྲ་ཅིག་མ་འགྲེལ་རྒྱུ་ཡོད། ད་དེ་ཚོ་ཁྱེད་རང་གཟིགས་དང་ཡ། ད་དེ་དེ་ལྟ་བུའི་ད་སྐད་ཅིག་མ་དེ་ལ་བྱ་རྫོགས་སྐད་ཅིག་མ་ཟེར་མཁན་ཅིག་དང་། དུས་མཐའི་སྐད་ཅིག་མ་ཟེར་མཁན་གཉིས་ཡོད་རེད། དུས་མཐའི་སྐད་ཅིག་མ་ཟེར་མཁན་དེ་ཐུང་ཤོས་དེ་རེད། བྱ་རྫོགས་སྐད་ཅིག་མ་ཟེར་མཁན་དེ་རིང་མཐའ་དང་ཐུང་མཐའ་གཉིས་བཞག་ཡོད་རེད། ཨོ་ཡ་ཐུང་མཐའ་བཞག་མཁན་ཡིན་ན་སེ་གོལ་གཅིག་གི་རིང་ལ་བྱ་རྫོགས་སྐད་ཅིག་མ་གཅིག་ཟེར་རེད། རིང་མཐའ་བཞག་མཁན་ན་སྔོན་སངས་རྒྱས་བཅོམ་ལྡན་འདས་དེ་དང་པོ་ཐུགས་བསྐྱེད་པ་ནས་བར་དུ་གྲངས་མེད་གསུམ་དུ་ཚོགས་བསགས། ཐ་མ་སངས་རྒྱས་གོ་འཕང་ཐོབ་རྒྱུ་ལ་ཡང་སྐད་ཅིག་མ་གཅིག་བཞག་ཆོག་དེ་བྱ་བ་གཅིག་ལ་དེར་ཡང་སྐད་ཅིག་མ། སྐད་ཅིག་མ་བཞག་སྟངས་གཉིས་ཡོད་རེད། བྱ་རྫོགས་སྐད་ཅིག་མ་ཟེར་མཁན་དེ་བྱ་བ་ཐུང་མཐའ་ལ་སེ་གོལ་གཅིག་པའི་རྒྱུ་ཡོད་རེད། བྱ་བ་གཅིག་ལ་དང་པོ་ཐུགས་བསྐྱེད་བར་དུ་ཚོགས་བསགས། ཐ་མ་སངས་རྒྱས་པ་ལ་བྱ་བ་གཅིག་རྫོགས་རེད་བ། དེ་བྱ་རྫོགས་སྐད་ཅིག་མ་གཅིག་ཟེར། ད་དེ་དེ་འདྲའི་སྐད་ཅིག་མ་དེ་ལ་རིང་ཐུང་དེ་འདྲ་བཞག་རྒྱུ་ཡོད་རེད། ད་དེ་ཡིན་དུས་ཀྱི་ད་དེ་ཚོ་ཐམས་ཅད་མངོན་པར་མཛོད་ཚོ་ལྟ་སྟངས་དེ་དཔལ་དུས་ཀྱི་འཁོར་ལོ་ཚོ་ནང་ལ་དེ་སྐད་ཅིག་མ་དང་ཐང་ཅིག་གི་སྐད་ཆ་མང་པོ་བཤད་རྒྱུ་ཡོད་རེད། ད་ནི་ག་ཚོད་བཤད་ན་མ་བཤད་ན་ཅིག་དངོས་གནས་ཀྱི་ཅིག་ཐམས་ཅད་སྟོང་པ་ཉིད་མ་ཡིན་ནི་ཅི་ག་མི་འདུག་བ། དུས་ཡིན་ན་རེད། དངོས་པོ་ཡིན་ན་རྫས་ཡིན་ན་སྟོང་པ་ཉིད་རེད། ད་དེང་སང་ཚན་རིག་པ་ཐམས་ཅད་ང་ཚོ་ནང་པ་སངས་རྒྱས་ལ་གུས་ཡོང་གི་འདུག་བ། ཨོ་ང་ཚོ་དང་ཆོས་ཐམས་ཅད་སྟོང་པ་ཉིད་ཀྱི་རང་མདངས་ལ་ཚུར་བྱུང་སོང་བ་རེད། དབུ་མ་འཇུག་པ་ནང་ལ་ཅིག་དངོས་པོ་སྟོང་པ་གཟུགས་བརྙན་སོགས་སྟོང་ལས། ཚོགས་ལ་ལྟོས་ནས་མ་གྲགས་པ་ཡིན། ཇི་ལྟར་དེ་ནི་གཟུགས་བརྙན་སོགས་སྟོང་ལས། ཨོ་ཡ་དེ་ནས་ཀར་ཅི་ཟེར། ད་ཇི་ལྟར་དེ་ཡི་གཟུགས་བརྙན་སོགས་སྟོང་ལས། ཨོ་ཡ་ད་དེ་ཡང་ཚིག་གཅིག་ཡོད་ད་དྲན། ཨོ་ད་དེ་དེ་རེད། དེ་ནང་བཞིན་གྱི་དེ་ནས་ང་རང་ཚོ་གི་འདི་གི་གསུང་བ་ནང་བཞིན་བྱེད་མཁན། ཀུན་མཁྱེན་ཀློང་ཆེན་རབ་འབྱམས་གསུངས། ཅི་ཟེར། ཀུན་མཁྱེན་ཀློང་ཆེན་རབ་འབྱམས་ཀྱིས་ཅི་གསུངས་འདུག་ཡིད་བཞིན་མཛོད་ནང་ལ། མེད་སྣང་སྟོང་པའི་གཟུགས་བརྙན་ཤེས་པར་མཛོད་གསུངས་འདུག་ཨོ་ད་ཆོས་ཐམས་ཅད་ཅིག་མཐོང་མཐོང་དེར་བརྟག་ཅིང་དཔྱད་ན་མ་གྲུབ་པ་རེད་ཟེར་ན། ལོ་2500་སྔོན་སངས་རྒྱས་བཅོམ་ལྡན་འདས་གསུངས་སོ། དེང་སང་ཚན་རིག་པ་གིས་བརྟག་དཔྱད་བྱེད་དུས་གང་ད་དེ་འདྲ་ཅིག་མ་མི་འདུག་བ། གཅིག་དུས་ཚོད་ཏག་ཏག་དུས་ལ་མཐོང་རྒྱུ་མི་འདུག་དངོས་པོ་ཏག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 ་ད། ཨའི་ཊམ་ནེབ་ཊམ་ཀ་ཊམ་པ་ཊམ་མང་པོ་ལ་ད་དེང་སང་ཀ་ཊམ་ཕི་སི་ཀ་ཊམ་ཕི་སི་གོ་མི་འདུག་སུ་ད། ཨོ་ཡ་དེ་ཡིན་དུས་ད་རུང་ཀ་ཊམ་ཕི་སི་གོ་བརྟག་ཅིང་ད་ཡོད་མ་རེད་དེ། ཆོས་ཐམས་ཅད་སྟོང་ཉིད་ཡིན་པ་རོང་ཟོམ་ཀློང་ཆེན་རབ་འབྱམས་ཀྱིས་གསུངས་ཚར་རེད། དཔལ་ལྡན་ཟླ་བ་གྲགས་པས་གསུངས་ཚར་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ལས་སྔོན་གསུངས་ཚར་རེད། ད་དེ་ཟེར་གིན་དེ་བརྟག་ཅིང་དཔྱད་ན་ཅང་ཡོད་མ་རེད། ན་ནིང་སུ་རེད། དཔལ་དུས་ཀྱི་འཁོར་ལོ་ཡིན་ནས་ཅིག་ཞུ་ཟིག་ཟིག་ཞིག་ཅིག་བཤད་ག་བཤད་ག་ཞུ་དེ། མགོ་མཇུག་ལོག་ཞུ་གོ་དེ་འདུག་ཀ་ལ་ཅག་ཀར་ཟེར་ལམ། ད་དེ་ནེ་པཱལ་གྱི་ཡོན་ཏན་ཆེན་པོ་ཞིག་རེད། ད་དེ་ང་རང་ཟེར་ནས་ཀ་ལ་ཅག་ཀར་ཟེར་དུས་གང་ལ། ཀ་ལ་ཅག་ཀར་ཟེར་མཁན་གོ་དེ་དུས་ནག་པོ་ཟེར་འདུག་ཟེར་གོ་ང་ལ། ད་དེ་འདྲའི་དུས་ནག་པོ་ཟེར་འདུག་ད་དངོས་གནས་འདི་དུས་སྙིགས་མ་དེ་ཀ་ལ་ཅག་ཀར་རེད་འདུག་ཟེར། ད་ང་ཚོ་དུས་སྙིགས་མ་དེ་ཁོ་རང་ཞུ་ཡིན་མདོག་ཅན་མཁས་པ་ཅན་བཤད་དེ། དེ་ཁ་སང་དེ་ཡ་ཡ་ལ་ད་ཀ་ལ་ཅག་ཀར་ཟེར། ད་དངོས་གནས་དུས་སྡུག་པོ་གི་སླེབས་ནས་དེ་འདྲ་གི་རེད་འདུག་ཀ་ལ་ཟེར་མཁན་གོ་ནག་པོ་ལ་གོ་ནས། ཅག་ཀར་ཟེར་དུས་གང་དུས་སྡུག་པོའི་གི་འཁོར་ལོ་ཟེར་མཁན་དེ་ལ་གོ་འདུག་བ། ལྐུགས་པ། ཀལ་ཟེར་མཁན་དེ་སྐད་ཅིག་མ་ཟེར་བ་རེད། དུས་ཚོད་ཟེར་བ་རེད། ཀལ་ཟེར་མཁན་དེ་དབྱིན་ཇིའི་སྐད་དེ་ང་རང་རྒྱ་གར་གྱི་སཾ་སྐྲྀཏ་ལ་ཀལ་ཟེར་དུས་སྐབས་དུས་ཟེར། ཅག་ཀར་ཟེར་དུས་ཀྱི་འཁོར་ལོ་ཟེར་བ་རེད། ཀལ་ཟེར་མཁན་དེ་དུས། ཅག་ཀར་ཟེར་མཁན་དེ་འཁོར་ལོ། དེ་དུས་ཀྱི་འཁོར་ལོ་ཟེར་བ་རེད། དེ་ལ་ཡང་མི་ཕམ་རིན་པོ་ཆེ་གིས་ད་ལྟ་དཔལ་དུས་ཀྱི་འཁོར་ལོ་གི་འགྲེལ་པ་ནང་ལ་གང་སུ་ད་ཀལ་དང་ཅག་ཀར་ཟེར་དུས་དང་འཁོར་ཟེར། དུས་ཟེར་མཁན་དེ་ཀུན་རྫོབ་ཀྱི་དུས། སྐད་ཅིག་གྲངས་ཀྱི་དུས། འཁོར་ཟེར་དུས་གང་ལ་ང་རང་སུ་ན་སྨྲ་བ་བསམ་པ་བརྗོད་པ་ཐམས་ཅད་དོན་དམ་པ། ཅི་ཟེར། དུས་གསུམ་དུས་མེད་ཀ་དག་མཉམ་ཉིད་ཀྱི་དུས། མདོར་ན་དུས་ཐམས་ཅད་དེ་ཀུན་རྫོབ་དང་དོན་དམ་གཉིས་ལ་སྦྱར་ནས། མི་ཕམ་རིན་པོ་ཆེ་གིས་དཔལ་དུས་ཀྱི་འཁོར་ལོ་དེ་རེ་གསུངས་འདུག་དུས་འཁོར་ཟེར་མཁན་དོན་དག་དེ་རེད། རིགས་པ་དང་རྩལ་ནང་བཞིན་རྫོགས་པ་ཆེན་པོ་ལྟར་དུ་བཤད་ན་དུས་དེ་དབུ་མ་ལྟར་དུ་བཤད་ན་དོན་དམ་དང་ཀུན་རྫོབ་ལྟ་བུའི་གི་དོན་དག་རེད་འདུག་དེ་དེ་རེད། དེ་ཚོ་ད་ཧ་གོ་རྒྱུ་ག་བ་ག་བ། ད་རུང་ཞེ་པོ་མཁས་མདོག་བཤད་ན། ཨ་བ་ཀ་ལ་ཅག་ཀར། ཏཱ་ལའི་བླ་མ་ལ་ཀ་ལ་ཅག་ཀར་བ་ནི་གོ་ཚོ་དེ་སྟོ་རེ་ཟེར་ན། ཨ་བ་ཡོ་དེ་ཀ་ལོ་ཅག་ཀར་ཟེར་གོ་ཅེ་ང་ལ་འགྲེལ་བ་རྒྱག་འདུག་ཟེར་ན། ང་ལ་འགྲིག་ཡས་མེད། དེ་མི་དེ་འདྲ་ཧམ་པ་ཆེ་བོ་བྱུང་། ཡ་ཅི་ཀ་ལ་ཟེར་མཁན་གོ་དུས་སྙིགས་མ། དེ་ནི་ཅག་ཀར་ཟེར་མཁན་དེ་ད་དེ་གཤམ་དེ་གོ་དེ་བོན་དུ་མ་རྒས་པ་ཅི་བི་ལེག་ཧོལ་རེད་ཟེར། འདི་བི་ལེག་ཧོལ་ད་མ་ཡིན་ད་ཟེར། བི་ལེག་ཧོལ་ཟེར་ནམ་མཁའ་ཅིག་བོར་ཟིག་དོ་ཅིག་ནག་པོ་ཅིག་བོ་དེ་ནང་འཛུལ་སོང་ཐམས་ཅད་གཏོར་གཏོར་ཟེར། ད་བི་ལེག་ཧོལ་རེད་དོ་ཟེར་ད། དེ་ཅི་ཡ་རེད་ལས་དེ་མ་ལབ་ལབ་ནི་ཁོ་མི་ཆེན་པོ་རེད་འདུག་དེ་ཅིག་བཤད་ནི་ཁོ་ངོ་ཚ་འགྲོ་ས་རེད། དེ་རེད་ལབ་ན་ནི་ཅིག་དེ་ཡ་ཅིག་རེད་མིན་དེ་ཅི་ཨ་ས་ག་ས་ག་ཅིག་ད་ཁོ་དང་པོ་ཉི་ཤུ་དུས་སྙིགས་མ་ཤ་དེ་ནི་དུས་ནི་ཡ་ལ་སྐོར་པའི་གཏིང་ཟབ་ཏུ་ཟབ་ཏུ་དེ་ན་བི་ལེག་ཧོལ་ལ་ཡ་ལ་འཛུལ། ད་ཁོ་ད་བི་ལེག་ཧོལ་ལ་ག་བ་སླེབས་འགྲོ་གི་ཡིན། ད་རུང་ཁོ་ཅིག་སླེབས་འགྲོ་ས་རེད། དེ་མ་གཞི་དུས་ཀྱི་འཁོར་ལོ་དོན་དག་དེ་མ་རེད་བ། འོ་དེ་ད་དེ་སྐད་ཅིག་མ་ཟེར་མཁན་དེ་ལ་ཡང་ཅོག་ཙེ་ཧ་གོ་རེད། སྐད་ཅིག་མ་ཟེར་མཁན་དེ་གིས་དཔལ་དུས་ཀྱི་འཁོར་ལོ་ཐམས་ཅད་མ་ཐོན་འོང་རེད། མ་དད་པའི་གི་བློ་སྐྱེས་པ་ཉིད་སྐད་ཅིག་གམ་ཟེར། ཐང་ཅིག་གམ་ཟེར། ཉིན་མཚན་ཉིན་ཞག་ཚེས་ཞག་ཟླ་ཞག་འོ་ཟེར་ལ་སོགས་པའི་གི་མ་འདས་པར་བཤམས་དགོས་ཏེ། ང་སྔོན་མ་གདུང་སྲས་རིན་པོ་ཆེ་སྐུ་མདུན་མཇལ་ཡིན། ཁྱོད་ག་དུས་འགྲོ་དགོས་གསུངས། ང་རིན་པོ་ཆེ་ད་གནངས་ཉིན་འགྲོ་དགོས་ཞུས་ཡིན། གནངས་ཉིན་26་རེད་བ་གསུངས་འདུག་26་རེད་ཞུས་ཡིན། དེ་26་ཅིག་ལྟ་ཅི་དགའ་ཤག་རེད་བ་ཟེར། ད་ང་རིན་པོ་ཆེ་དེ་ལྟ་ཅི་དགའ་ཤག་བྱུང་ན་དེ་འདྲ་དེ་ཚེ་ཚོ་ཞུ་ལྟ་གི་མེད། ང་རང་འགྲོ་ཡ་དཀོན་མཆོག་གནང་བ་ཅིག་བཀའ་བཀྱོན་གནང་ཟེར། ཁྱོད་འཇམ་པའི་དབྱངས་ཡིན་པས། ཁྱོད་དངོས་གནས་ཀྱི་དུས་ཀྱི་རྟོགས་པ་ཐམས་ཅད་རྫོགས་ཚར་འདུག་པས། ད་བཀའ་བཀྱོན་ཅིག་བཀའ་བཀྱོན། ང་དེ་རིང་མཁན་པོ་ཟླ་ཟེར་རིན་པོ་ཆེ་འབྲུག་ལ་བཞུགས་བསྡད་པ་རེད། ང་དེ་འབྲུག་ལ་འགྲོ་དགོས་རེད་དེ། ཨ་ན་ནི་སང་ཉིན་རྒྱུགས་ཟེར། 25་རེད། སང་ཉིན་འགྲོ་བཞག་པ་རེད་ཟེར། འོ་ཡ་དེ་ནི་ཡང་ན་ནི་སང་ཉིན་ནང་གཞེས་ཉིན་འགྲོ་དགོས་རེད། 27་ལ་འགྲོ། 26་ཉིན་མོ་དེ་ཁྱེད་རང་ལྟ་ཞིག་དགའ་ཅག་ཁྱེར་དུ་ཡོད་རེད་ཟེར། འདི་ཁྱོད་ཞེ་པོ་ཅིག་དུས་བརྩི་གི་མེད་ཟེར། ཁྱོད་དུས་ཐམས་ཅད་ཀྱི་སྤྲོས་པ་རྫོགས་སོང་བས། འདི་སངས་རྒྱས་བཅོམ་ལྡན་འདས་གསུང་རྒྱུ་རེད། ད་འཇམ་པའི་དབྱངས་ཀྱི་གསུང་རྒྱུ་རེད། རྟེན་འབྲེལ་བསླུ་བ་ཡོད་མ་རེད། ད་ཁྱེད་རང་ད་དེ་ནི་ལགས་སོ་ལགས་སོ་ཞུ་ཡིན། དེ་ནི་དེ་ཡང་27་ཉིན་མོ་ཡིན་ཅིག་འགྲོ་ཡིན། འོ་དེ་ཡིན་དུས་ཀ་ཧམ་པ་ཞེ་པོ་བཤད་རྒྱུ་མི་འདུག་འདི་བླ་མ་རྟོགས་ལྡན་འདྲ་མ་ཧམ་པ་བཤད་ན་དོན་དག་མེད་པའི་བཀའ་བཀྱོན་རོ་རོ་རག་འདུག་འོ་ད་དེ་ནས་ཡིན་ན་ང་སྤྱི་བཏང་ཁོ་རང་ལ་ཅིག་དུས་ལ་ང་ཞེ་པོ་ཞེ་པོ་ད་བྱེད་ཀྱི་མེད། ད་ཡིན་ན་རིན་པོ་ཆེ་གིས་དེ་འདྲ་གསུངས། ད་བཀྲ་ཤིས་དགའ་ཚོགས་ཉིན་མོ་འདི་རྩ་ནས་མ་འགྲོ་བ་བྱས་ནས་རྐང་པ་བརྐྱངས་བསྡད་དགོས། དེ་འདི་མ་དད་པའི་གི་བློས་སྐྱེས་པ་ནི་ཟེར་སྐྱེས་པ་ཉིད། ཡིན་ན་ཡང་ཁྱེད་རང་ཚོ་ཐམས་ཅད་ཡང་དུས་རྟག་པ་བྱུང་འདུག་ཨ། བླ་མ་གྲྭ་པ་ཡིན་ན་མཚམས་བདེ་བ་ཡིན་ན་དུས་དང་ཅིག་སྐར་མ་རྒྱལ་དང་འགྲུབ་སྦྱོར་ལ་སོགས་པ་དང་ཡར་ཚེས་དང་མར་ཚེས་ལ་སོགས་པ་ཡག་པོ་ལྟ་ན་དངོས་གནས་ཀྱི་ད་འདི་རུ་སོང་། རྟེན་འབྲེལ་ལུས་ལ་འབྲེལ་ན་རྟོགས་པ་སེམས་ལ་འཆར་ཟེར་ཅིག་དེ་འདྲ་གི་ང་རང་ཚོ་ད་ལྟ་ཀུན་རྫོབ་ཀྱི་གནས་སྐབས། སེམས་ཅན་གྱི་གནས་སྐབས་དེ་འདྲ་ཡོད་པའི་གནས་སྐབས་སུ་དངོས་གནས་ཀྱི་དུས་དང་དེ་ཚོ་གི་རྟེན་འབྲེལ་དེ་དངོས་གནས་ཀྱི་ཐུན་མོང་མ་ཡིན་པ་ཡོད་ས་རེད། ངས་ན་ནིང་གཞེས་ནིང་ང་ཚོ་ད་ཅིག་འོ་རྒྱུ་རྒྱ་གར་གྱི་གྲགས་ཡིན་མདོག་མདོག་རེད་བ། ཅིག་ད་བླ་མ་ཐམས་ཅད་རྒྱ་གར་རེད། དགོན་པ་ཐམས་ཅད་བླ་མ་རེད། གྲྭ་ས་ཐམས་ཅད་བླ་མ་རེད། དངོས་གནས་ཡོན་ཏན་ཆ་ད་ལྷ་སར་འདུག་ད་ང་རང་ཚོ་ལ་གྲགས་ས་རེད། ཁོང་ཚོ་སྙན་ངག་སུམ་རྟགས་ཡིན་ནས་ཁོ་ད་དཔེ་ཆ་དེ་གཅིག་པུ་གཅིག་ག་འདྲ་ཡིན་ན་ད་ཅིག་ཏོག་ཙམ་ཅིག་གི་དེ་དགེ་ལུགས་ཚོ་ད་ཅིག་ས་སྐྱ་ཚོ་དེ་ཅིག་རྒྱ་གར་ལ་གྲགས་ཡོད་མེད་རེད། ང་ཚོ་རྙིང་མ་ནི་ཕ་གི་ཁམས་ལ་གྲགས་རེད། དངོས་གནས་བླ་རུང་སྒར་གྲྭ་ཚོ་ད་ལྟ་མཁན་པོ་ཆོས་སྐྱབས་རིན་པོ་ཆེ་ཚོ་དངོས་གནས་ཧ་ལས་པ་དཔེ་ཆ་དེ་འདྲ་ཡོད་ཀྱི་རེད། དངོས་གནས་གྲགས་ཀྱི་རེད། ང་རང་བསམ་ཚུལ་ད་དེ་ཡང་ཅིག་ད་ཅིག་ལབ་ན་ག་དེ་ནི་ད་ཅིག་དགེ་ལུགས་དང་ས་སྐྱ་ཚོ་གྲྭ་ས་བསྡད་ཡོད་རེད་མ་གཏོགས། དེ་མ་གཏོགས་རིག་གནས་སྤྱི་བཏང་གི་བསམ་བློ་བཏང་མཁན་ནི་རྩོམ་ཡིག་ཡིན་ན་རེད། དག་ཆ་ཡིན་ན་རེད། དངོས་གནས་སྨན་ཡིན་ན་རེད། ལག་ཤེས་ཡིན་ན་རེད། འོ་ད་བོད་པ་རྩ་བརླག་ཁ་ས་མི་འདུག་ང་ཚོ་འཁོར་བ་རྒྱ་མི་འདི་གང་ཟེར་བོད་འདི་བརླག་ཁ་ས་མ་རེད། རྒྱ་མི་སྡུག་ཅག་རེད། བརྒྱ་སྟོང་ཁྲི་འབུམ་ཙམ་ལོབས་དང་དངོས་གནས་ཀྱི་ཡར་རྒྱས་དང་མཐོང་ཧ་ལས་པ་རེད། ད་ཅག་ མི་མང་གི་ཡར་རྒྱས་ལ་བསམ་ན་ཁོ་རང་རྒྱུ་ནོར་ལོངས་སྤྱོད་སྟོབས་ཆེ་ཅིག་ལ་ག་ཡིན་དེ་ཡིན་མ་རེད། ང་ཚོ་ཞིག་གི་ཁེ་ན་ཌ་ཨ་མི་རི་ཀ་ཞུ་དེ་ཁང་པ་ཁོབ་ཁོབ་རེ་རང་འཛུལ་དེ་རེད། མ་གི་དེ་དེ་གང་ལ་གྲོང་པ་རེ་རེ་རྒྱལ་ཁང་ནང་བཞིན་དེ་རེ་བསྡད་ཤག་འདུག་ཨོ་ཡ་ད་དེ་འདྲ་ཅིག་བསྡད་ཤག་རེད། དེ་ནས་སློབ་སྦྱོང་ཡིན་ན་དེ་འདྲ་ཅིག་འདུག་ན་ནིང་ཕྱི་ནིང་ངས་དེ་ནས་ལྷ་ས་གི་བཤད་པའི་གི་དེ་རྩིས་ཀྱི་རྣམ་གཞག་ང་སྔོན་ལ་རྩིས་དེ་ལ་ཞེ་པོ་ཅིག་ཞེ་པོ་ཅིག་མགོ་ཚོས་ཀྱི་མི་འདུག་ད་ཞེ་པོ་ཅིག་དེ་ཧ་ལས་ལས་ཅིག་དེ་འདྲ་ཨིན་ཇི་སྐད་ཨིན་ཊ་རེ་སི་ཆེ་བོ་ཅང་མི་འདུག་དེའི་དགེ་རྒན་དེ་གས་ཅིག་དགེ་རྒན་ཆེན་པོ་རྩིས་ཀྱི་ད་ང་དེ་མིང་དེ་བརྗེད་སོང་འདུག་དེའི་དགེ་རྒན་ཆེན་པོ་རྩིས་ཀྱི་ཅིག་བཤད་ཀྱི་འདུག་ཨ་ཙི་ད་རྩིས་དེ་དངོས་གནས་ཤེས་དགོས་འདུག་ཨ་བསམ་བསམ་འདྲ་བོ་ཅིག་དེ་འདྲ་ཡག་པོ་གསུང་གི་འདུག་དངོས་གནས་ཀྱི། ཨོ་ཡ་དེ་ནས་རྩིས་ཟེར་མཁན་དེ་ང་རང་ཚོ་འབྱུང་བ་ལུས་ཀྱི་འབྱུང་བ་ལྔ་དེ་དང་ཕྱི་ལོགས་ཀྱི་ས་ཆུ་མེ་རླུང་གི་འབྱུང་བ་ལྔ་དེ་དང་དེ་གཉིས་འབྱུང་བ་གཉིས་ཀྱི་ཐོག་ལ་ད་ང་ཚོ་སྐར་མ་རི་གི་ཤར་དུས་སྐབས་གཟུགས་པོ་འཁྲུད་ནས་ཡག་པོ་ཡོད་རེད་ཟེར་མཁན་འདྲ་བོ། སྐར་མ་དེ་ཚོ་གི་དེ་ནས་ཐུག་སྟངས་དེ་ལ་བལྟས་དུས་གང་གཟའ་དང་སྐར་མ་ཐུག་སྟངས་ཀྱི་དེ་ནས་གང་ལ་ཟེར། དཔེར་ན་ང་རང་ཚོ་ཡིན་ན་ཅིག་འཕྲོད་སྦྱོར་གྱི་དེ་ནས་ས་དང་ཆུ་ཡི་འཕྲོད་པ་དང་ཅིག་མེ་དང་ཆུ་ཡི་འཕྲོད་པ་དང་དེ་ནས་ཚེས་དང་ཞག་དང་སྐར་མ་ཐམས་ཅད་ཀྱི་འགྲོ་སྟངས་ཀྱི་སྐད་ཆ་ཡོད་རེད་བ། ད་ང་ཚོ་ད་ལྟ་ཅིག་ད་ལོ་ཐོ་ན་དེ་གསུངས་བཞག་འདུག་དེ་དེ་འདྲ་ཡིན་གྱི་རེད་བསམ་ལ་ཅིག་ལྟ་དེ་མ་གཏོགས་ཁོང་གིས་ཅིག་བཤད་འོང་དུས་གང་ལ་དབྱར་ཁ་གི་དུས་ཀྱི་འགྱུར་བ་ཀུན་ནས་ལུས་ཀྱི་ཁམས་འགྱུར་སྟངས། དབྱར་ཁ་སོས་ཀ་སྟོན་ཁ་ནད་འགྱུར་སྟངས། ས་དང་ཆུ་དང་ལུས་ཀྱི་མི་ཡི་གཤིས་ཀ་དང་ཁམས་འགྱུར་སྟངས་དེ་བདེན་པ་རེད་བ། དཔེར་ན་ང་རང་ས་ཆ་སྐྱིད་པོ་ཅིག་བསྡད་དེ་སེམས་པ་དེ་སྐྱིད་པོ་འདྲ་ཡོང་གི་འདུག་བ། གཟུགས་པོ་དེ་ཚད་པ་བྱུང་ན་རྡིབ་རྡིབ་འོང་གི་འདུག་བ། གྲང་མོ་འོང་དུས་གང་སིལ་སིལ་འོང་གི་འདུག་བ། ཨོ་ད་དེ་ཚོ་ཐམས་ཅད་ཀྱི་དུས་བཞི་གི་འགྱུར་བ་གི་སྒོ་ནས་རྩིས་ཀྱི་ཅིག་སྦྱར་ཏེ་བཤད་ཀྱི་འདུག་ཟེར་དུས་གང་ལ་ཆུ་ཚོད་1་མ་ཟིན་ཙམ་བཤད་སོང་། ང་ནི་ཧ་རེ་ལས་ཨ་ཙི། དངོས་གནས་ད་དཔལ་དུས་ཀྱི་འཁོར་ལོ་དང་རྩིས་ཅིག་སྦྱང་ཅིག་བྱེད་ཀྱི་ཡིན་ན་འདི་ཚོ་ནི་དངོས་གནས་ཀྱི་ང་རང་ཚོ་ལ། དངོས་པོ་གི་གཟུགས་པོ་ཁོ་རང་དང་ང་རང་ཚོ་འབྲེལ་བསྡད་མཁན་ཅིག་རེད་འདུག་ད་འདི་གང་མ་ཚད་ད་ད་རུང་ཡ་ཆོས་ཀྱི་སྒོ་ནས་བཤད་ན་ད་ད་རུང་ཞེ་པོ་བཤད་རྒྱུ་ཡོད་རེད་པ། ད་སྤྱིར་བཏང་གི་འཇིག་རྟེན་གྱི་བསམ་བློ་བཏང་ན་འདི་འདྲ་སྐད་ཆ་ཡག་པོ་བཤད་མཁན་དེ་རིང་ཚན་རིག་པ་མི་དགོས་ཚན་རིག་100་ཡིན་ཟེར་ན་ཨ་ཙི་ནང་ང་རང་ནང་པ་སངས་རྒྱས་ཀྱི་སྐར་རྩིས་དང་ནག་རྩིས་ཚོ་ལ་དེ་འདྲའི་ཡོན་ཏན་འདུག་ག་བསམ་རྒྱུ་ཅིག་དངོས་གནས་འདུག་ད་དེ་ཚོ་དཔེ་མི་མཁན་ད་ང་རང་ཚོ་དེ་ལ་ཡོད་ད་ཡོད་ཀྱི་རེད། དེ་འདྲ་ཅིག་དངོས་གནས་དངོས་པོའི་གནས་ཚུལ་དང་མཐུན་པ་བཤད་མཁན་གཅིག་ཡང་མི་འདུག་ངས་ཅང་གོ་མ་སོང་། ད་ཡིན་ན་ངས་མ་གོ་ན་ཡང་ད་ཨ་བྲ་མ་རིག་ཅི་ཟེར། སྦལ་བ་མ་རིག་པའི་སྣ་ཁུག་18། རྒྱལ་པོ་མ་རིག་ཉེས་རིགས་18། རྩེ་ར་ཅི་ཟེར། སྤུ་གུ་མ་རིག་པའི་གི་རྩེ་ར་18་ཟེར། ཁང་པ་གི་18་18་18་བགྲང་རྒྱུ་ཟེར། དེ་ནང་བཞིན་18་18་ངས་མ་མཐོང་མ་རིག་པ་ད་མང་པོ་ཡོད་ཀྱི། ང་རང་ཚོ་རྒྱ་གར་དང་མཁས་པ་ཚོ་གི་མང་པོ་གསུང་རྒྱུ་ཡོད་ད་ཡོད་ཀྱི་རེད་དེ། ད་དེ་དངོས་གནས་དེ་ལྷ་ས་གི་དེ་མཁས་པ་དེ་ད་ང་ནི་ཧང་རེ་སངས་སོང་། འོ་དེ་འདྲ་འདུག་ད་དེ་རྩིས་སྐད་བཤད་ན་མ་དད་པའི་ཀླུ་སྐྱེས་པ་ཉིད་སྐད་ཅིག་གམ་ཟེར། ཐང་གཅིག་གི་ཐང་གཅིག་གམ་ཟེར། ཉིན་ཞག་དེ་ནས་ཉིན་ཞག་མ་འདས་པར་དེ་ནས་ཤེས་དགོས་ཏེ། ཀུན་མཁྱེན་ཆེན་པོས་རྟག་ཏུ་བླ་མའི་ཡོན་ཏན་དྲན་བྱས་ཤིང་། སྐྱོན་ལ་མི་རྟོག་མཐོང་ཡང་མཐོང་ཡང་ཡོན་ཏན་བསམ་ཟེར། རང་སྣང་ཡིན་ཞེས་ཁོང་ལ་མི་མངའ་ཞེས་ཟེར། སྙིང་ནས་བསམ་ཞིང་བཤགས་སྡོམ་གཉེན་པོ་བསྟེན། ད་རང་གི་སྣང་བ་མ་དག་གི་བླ་མ་ཅིག་ཤ་ལ་དགའ་བོ། བླ་མ་ཆང་ལ་དགའ་བོ། བླ་མ་བུད་མེད་ལ་དགའ་བོ། བླ་མ་རྒྱུ་ལ་དགའ་བོ་འདྲ་འོ་ན། ཨོ་འདི་ང་རང་སྣང་བ་མ་དག་རེད་མ་གཏོགས་བླ་མ་ད་དེ་འདྲ་གང་ལ་མངའ་ཟེར་ནས་དེ་རང་གི་རང་གི་དེ་ནས་ཞུ་དག་བྱས་ནས་བྱེད་དགོས་རེད་གསུངས། ད་འདི་ཚོ་དཔེ་མི་གི་ང་རང་ཚོ་ཡིན་ན་ཅིག་ཆོས་སྒྲུབ་སྟངས་ག་འདྲ་རེད། བླ་མ་ལྟ་སྟངས་ག་རེ་ད་ཤེས་དགོས་ཡོད་རེད་བ། ད་རིན་པོ་ཆེ་ཁ་མང་པོ་ཅིག་ཁོ་རང་དེ་མ་ན་རེ་མ་འདོན་བཞག་འདུག་རིན་པོ་ཆེ་སྐྱབས་རྗེ་རིན་པོ་ཆེ་གསུང་ནི་རྩ་ཆེན་པོ་འདི་ཅར་ཅིར་མང་པོ་ལབ་མི་གང་བ། ད་མ་ལབ་རང་ལབ། ཁྱེད་ཚོ་ཐམས་ཅད་ང་ལ་ཤོད་ཟེར་འདི་ཁྲིའི་མགོ་ལ་བཞག་ནས་དཔེ་ཆ་མདུན་ལ་བཞག་ད་ངས་བཤད་དགོས་རེད་ད། ད་ག་ཚོད་ངས་བཤད་ཐུབ་ཐུབ་ངས་བཤད་དགོས་རེད། ད་བཤད་ཀྱོག་ཚོད་ལྟ་ན་ཅིག་དུས་དུས་ནོར་ཀྱོག་ད་མ་གོ་བ་དང་ཅིག་ནོར་བ་དེ་འདྲ་ཡོང་སྲིད་ཀྱི་རེད། ད་དེ་ཡོང་སྲིད་ན་ནི་དེ་མཁས་པ་ཚོ་ལ་མཐོལ་ལོ་བཤགས་སོ་ཟེར་རྒྱུ་རེད། དེ་ཡིན་དུས་གང་ལ་ཅིག་གི་མ་འབྲེལ་ན་འགྲིག་གི་མ་རེད། ད་འབྲེལ་དགོས་རེད། དེ་འབྲེལ་དུས་གང་ལ་དུས་དུས་མགོ་ལ་ཕོག་དུས་དུས་མཇུག་ལ་ཕོག་དེ་འདྲ་བྱེད་ཀྱི་རེད་དེ། དེ་ནས་ཅིག་མཐོལ་ལོ་བཤགས་སོ་ཟེར་རྒྱུ་མ་གཏོགས་ཞེ་པོ་ཞེ་པོ་མེད་རེད། དེ་དེ་འདྲ་རེད་ཡ། ཞེས་གསུངས། འོ་ཡང་། དེར་མ་ཟད་རྨི་ལམ་དུ་བླ་མའི་གི་ཀུན་སྤྱོད་ལ་མ་དད་པ་དང་མ་དད་པ་དང་མ་བསྟོད་པ་ཤར་ནའང་གཉིད་སད་མ་ཐག་ཏུ་བཤགས་དགོས་པར་གསུངས་ཏེ། ད་དེ་དུས་གང་ལ་དངོས་སུ་བླ་མ་བཞུགས་དུས་གང་ལ། དེ་ནས་མ་དད་པ་སྐྱེས་ན་བཤགས་ལོས་དགོས་ཏེ། ད་རྨི་ལམ་ཟེར་མཁན་དེ་འཁྲུལ་བ་རེད་དེ། དེ་ལ་ཡང་དེ་ནས་མ་དག་པ་དེ་འདྲ་ཤར་བ་ཡིན་ན། བླ་མའི་གི་དེ་ནས་ཅིག་སྐྱོན་འདྲ་བོ་དང་རྨི་ལམ་ནང་ལ་རྨིས་བྱུང་ན། དེ་ཡང་བཤགས་པ་ཞུ་དགོས་རེད་གསུངས། ད་འདི་དཔེ་མི་གི་འཁོར་ལོ་མཆོད་པའི་གི་ལུང་འདྲེན་འདི་དཔེ་བྱིན་རླབས་ཆེ་བོ་འདུག་ད་ང་རང་མ་རེད་ད་ཁྱེད་ཚོ་རྣམ་པ་ད་ཡག་པོ་རེད། འདི་འདྲ་བློ་ལ་ཟིན་དགོས་ཀྱི་མ་རེད་དེ། ང་རང་མི་དེ་མ་རབས་ཡིན་དུས་གང་ལ། དེ་འདྲ་བླ་མ་རྨི་ལམ་ནང་ལ་སྐྱོན་འདྲ་བོ་མཐོང་འོང་ཟེར། འདི་ལུང་འདྲེན་ངས་བློ་ལ་ཟིན་ཤག་ངོ་མ་ནི། འདི་ང་ཚོ་དེ་མཇལ་ལ་འདི་འཁོར་ལོ་མཆོད་པ་ལས། གལ་ཏེ་རྨི་ལམ་ནང་དག་ཏུ། བླ་མའི་སྐྱོན་ནི་ད་དག་པོ་ཡོད་མེད་གང་ཤེས། བླ་མའི་སྐྱོན་དག་མཐོང་གྱུར་ན། སད་མ་ཐག་ཏུ་བཤགས་པར་བྱ། དེ་ནི་བཤགས་པར་མ་བྱས་ན། དེའང་མནར་མེད་པ་ཡི་རྒྱུ་ཟེར་མཁན་དེ་སྔར་གོ་མ་ཅིག་བློ་ཟིན། ད་དེ་ལོ་ངོ་30་སྔོན་ལ་ཡིན་འགྲོ། བློ་ཟིན་དེ་ད་ལྟ་ཏག་ཏག་འགྲོ་གི་རེད། འདི་རུ་ཏག་ཏག་འགྲིག་འདུག་འདི་འཁོར་ལོ་མཆོད་པའི་གི་ད་མདང་དགོང་ཚར་ངས་ཚར་གཅིག་མ་བལྟས་མེད་དེ། ནས་ལྟ་ལོང་བ་མི་འདུག་དེ་མི་མང་པོ་ཞེ་པོ་ཅིག་སླེབས་ཏེ། མདང་དགོང་ཡིན་ན་མི་མང་པོ་ཅིག་སླེབས་སོང་། ཨོ་ཡ་དེ་དེ་ཚོར་སྐད་ཆ་བཤད་མཁན་འདྲ་བོ་ཙ་ར་ཙི་རི་མང་པོ་བྱས་ནས་ང་ལྟ་ལོང་ཞུ་མི་འདུག་དེ་མ་བལྟས་ན་ཡང་འདི་ན་ནིང་ཁྱེད་རང་གཉའ་ལ་ངས་བློ་སེམས་བཞག་དུས་གང་བལྟས་དེ་ང་རང་འདྲ་བོ་ཅིག་ལ་དུས་དུས་བླ་མ་རྨི་ལམ་ལ་སྐྱོན་མཐོང་ས་རེད། ད་ང་མི་སྡུག་ཅག་རེད་བ། དེ་ཡིན་དུས་གལ་ཏེ་རྨི་ལམ་ནང་རྟགས་དུ་ཟེར། བླ་མའི་གི་དེ་རྨི་ལམ་ནང་ལ་བླ་མའི་སྐྱོན་རྟགས་མཐོང་གྱུར་ན་ཟེར། བླ་མ་གི་ཅིག་བྱ་བ་མ་རུང་བ་འདྲ་རང་ལ་ཡིད་ལ་མི་འཕྲོད་པ་འདྲ་བོ་སྣང་བ་དེ་འདྲ་མཐོང་བ་ཡིན་ན་ཟེར། རྨི་ལམ་ནང་ལ་མཐོང་ན་སད་མ་ཐག་ཏུ་བཤགས་པར་བྱ། གཉིད་སད་མ་ཚད་ལམ་སང་ཡང་ཡིག་བརྒྱ་ཚར་10་21་འདོན་ཕྱག་འཚལ་བཤགས་པ་བྱེད་དགོས་རེད་གསུངས་རེད། གལ་ཏེ་བཤགས་པ་མ་བྱས་ན། འདིས་ཀྱང་མནར་མེད་པ་ཡི་རྒྱུ་ཟེར་ལབ་ཡོད། འདི་མནར་མེད་རྒྱུ་འཕེལ་འགྱུར་ཟེར། ད་ངས་འདི་ལུང་འདྲེན་གྱི་ཅུང་མ་དག་པོ་བྱུང་མི་འདུག་སྟེ། དེ་ཡང་མནར་མེད་རྒྱུ་འཕེལ་འགྱུར་ཟེར། མནར་མེད་དམྱལ་བ་ཐམས་ཅད་ཀྱི་སྡུག་ཤོས་དེ་སྐྱེ་རྒྱུ་གི་མནར་མེད་ཀྱི་རྒྱུ་འཕེལ་བར་འགྱུར་རོ་གསུངས་རེད། ད་རྨི་ལམ་ནང་ལ་སྡུག་ཅག་རྨིས་ན་སྡིག་པ་ཆེན་པོ་བསྟན་རེད་ན། བཟང་པོ་རྨིས་ན་རྨི་ལམ་ཡག་པོ་ཅིག་བསྟན་ན་དགེ་བ་ཆེན་པོ་ཡོད་ཤག་རེད་བ། ད་དེའི་ལྡོག་ཕྱོགས་དེ་རེད་བ། ད་ང་རང་ཚོ་བཤད་ན། ང་ད་རྨི་ལམ་ཡག་པོ་དེ་འདྲ་ཞེ་པོ་རྨི་གི་འདུག་ད་དུས་དུས་དངོས་གནས་ཅིག་བྱ་བྲལ་རིན་པོ་ཆེ་སྐུ་མདུན་སྔོན་ལ་ཅིག་དངོས་སུ་ཅིག་ཆོས་འདྲ་བོ་ཅིག་དེ་འདྲ་ཞུ་རྒྱུ་མ་བྱུང་། ད་རྨི་ལམ་ནང་ལ་ཅིག་དངོས་གནས་དབང་ཐོབ་པ་འདྲ་བོ་དང་ཅིག་གདམས་ངག་ཐོབ་པ་འདྲ་བོ་དེ་འདྲ་ཁ་ཤས་བྱུང་། འོ་ཡ་དེ་ཚོ་དེ་ནི་ཅིག་དངོས་གནས་ཀྱི་དབང་ཟེར་ནས་དངོས་གནས་ཁོ་རང་དབང་ཐོབ་མཁན་འདྲ་བོ་གི་ཐོབ་ལོ། མ་གཞི་དབང་མང་པོ་ཞུ་ཞུ་ཡིན་དེ་དབང་དེ་ལ་ཐོབ་ལོ་དེ་ཅིག་ད་སྐྱེད་ཀ་ཇི་ག་ཇི་ག་རེད་དེ་ཅིག་ཐོབ་སོང་ཅིག་མགོ་ལ་བཞག་རེག་སོང་བསམ་རྒྱུ་ད་སེམས་ཁ་ཅིག་རེད་དེ། ཐོབ་ལོ་གཏིང་ཐག་པའི་སེམས་ནང་འཁྲུངས་རྒྱུ་དེ་དཀོན་སོ་དཀོན་ཚེ་དཀོན་ཚེ་རེད་འདུག་བ། དུས་དུས་རྨི་ལམ་ནང་ལ་དེ་འདྲ་དཔེ་མི་ཡག་པོ་དེ་འདྲ་མཇལ་དུས་གང་ལ། དངོས་གནས་ཅིག་ཡར་ལངས་འོང་དུས་གང་ལ་གཟུགས་པོ་ཐམས་ཅད་ཡང་ཆོ་ལེ་འདྲ་ཅག་ཚེ་ད་ང་དངོས་གནས་ཀྱི་དབང་དུ་ཁོང་ཐོབ་སོང་བསམ་གྱི་འདྲ་ཅིག་དེ་འདྲ་ཡོང་རྒྱུ་ཁ་ཤས་བྱུང་། མཁན་པོ་ཟླ་ཟེར་རིན་པོ་ཆེ་སྐུ་མདུན་ལ། མཁན་པོ་ཆོས་ཀྱི་སྐུ་མདུན་ལ་ད་དེ་རྐྱང་དབང་གསུང་གི་ཁོ་རང་མ་རེད། མཁན་པོ་ཟླ་ཟེར་རིན་པོ་ཆེ་སྐུ་མདུན་ལ་ཚེ་དབང་ཅིག་མ་ཐོབ་མ་མྱོང་ང་། མཁན་པོ་ཟླ་ཟེར་རིན་པོ་ཆེ་སྐུ་མདུན་ལ་ད་རྒྱུད་ཀྱི་ཁྲིད་ད་དཔེ་མང་པོ་ཐོབ་རེད་དེ་དབང་ཐོབ་མ་མྱོང་། དེ་ང་རང་ཚོ་བསྡུར་ཅིག་བརྩི་དུས་གང་ལ་ཡང་དབང་མ་ཐོབ་དེ་ཅིག་མ་བྱས། དབང་བསྐུར་རྒྱུད་བཤད་མན་ངག་སྟོན་ཟེར་དེ་ཡང་དབང་དེ་ཅིག་མ་ཐོབ་འདྲ་བོ་ཅིག་མཁན་པོ་ཆོས་ཀྱི་སྐུ་མདུན་ལ་མ་ཐོབ་འདྲ་བོ་དང་མཁན་པོ་ཟླ་ཟེར་རིན་པོ་ཆེ་སྐུ་མདུན་ལ་ཚེ་དབང་ཅིག་མ་ཐོབ་མ་མྱོང་། དེ་ཅིག་སེམས་ནང་ལ་ད་ཡ་ག་རང་ཚོ་རྟོག་གེ་བར་བ་ད་འོ་རྒྱུ་ད་ཅིག་སེམས་ངོ་དེ་འཕྲོད་ཚར་དུས་གང་ལ་སེམས་ངོ་དེ་སྤྲད་ཚར་དུས་གང་ལ་དབང་ཐམས་ཅད་ཀྱི་རྒྱལ་པོ་དེ་རེད། ད་དེ་འོ་རྒྱུ་ཐོབ་འདོད་རེད། རེད་དེ་ཡིན་ན་ཡང་ཅིག་དབང་ཅིག་ཐོབ་མ་སོང་། བུམ་ཆུ་འདྲ་འཐུང་བུམ་པ་མགོ་ལ་མ་བཀར་བསམ་གྱི་དེ་འདྲ་ཅིག་སེམས་ལ་བསམ་གྱི་འདུག་ཨོ་དེ་འདྲ་བསམ་རྒྱུ་བྱུང་། ད་ལྟ་མི་དེ་སྤྲོས་པ་དེ་མི་འདུག་ཉི་མ་ཅིག་མཁན་པོ་ཟླ་ཟེར་རིན་པོ་ཆེ་རྨི་ལམ་ལ་མཇལ་ནས་ཅིག་དབང་ཅིག་བསྐུར་བཞག་གི་འདུག་ཟེར་ཏེ་རྒྱལ་བ་རིགས་ལྔ་ཐམས་ཅད་ཀྱི་དབང་བསྐུར་ནས། ད་དེ་ནི་སེམས་ཅན་གྱི་མཁན་པོ་ཟླ་ཟེར་རིན་པོ་ཆེ་གི་དབང་ཐོབ་མ་སོང་བསམ་རྒྱུ་གི་སྤྲོས་པ་དེ་རྦད་དེ་གང་སེམས་དེའི་རྣམ་རྟོག་རྦད་དེ་འགག་སོང་། བྱ་བྲལ་རིན་པོ་ཆེ་སྐུ་མདུན་ལ་དེ་འདྲ་བྱུང་། འོ་ད་ལྟ་དབང་མང་པོ་ཞུས་རེད། ད་དྲང་པོ་སྐད་ཆ་བཤད་ན་ད་བཀའ་མ་ཞུས་རེད། གཏེར་མ་ཞུས་རེད། གནམ་ཆོས་ཞུས་རེད། གཅིག་གཅིག་ཞུས་རེད། མང་པོ་ཞིག་ཞུས་རེད། ད་དབང་ཞུ་ཚེ་ནང་དེ་ལ་ལེ་མ་གཅིག་ག་རེ་གཅིག་གནམ་ཆོས་དབང་གསུང་དུས་དེ་དཔལ་ལྡན་རིན་པོ་ཆེ་གསུང་དུས་གང་ལ་གྲོལ་ལུགས་ཀྱི་དབང་གསུང་དུས་སྐར་ཆེན་ཟེར་དེ་གི་ར་གླིང་ཡིན་ན་གང་ཡིན་ན། དེ་དུས་གང་དེ་མ་གཞི་དཔལ་ལྡན་རིན་པོ་ཆེ་དཔེ་མེད་དུང་སྒོ་མཁྱེན་བརྩེ་རིན་པོ་ཆེ་དཔལ་ལྡན་རིན་པོ་ཆེ་དེ་དཔེ་བླ་མ་ཉམས་བཟང་བ་རེད་བ། དཔེ་སྐུ་ལུས་ཡག་པོ་ཁོ། དཔེ་མི་གི་ཡག་པོ་དེ་དབང་སོང་། དེ་དབང་དེ་འདི་དབང་གི་དགོངས་དེ་དམ་ཚིག་བསྒྲགས་དུས་གང་ལ་རེད་དོ། ད་དེ་མཇུག་ལ་ཡིན་ན་མགོ་ལ་ཡིན་ན་ཅིག་དྲན་བ། དེ་ཕྱག་ལ་རྡོ་རྗེ་འདི་འདྲ་འདི་འདྲ་ཅན་འདི་འདྲ་ཅན་མི་དང་སྡིགས་མཛུབ་འདི་འདྲ་གནང་། དེ་ཁྱེད་རང་ཚོ་ཐམས་ཅད་ད་དམ་ཚིག་བསྲུངས་པ་ཡིན་ན་ནི་དེ་ནི་ད་སངས་རྒྱས་ཀྱི་མ་གཏོགས་འགྲོ་ས་ཅན་དམ་ཚིག་དེ་མེད་ན་ཁྱེད་ཚོ་ཐམས་ཅད་དམྱལ་བ་མན་ཙམ་འགྲོ་ཟེར་མ་ས་མ་ཡ་ན་ར་ཀན་འདི་འདྲ་རེ་ཅིག་ལ་དཀོན་མཆོག་གཟུགས་པོ་དེ་ཅིག་ཚ་སིང་འདྲ་ཅིག་པ་རེ་བ་ནི་ཀ་རིན་ཐུག་འགྲོ་མཁན་འདྲ་བོ་ཅིག་དཀོན་མཆོག་མཁྱེན། དེ་འདྲ་བོ་ཅིག་དབང་གི་ཐོབ་ལུགས་ཅིག་ང་རྩ་ནས་འོང་མ་མྱོང་། དངོས་གནས་དབང་ད་ལྟ་བླ་མ་རྩ་ཆེར་ཆེ་ཟེར་སྐུ་མདུན་ཞུས་རེད་བ། དེ་ཡིན་དུས་གང་ལ་མཁྱེན་ཟེར། དཔལ་ལྡན་རིན་པོ་ཆེ་དེ་བླ་མ་གཞན་དང་མ་འདྲ་བ་ཅིག་དངོས་གནས་ཀྱི་ཅིག་ནུས་པ་གསོག་གི་རེད་བ། ད་ཅིག་ཅི་གསོག་གི་རེད། བྱིན་རླབས་གསོག་གི་རེད། དེ་སེམས་ནང་དེ་ཡ་ད་དེ་རིང་དངོས་གནས་ང་སྐལ་བ་བཟང་པོ་ཅིག་ཆོས་བསྒྲུབས་ན་ད་ང་སངས་རྒྱས་རྒྱུ་ཁོ་རང་རེད་ཨ་བསམ་གྱི་འདྲ་བོ་དང་། ད་ཅིག་དངོས་གནས་དམ་ཅིག་ཉན་པ་ཅིག་དམྱལ་བ་མ་གཏོགས་འགྲོ་ས་མི་འདུག་ག་ཟེར་སེམས་གཏིང་ཁོ་རང་དེ་འདྲ་ཅིག་ཤར་མཁན་བྱུང་། དེ་དངོས་གནས་དཔལ་ལྡན་རིན་པོ་ཆེ་གི་དབང་དེ་ང་ད་དབང་སྟོང་ཕྲག་མང་པོ་ཞུས་རེད་དེ། དེ་ནང་བཞིན་ཐོབ་ལོ་ཟབ་མོ་ཅིག་རྩ་ནས་འོང་མ་མྱོང་། ཞེས་སོ། གཞན་གྱིས་ད་རྨི་ལམ་སྐད་ཤེས་བར་ད་རྨི་ལམ་ནང་ལ་བླ་མ་ལ་སྐྱོན་དུ་མཐོང་བ་ཡིན་ན་སྡིག་པ་དེ་ག་ཚོད་ཆེན་པོ་ཡོད་རེད་ལབ་རེད། ད་བླ་མ་ལ་དཔེ་ཡོན་ཏན་གྱི་ཚུལ་དུ་ངས་མཁན་པོ་ཟླ་ཟེར་རིན་པོ་ཆེ་རྨི་ལམ་ནང་དབང་ཐོབ་ཀྱི་ན་དེ་ཡོན་ཏན་དེ་ན་ཡོད་ཀྱི་རེད་བ། ད་ང་རང་བསམ་བློ་བཏང་ན་བྱ་བྲལ་རིན་པོ་ཆེ་ང་རྨི་ལམ་ནང་མཇལ་དབང་དེ་འདྲ་བསྐུར་བ་དེ་འདྲ་རྨི་ལམ་རྨིས་སོང་སྟེ་ད་དེ་ངས་ལབ་ཀྱི་ཡོད། དེ་རྨི་ལམ་དེ་ལབ་ན་ཁྱེད་ཚོ་ང་ལ་ཡིད་ཆེས་ས་མ་རེད། འདི་ལྟ་པདྨ་རིག་འཛིན་རིན་པོ་ཆེ་གི་རྫུན་ཡིན་ཐག་ཆོད་རེད་ཟེར་ས་རེད། དེ་བསྟན་དུས་གང་ལ་མ་ལབ་འགའ་རེད། དེ་ཡིན་དུས་གང་ལ་འདིས་ཀྱང་མནར་མེད་རྒྱུ་འཕེལ་འགྱུར་རོ་ཞེས་སོ། དེ་གཞན་གྱིས་བླ་མའི་གི་སྐྱོན་སྒྲོག་པ་ཐོས་ན་ལབ་རེད། ད་རང་གི་རྩ་བའི་བླ་མ་མི་གཞན་དག་གིས་སྡུག་ཅག་རེད་ལབ་དགོས་ཡིན་ན་ཐབས་ཀྱིས་བཟློག་པར་བྱ། ཁྱོད་དེ་འདྲ་མ་ཟེར། ཁྱོད་རང་གོ་ལོག་རེད། བླ་མ་དེ་འདི་འདྲ་མ་རེད་ཟེར་ནས་སྐད་ཆ་སྙན་པོ་ཅན་བཤད་དགོས་ལ་འཁྲུག་པ་རྒྱག་རྒྱུ་མེད་རེད། ད་ཡང་མུ་སུལ་མན་དང་ཀིར་སི་ཊན་དང་མུ་སི་ལིམ་གྱི་འཁྲུག་པ་རྒྱག་གི་ན་ཧིན་དུ་དང་མུ་སི་ལིམ་འཁྲུག་པ་རྒྱག་གི་ན་ཞེས་གྲི་ཁྱེར་མདུང་ཁྱེར་འཛིང་རྒྱུ་ཡོད་མ་རེད། བླ་མ་ལ་ཁ་བཏང་ན་བཏང་། ཨོ་ཡ་འདི་ལ་ཁ་བཏང་ན་བཏང་། སངས་རྒྱས་བཅོམ་ལྡན་འདས་ལ་ཁ་བཏང་། ང་རང་ཚོ་ནང་པ་སངས་རྒྱས་ཁྱད་ཆོས་དེ་རེད་བ། བཟོད་པའི་ལེའུ་ནང་གསུངས་འདུག་བ། གལ་ཏེ་ཅི་རེད། གསུང་རབ་མཆོད་རྟེན་འཇིག་གྱུར་ན། དེ་ལ་ཁྲོ་བར་མི་བྱ་སྟེ། དམ་པའི་ཆོས་ལ་གནོད་མི་མངའ་ཡིན་ན་ཅིག་གསུངས་ཡོད་བ། ད་ང་རང་ཚོ་འདི་བཟོད་པའི་ལེའུ་ནང་ལ་སངས་རྒྱས་བཅོམ་ལྡན་འདས་ཀྱི་མཆོད་རྟེན་ཞིག་ན་ཞིག་དང་། སངས་རྒྱས་བཅོམ་ལྡན་འདས་གསུང་མེ་ལ་སྐྲག་ན་སྐྲག། དེ་ལ་ཁྲོ་བར་མི་བྱ་སྟེ། དེ་ལ་འཁྲུག་པ་རྒྱག་རྒྱུ་ཡོད་མ་རེད་ཟེར་ལབ་པ་རེད། སངས་རྒྱས་དེ་ནས་ཀྱང་གསུང་ལ་དེ་གནོད་པ་ཡོང་གི་མ་རེད་གསུངས། དེ་སངས་རྒྱས་བཅོམ་ལྡན་འདས་ཀྱི་མཆོད་རྟེན་དེ་གསུང་བྱས་ན་ནོ། བླ་མ་ལ་ཁ་བཏང་འཁྲུག་པ་རྒྱག་རྒྱུ་ཡོད་མ་རེད། བླ་མ་ལ་འཁྲུག་པ་རྒྱག་རྡུང་རྒྱབ་བྱེད་རྒྱུ་ཡོད་མ་རེད། ཡིན་ན་ཡང་བྱུང་ན་ཐབས་ཤེས་ཤེས་པ་ཅན་འདི་བླ་མ་ངའི་བླ་མ་དེ་འདི་འདྲ་མ་རེད། ཁྱོད་རང་གོ་བ་ནོར་འདུག་འདི་འདྲ་མ་རེད། འདི་བཞིན་རེད་ཟེར་ནས་མག་རྟ་ཡག་པོ་ཅིག་བརྒྱབ་ནས་བཀོལ་པ་མ་རེད། འདི་བྱེད་དགོས་རེད་ལབ། དེ་འདྲ་མ་བྱུང་སོང་ཕན་ཆོད་དེ་ནི་ག་ལེ་རྒྱ་བསྐྱེད་ནས་ཁོ་ཆ་ལ་འབྲེལ་བ་མ་བྱས་ནས་ཕར་བསྡད་དགོས་རེད་གསུངས། ང་ནི་དེ་བྱེད་ཀྱི་ཡོད། འཁྲུག་པ་ནི་རྒྱག་གི་མེད། གཅིག་བརྒྱབ། བླ་མ་ལ་ཁ་བཏང་གི་ཞེ་པོ་ད་སྡུག་མི་འདུག་ཁ་ཤས་ཁ་ཤས་ཅིག་འདྲ་མི་འདྲ་ལབ་ན་དེ་ནི་ཕར་འདུག་ཅེས་མ། ཁོ་ར་ཕར་རྒྱང་རིང་པོ་ཅིག་བསྡད་བསྡད་ཀྱི་ཡོད། དེ་ནི་ཅིག་བླ་མ་ལ་ཁ་བཏང་གི་ཟེར་བྱིན་རླབས་དེར་བལྟས་ན་ཟ་གི་མེད། ང་དེ་བྱིན་རླབས་ཚོ་ཐམས་ཅད་མེ་ལ་བསྲེགས་བཞག་གི་ཕར་རི་བོ་བསང་མཆོད་དུ་ཕུལ། བླ་མ་ལ་ཁ་བཏང་ཚོ་དེ་ཅི་རྩ་ཆེན་པོ་ག་ཚོད་མོ་ག་ཚོད་དེ་ལ་ཁོས་འདྲ་མི་འདྲ་དྲན་དམ་སེལ་འདྲེས་བསྡད་ཀྱི་རེད་པ། བྱིན་རླབས་དེ་ཅིག་གང་བྱུང་མང་བྱུང་ཁ་ལ་བཏབ་རྒྱུ་མི་འདུག་ང་རང་བསམ་བཏང་ན། ང་དེ་ཡིན་དུས་གང་དེ་དེ་འདྲ་རེད་ཅན་དེ་ང་རང་བྱེད་སྟངས་དེ་ཏག་ཏག་འགྲིག་འདུག་འདི་དེ་རུང་འདིར་ལབ་སྐྱོ་དེ་གི་ཏག་ཏག་འདྲ་དེ། ནུས་པ་མེད་ན་ཟེར་རང་གི་སྣང་བ་མཛུབ་མོས་བཀག་ཨམ་ཅོག་གཉིས་མཛུབ་གུས་ཏིག་ལབ་འདི་རེ་བྱས་ནས་ཕར། མདང་རང་གནམ་གྲུ་ནང་ཨེར་བྷི་ལོག་ཡིན་ན་ཅིག་ཟེར་གྱི་འདུག་ཨེར་བྷི་ལོག་ཡིན་ན་གང་ཡིན་ན་ཨམ་ཅོག་དེ་ཨོ་དེ་ན་ཞིག་དེ་ཉན་རྒྱུ་མེད་རེད་ལ་རེད། བཀག་ནས་བླ་མའི་གི་ད་ཁྱེད་རང་ཡང་བླ་མ་ལ་ཁ་བཏང་འཛིང་མཁན་འདྲ་བོ་རྡུང་མཁན་འདྲ་བོ་དེ་འདྲ་བྱེད་རྒྱུ་ཡོད་མ་རེད་ད། དེ་ནི་མུ་སུལ་མཱན་གྱི་ཆོས་འདྲ་བོ་དང་ཧིན་དུ་གི་ཆོས་འདྲ་བོ་ཅིག་དྷར་མ་ཡུདྡྷ་ཟེར་གྱི་འདུག་རྒྱ་གར་གྱི་ད་ང་རང་ཚོ་ཡིན་དེ། འདི་ལ། ད་ལྟ་ང་རང་ཚོ་རིག་བྱེད་ཀྱི་ཆོས་ནང་ལ་རྒྱ་གར་གྱི་ད་རིག་བྱེད་ཀྱི་ཆོས་ལ་བེད་ཟེར་བ། ཨོ་ཡ་བེད་ལ་སམ་བེད་རི་ག་གི་བེད་ཡུ་དར་བེད་དེ་ནས་ཅིག་བེད་ལ་རི་ག་བེད་ཟེར་བེད་བཞི་ཡོད་རེད། ཨོ་དེ་བེད་བཞི་ཐམས་ཅད་དེ་ཕྱི་རོལ་མུ་སྟེགས་པའི་ཆོས་ཀྱི་གཞི་རྩ་རྩ་བ་དེ་བེད་རེད། ཨོ་དེ་ནང་ལ་ཏྲི་ཀྲུང་ཟེར་མཁན་ཡོད་རེད། ཏྲི་ཀྲུང་ཟེར་མཁན་དེ་གང་ལ་ཟེར་ན་ཏྲི་པ་ཀྲུང་གོ་རེད། རྒྱལ་ཁབ་ཀྲུང་གོ་རེད་ཟེར་ལབ་རེད། ད་ཅི་རྒྱལ་ཁབ་ཀྲུང་དེ་དེ་ཚོ་དམག་རྒྱག་མ་ཧཱ་བྷ་ར་ཏ་དམག་དེ་ར་མི་འབུམ་མང་པོ་ཞིག་བསད་སོང་ཨ། ཨོ་ཡ་དེ་རྒྱལ་ཁབ་ཀྲུང་རྒྱུ་གི་དམག་རེད། ཨོ་ད་དེ་ཚོ་ཆོས་ཀྱི་ཕྱིར་དུ་འཁྲུག་པ་རྩ་ནས་རྒྱག་རྒྱུ་མེད། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་ས་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་མདོ་ནང་གསུངས་ཆོག་དེ་སྤྱོད་འཇུག་ནང་ཚང་བཟོད་པའི་ལེའུ་ནང་ལ་ཁོང་གིས་མཆོད་རྟེན་བཤིག་ན་བཤིག་ལབ་རེད། ཁོང་གིས་གསུང་རབ་མེ་ལ་བསྲེགས་ན་བསྲེགས། དམ་པའི་ཆོས་ཀྱི་ཕྱིར་དུ་དེ་འཁྲུག་པ་རྒྱག་རྒྱུ་མེད་རེད་གསུངས། དེ་ད་བླ་མ་ལ་ཁ་བཏང་ན་འདི་རུ་འཁྲུག་པ་རྒྱག་རྒྱུ་མེད་རེད་གསུངས་འདུག་བ། རྒྱག་རྒྱུ་ཡོད་མ་རེད། བླ་མ་ལ་སུ་ཁ་བཏང་ཁོ་རང་བཏང་བཏང་དེ་གཡུག་བཞག་པ་རེད། མི་དེ་ལ་རྟེན་འབྲེལ་དང་བག་ཕེབས་པར་མི་བྱ་སྟེ་ཟེར། ད་ང་ནི་མུ་སུལ་མ་ཡིན་ན་ད་བླ་མ་གང་ལ་དེ་མེ་མདའ་རྒྱོབ་གསོད་ཤོག་གྲི་རྒྱོབ་གསོད་བམ་སྐྱལ་ཏོག་ཐམས་ཅད་གསོད་ཤོག་ད་དགེ་བ་རེད་ཟེར། ང་ཚོ་ནང་པ་སངས་རྒྱས་དེ་འདྲ་གསུང་གི་མ་རེད། འོ་མི་དེ་ལ་རྟེན་འབྲེལ་དང་བག་ཕེབས་པར་མི་བྱ་སྟེ། བདུད་རྩི་འབྱུང་བའི་གི་རྒྱུད་ལས། རྡོ་རྗེ་སློབ་དཔོན། སློབ་དཔོན་སྨོད་པ་ན། རྡོ་རྗེ་སློབ་དཔོན་སྨོད་པ་ན། ཞི་བའམ་མངོན་སྤྱོད་ལས་ཀྱིས་བཟློག་ལབ། ད་ཞི་བའམ་མངོན་སྤྱོད། ད་མངོན་སྤྱོད་ཟེར་ན་དྲག་པོ་ཟེར་རེད་དེ། ད་འདི་ནི་དྲག་པོ་ཟེར་མཁན་དེ་ང་རང་ཚོ་གྲི་བཙུགས་མདུང་བཙུགས་ཀྱི་དྲག་པོ་དེ་མ་རེད་ཨ། ཨ་ན་དྲག་པོ་གང་རེད། དྲག་པོ་མངོན་སྤྱོད་ཟེར་མཁན་དེ་དེ་ནི་བསད་རྒྱུ་དང་མནན་རྒྱུ་དང་བསད་རྒྱུ་མནན་བསྲེག་འཕང་གསུམ་དེ་དེ་ནི་མ་རེད་པས། མངོན་སྤྱོད་ཀྱི་ལས་ཟེར་ན་ཡང་དེ་འདིར་དཔེ་ཆ་བཤད་མཁན་ཙམ་གྱིས་ང་ལ་དོགས་པ་ཟེར། མངོན་སྤྱོད་ཟེར་ཁོ་རང་ཧ་གོ་གི་མི་འདུག་མངོན་སྤྱོད་ཟེར་ན་མནན་བསྲེག་འཕང་གསུམ་དེ་ལས་རེད་དེ། མནན་པ་དང་བསྲེག་པ་འཕང་བ་གསུམ་བྱེད་དགོས་མ་རེད་པས་ཟེར་ལབ་པ་ཡིན་ན། མནན་བསྲེག་འཕང་གསུམ་དེ་བྱེད་སྟངས་གཉིས་ཡོད་འདུག་བ། འོ་ཡ་མཆོག་གི་བསྒྲལ་བ་དང་དམན་པའི་བསྒྲལ་བ་ཟེར་གཉིས་ཡོད་རེད། མཆོག་གི་བསྒྲལ་བ་ཟེར་མཁན་དེ་ག་འདྲ་རེད་ཟེར་ཕན་ཆོད། དཔེར་ན་ང་རང་ང་སྔོན་མ་འདི་ར་ལོ་ཙཱ་བ་ལ་དཔེ་ཚིག་པ་ཟེར་གོ། ར་ལོ་ཙཱ་གི་སྐྱེས་ཐོབ་ཀྱི་བྱང་ཆུབ་སེམས་དཔའ་13་བཀྲོངས་རེད་ཟེར་འདུག་བ། ཨ་ཙི། ད་དེའི་ར་ལོ་ཙཱ་ཟེར་མཁན་དེ་ས་སྐྱ་པ་དེ་དངོས་གནས་སྐོར་སྡིག་ཅན་གང་མང་ཟེར་འདུག་དེའི་ཐོག་ལ་ང་རང་ཚོ་གི་སྐོར་པ་མར་པ་གི་སྲས་དྷརྨ་བདུད་དེ་བཀྲོངས་ཤག་ད་ཁོ་ཆོ་དཔེ་སྡུག་ཅག་ཅིག་ཡིན་འགྲོ་དངོས་གནས་བསམ་མྱོང་ལོ་ཆུང་ཆུང་སྒང་ལ། གཤམ་ནས་ར་ལོ་ཙཱ་གི་རྣམ་ཐར་ཅིག་ཀློག་རོགས། དཀོན་མཆོག་གསུམ་པོ་ཁྱེད། ར་ལོ་ཙཱ་གི་ཧོང་ཀོང་དེ་ལ་ང་རང་འཛུལ་དགོས་འདུག་བསམ་ག་རེ་བྱུང་ད། གང་འདྲ་ཅིག་བྱུང་ཟེར་ཕན་ཆོད། ཁོ་ས་དང་པོ་ལ་སྤར་ནས་ས་གཉིས་པ་བར། སྦྱོར་ལམ་བབས་ན་ཁོ་མཐོང་ལམ་ལ་སྤར། མཐོང་ལམ་བབས་ཀྱི་སྒོམ་ལམ་བབས། སྒོམ་ལམ་ས་བཅུ་པ་ཡར་སྤར་བཞག་འདུག་གསང་སྔགས་ཀྱི་དེ་བསྐྱེད་རྫོགས་ཀྱི་རིམ་པ་ལ་བརྟེན་ནས་འདུག་བལྟས་ན་ཅིག་ཧོང་ཀོང་ལ་ཅིག་རྒྱབ་ཏུ་དོན་དུ་རྟོགས་པ་ཡར་ན་སྤར་འགྲོ། དེ་ལ་མཆོག་གི་བསྒྲལ་བ་ཟེར། ད་མཆོག་གི་བསྒྲལ་བ་དེ་ང་ནང་བཞིན་མི་མི་ལམ་པ་ཆོས་སྒྲུབ་མི་ཐུབ་ཅེས་ཁོང་གི་ཧོང་ཀོང་ལ་ཅིག་འཛུལ་འགྲོ་གི་ཡིན་ན་ད་སྐྱིད་ཤག་ཅིག་ནས་ཡོད་གི་ཁོ་རང་ས་དང་པོ་གཉིས་པ་སླེབས་འགྲོ་ཟེར། དེ་འདྲ་སྐྱིད་པོ། ཨོ་ཡ་བསྒྲལ་བ་ཟེར་དེ་ལ་མཆོག་གི་བསྒྲལ་བ་ཟེར་རེད། དེ་གྲི་བཙུགས་སྙིང་བཙུགས་ཟེར་མཁན་དམན་པའི་བསྒྲལ་བ་ཟེར། དེ་འཇིག་རྟེན་པའི་བསད་ཀྱོག་དེ་གཅིག་པ་གཅིག་སང་རེད། ཅི་ཡང་ཕན་ཐོགས་པོ་མ་རེད། ད་མཆོག་གི་བསྒྲལ་བ་ཟེར་མཁན་དེ་ད་ང་ར་ལོ་ཙཱ་བ་ནང་བཞིན། ཡང་ན་སྐོར་མདོ་མཁྱེན་བརྩེ་ཡེ་ཤེས་རྡོ་རྗེ་གི་སྐོར་གྲི་བརྒྱབ་ནས་ཁྱི་མགོ་བཅད་མི་མགོ་བཅད་ཁོ་རང་གི་སྲས་སུ་བསད་མཁན་ན་བསད་ཚར་ཡང་གསོན་པོ་བྱེད་ཐུབ་རྒྱུ་དེ་འདྲ་གི་བླ་མ་དེ་ལ་མཆོག་གི་བསྒྲལ་བ་ཟེར་རེད། དེ་འདྲ་གང་ད་མངོན་སྤྱོད་ཟེར་མཁན་དེ་དེ་འདྲ་ཅིག་དགོས་རེད། ད་མདོར་ན་དེ་ནི་གར་པར། དངོས་གནས་ཀྱི་དེ་ནི་རྟོགས་པ་ཐོབ་མཁན་གྱི་བླ་མ་ཡིན་ན་དེ་དེ་འདྲ་ཅིག་སྒྲོལ་ཞིང་ཆོས་ཐམས་ཅད་རྨི་ལམ་སྒྱུ་མ་ལྟ་བུ་ཤེས་སོང་ན་བསྒྲལ་བ་བྱས་ན་སྡིག་པ་མེད་པ་མ་ཚད་ཀྱི་དགེ་བ་ཤུགས་ཆེན་པོ་ཡོད་རེད་ཡ། ད་རུང་ང་ཚོ་སྒྱུ་འཕྲུལ་གསང་བ་སྙིང་པོ་གི་ལུང་ཅིག་དྲངས་པ་ཡིན་ན། ཨོ། འདི་སོང་རེད། ད་འདིའི་ཚིག་འདི་ཡང་ཡག་པོ་ཅིག་འགྲོ་འོང་འགྲོ་མིན་ད་ཡ་ཅིག་འདི་དོན་དག་ཁོ་ནི་ངས་ཏག་ཏག་རང་ཁོ་ར་ཡོད་དེ་ཚིག་འདི་མ་ཤེས་ན་ཉི་མ་རྒྱལ་མཚན་ཟེར་རོགས་པ་བྱེད་མི་ཡོང་། ད་ཁྱེད་རྣམ་པ་ཐམས་ཅད་སྒྱུ་འཕྲུལ་གསང་བ་སྙིང་པོའི་རྩ་བ་བློ་ལ་ཡོད་ཀྱི་རེད། ང་ཚོ་གྲྭ་བ་མང་པོ་ཅིག་སྒྱུ་འཕྲུལ་གསང་བ་སྙིང་པོ་བློ་ལ་ལེན་ཤག་རེད། འདི་ནང་ཅི་གསུངས་འདུག་ཟེར་ཕན་ཆོད། ད་མགོ་དེ་ཚིག་དེ་གང་འདྲ་རོ། ཆོས་རྣམས་སྒྱུ་མ་ལྟར་རྟོགས་ན། སྒྱུ་འཕྲུལ་བྱ་བ་ཀུན་བྱས་ཀྱང་། གདུལ་བྱ་ཙམ་གྱིས་ངེས་པ་མེད་ཟེར་མཁན་ཅིག་ཡོང་ས་རེད། ད་མགོ་ཚིག་དེ་གང་ཡིན་གོ། ད་དེ་གཅིག་གཅིག་ཡག་པོ་རང་དྲན་གྱི་མི་འདུག་གང་རེད། ཡ། ཆོས་རྣམས་སྒྱུ་མ་ལྟར། ད་རེད། དོན་དག་དེ་རང་རེད། ཆོས་རྣམས་སྒྱུ་མ་ལྟར་རྟོགས་ན། སྒྱུ་འཕྲུལ་བྱ་བ་ཀུན་བྱས་ཀྱང་། གདུལ་བྱ་ཙམ་གྱིས་ངེས་པ་མེད་གསུངས་པ་རེད། རྡུལ་གྱི་ཆ་ཙམ་ཡང་ངེས་པ་གར་བཞག་ཚོགས་མང་པོ་ཅིག་བཟོ་འགྲོ་རེད། ཨོ་ཡ། དེ་སྒྲིབ་པ་མང་པོ་ཅིག་དག་དེ་ང་རང་ཚོ་འཁྲུལ་ལུང་ཟེར་གྱི་ཡིན་མི་དེ། ཨོ་ཡ། དེ་ནི་གར་པར། ཨོ་ཡ། དེ་ནས་འཁྲུལ་ལུང་གི་དགོས་པ་ཟེར། ད་ང་ཚོ་ལམ་སྟོན་བྱེད་དུས་གང་ལ་དང་འདུར་རྒྱག་དུས་གང་ལ་དེ་ནས། ཨོ་ཡ། དེ་ནས་གར་པར་ཚེ་ཁྲུས་ཆུ་ཁྲུས་ཅི་རེད། དེ་འཁྲུལ་ལུང་གི་དགོངས་པ། ང་ཚོ་ད་ང་རང་ཚོ་འོམ་ལོ་རང་ཚོ་ལམ་སྟོན་ཡིན་ན་ལམ་སྟོན་ཡིན་ན་བྱས་གནས་ལུང་ཟེར་མཁན་དེ་རེད། ཨོ་ཡ། དེ་ཚོ་ཐམས་ཅད་དེ་དེ་འདྲ་བྱས་ནས་དེ་ནས་དེ་དཔེ་མི་གི་བྱིན་རླབས་ཆེན་པོ་དང་དེ་འདྲ་རེད། མངོན་སྤྱོད་ཟེར་མཁན་དེ་འདྲ་སྐོར་མ་གཏོགས་ཡང་། ཞི་བའམ་མངོན་སྤྱོད་ལས་ཀྱི། བླ་མ་བྱས་ན་མངོན་སྤྱོད་བྱེད་དགོས་འདུག་བསད་དགོས་འདུག་གཏུབ་དགོས་འདུག་འདི་མངོན་སྤྱོད་དེ་འདྲ་གོ་སོང་ན། འདི་ང་རང་ཚོ་གྲི་བཙུགས་སྙུང་བཙུགས་ཀྱི་མངོན་སྤྱོད་དེ་མ་རེད། ནུས་པ་ཡོད་པར་མ་གྱུར་ན་ཟེར་ཏེ། ད་དེ་འདྲ་བྱེད་མ་ད། རྣ་ཆ་དྲན་པས་དགབ་པར་བྱ། ཨམ་ཅོག་གཉིས་ཀར་ཀོབ་ལབ་རེད། བསྟེན་པར་མི་བྱ། གཏམ་མི་བྱ་ཟེར། དེ་ནི་དེ་བླ་མ་ལ་ཁ་བཏང་ངས་ཚུལ་ལ་འབྲེལ་བ་བྱེད་རྒྱུ་མེད་རེད། བླ་མ་ཡི་ཆ་ཆ་ལ་འདི་བྱེད་རྒྱུ་ཡོད་མ་རེད། སྐད་ཆ་བཤད་རྒྱུ་མེད་རེད་ལབ་རེད། ད་འདི་ལྟར་ཕར་ཞོག་འདུལ་བ་ནང་ལ་བྲིས་འདུག་བ། དེ་ནི་འདུལ་བ་ནང་ལ་འདི་གང་གཅུང་དགའ་བོ་རབ་ཏུ་བྱུང་བ་ནས་ཁོང་དེ་ནས་གར་པར། ཨོ་ཡ། དེ་ནས་ང་རང་ཚོ་ཡིན་ན་ལེགས་སྡོམ་གྱི་སྡོམ་པ་ཞུས། དེ་ནས་གར་པར། ཀུན་དགའ་བོ་དེ་ནས་གང་ཟེར་ཟེར་ན་ངེས་ལེགས་ཀྱི་སྡོམ་པ་ཞུས་ཡོང་དུས་གང་ཁོ་གཉིས་ཆ་ལ་དུས་གཉེན་ལ་ཁོ་གཉིས་སྤུན་ཀྱག་རེད། འཆམ་པོ་ཞུ་བ་རེད་དེ། གཤམ་ནས་ཁོང་དེ་ནས་ལེགས་སྡོམ་གྱི་དེ་ནས་གར་མངོན་མཐོ་ལྷ་མི་གི་གོ་འཕང་ཐོབ་རྒྱུ་གི་སྡོམ་པ་ཅིག་ཞུས་ཡོང་བའི་གནས་སྐབས་སུ། དེ་ནས་བཅོམ་ལྡན་འདས་ཁྱེད་གཉིས་ལམ་སོ་སོ་རེད། ཁོ་ནི་ཅིག་ལྷ་མི་གི་གོ་འཕང་ཐོབ་རྒྱུ་ཅིག་ལྷ་ཡུལ་ལ་སྐྱེ་རྒྱུའི་སྡོམ་པ་བྱུང་། ཁྱོད་ནི་གར་པར་ཐར་པ་ཐམས་ཅད་མཁྱེན་པའི་གོ་བའི་སོ་སོར་ཐར་པའི་སྡོམ་པ་རེད། ཁོ་ནི་དེ་ནས་གར་ལེགས་སྡོམ་ཙམ་ཞིག་མ་གཏོགས་མ་རེད། ཁྱེད་རང་རྣམས་སྟན་གཅིག་ལ་འདུག་པར་མི་བྱའོ། གཏམ་སྨྲ་བར་མི་བྱའོ། ཚིག་གཅིག་འདྲི་བར་མི་བྱའོ་ལབ་དུས་གང་ལ། རྩ་ནས་རང་འདི་ག་གཅུང་དགའ་བོ་ཆ་ལ་བསྡད་མཁན་མ་འབྱོར། གཅུང་དགའ་བོ་སླེབས་དུས་ཁོར་གང་ཟེར་ཀུན་དགའ་བོ་ཐམས་ཅད་ཡར་ལངས། ཤཱ་རིའི་བུ་ཐམས་ཅད་བསྡད་རོགས་མི་བྱེད། དེ་ཁོང་སེམས་ཕམ་ནས་ཕར་ལ་སོང་ན་ཡང་ཕ་གི་དེ་སོང་། ལྷོ་རུ་སོང་ན་གྲོགས་པོ་ཐམས་ཅད་ཁོ་ལ་ཡ་མ་བྱེད་དེ། དེ་ཁོང་སེམས་ཕམ་ནས་ཅི་རེད་ལབ་རེད། ད་མི་ཐམས་ཅད་ད་ང་ལ་མ་བསྡད་ན་མ་བསྡད་དེ། དེ་ནི་གཅུང་གང་ཟེར་ཀུན་དགའ་བོ་ཁྱོད་ངེད་གཉིས་སྤུན་ཀྱག་རེད། ཁྱོད་ང་དེ་འདྲ་གཡུག་འགྲོ་རྒྱུ་རྒྱུ་མཚན་ཅི་རེད་ལབ་དུས། ཨོ་ད་ཁྱོད་དེ་ངེད་གཉིས་ལམ་སོ་སོ་རེད། ཁྱོད་ནི་དེ་ནི་གར་པར་གར། ཨོ་ཡ་དེ་ནི། སྤྱིར་བཏང་གི་ལྷ་མི་གི་གོ་འཕང་ཐོབ་རྒྱུ་ཙམ་པའི་གི་ལེགས་སྡོམ་གྱི་སྡོམ་པ་ཙམ། ང་ཚོ་ནི་སོ་སོར་ཐར་པའི་སྡོམ་པ་རེད། ཨོ་ཡ། ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་རིན་པོ་ཆེ་བརྗོད་པའི་ལམ་ཡིན། ལམ་སོ་སོ་རེད། བཅོམ་ལྡན་འདས་ཀྱིས་ཁྱོད་ཆ་ལ་མ་བསྡད་ཟེར་གྱི་འདུག་ཁྱོད་ཆ་ལ་སྐད་ཆ་མ་བཤད་ཟེར་གྱི་འདུག་གཏམ་སྨྲ་བར་མི་བྱའོ། སྟན་གཅིག་ཏུ་འདུག་པར་མི་བྱའོ། དེ་ང་ཚོ་མི་རེད། མདོ་ནང་ལ་དེ་འདྲ་ཡོད་ན་དེ་ནི་ངག་ནང་ལ་དེ་བླ་མ་དང་འགལ་ཏེ་ངའི་ཆ་ལ་བསྡད་རྒྱུ་དེ་ག་བ་ཡོད། ཨོ་ཡ། ད་ངས་དེ་བླ་མ་གྲྭ་བ་ཚོ་ལ་ཞུས་པ་ཡིན་ཏེ། ཁྱེད་རང་ཚོ་འཇིག་རྟེན་པ་ཚོ་ཡིན་ན་དེ་རེད། ངའི་རྩ་བའི་བླ་མ་ལ་ཁ་བཏང་དགོས་རེད། འཁྲུག་པ་རྒྱག་མཁན་ཚོ་འདུར་མཁན་འདྲ་བོ་དེ་འདྲ་བྱེད་རྒྱུ་མེད་རེད། དེ་ཡིན་དུས་ད་སངས་རྒྱས་བྱས་ནས་ག་ལེ་བྱས་ནས་ཕར་དབྱེ་དགོས་རེད་ཟེར། བསྟེན་པར་མི་བྱ། གཏམ་མི་བྱ། གལ་ཏེ་དེ་དང་འདྲིས་གྱུར་ན་ཟེར། ངན་སོང་དག་ཏུ་འཚེད་པར་འགྱུར་ལབ་རེད། དེ་བླ་མ་ལ་ཁ་བཏང་མཁན་ཅག་ལ་འབྲེལ་བ་བྱེད། དེ་ནས་ཁོ་གིས་རེད་རེད་ཟེར། ད་བླ་མ་དེ་སྡུག་ཅག་རེད་ཟེར། ཅི་ད་ཡིན་འགྲོ་ཡིན་འགྲོ་ཟེར་གིན་འགྲོ། དེ་འདྲ་འདྲེས་སོང་ན། དེའི་དབང་གིས་རང་ལ་དམྱལ་བར་འགྲོ་རྒྱུ་གི་ལས་བྱེད་ཀྱི་རེད། ཞེས་སོ། ལར་དེང་སང་དཔེར་ན་ཁྱི་བཟང་བ་ཙམ་ཞིག་ལ་ཚེ་ད་འདི་འདྲ་ཁྲི་གསལ་བ་དཀོན་ཀྱང་། ད་ལྟོས་དང་ལབ་རང་ཁྱི་བཟང་པོ་ཟེར། ད་ང་རང་ཚོ་བོད་ཁྱི་དེ་འདྲ་ཡག་པོ་དེ་རེད་འོང་ང་གསེར་ཐག་དེ་འདྲ། ཆེན་པོ་ཟེར། འདི་ཁྱི་དེ་སྐད་ཡག་པོ་ཡོད། འདི་ཁྱི་དེ་བཟང་པོ་ཡོད། འདི་ཡག་པོ་ཟེར་ལ། རྟ་ཅིག་ཡོད་ན། འདི་རྟ་དེ་ང་ལ་བེད་སྟེར་བ་ཡིན། འདི་རྟ་དེ་འདྲོག་གི་མ་རེད། འདི་རྟ་ལས་འགྲོས་ཡོད་རེད། འདི་རྟ་དེ་ཁྲི་ཐག་ཡངས་པོ་རེད། འདི་རྟ་དེ་གཅིག་གཅིག་རེད། རྟ་ལ་ག་ཚོད་འདྲོག་པ་ཚོ་གི་རྟ་ལ་ཅིག་ཤེས་པ་ཞིག་རྒྱག་རྒྱུ་ཡོད་རེད་ཟེར་དུས་གང་ལ་ཧ་ལས་ཡ་འདྲ་ཞིག་རྟ་གི་སྣ་དང་རྐང་པ་དང་རྭ་གོ་དང་ཟེ་རལ་དང་ཐམས་ཅད་ལ་གཅིག་དཔེ་ཞིག་བཤད་དུས་གང་ལ་རྟ་དེ་ལ་ཕྱག་འཚལ་དགོས་ས་མ་རེད་བསམ་བསམ་འདྲ་ཅིག་བཟོ་གི་རེད། འོ་དེ་ཡིན་དུས་གང་ལ། དེ་ནང་བཞིན་ཅིག་རྟ་དང་ཁྱི་ལ་ཡང་མི་གི་བསྟོད་སྒྲ་དེ་ག་ཟེ་བསྟན་གི་ཡོད་ན་ལབ་རེད། དེ་རེ་རེ་དེ་བླ་མ་ལ་རྟ་དང་ཁྱི་ལས་ཀྱང་ཅིག་གང་ཟེར་འདུ་ཤེས་སྐྱོང་ང་། བླ་མ་ལ་བསྟོད་སྒྲ་རྩ་ནས་མི་རྒྱག་དེ་མ་རབས་རེད་གསུངས་ཏེ། ཁྱི་འདི་རྒྱུད་ལེགས་སྐད་བཟང་། ཡ་དེ་ནས་གཅན་གཟན་ལ་མཐུ། ད་གཅན་གཟན་ཐོག་ལ་དཔེ་མི་གི་མཐུ་བོ་སྤྱང་ཀུ་དང་དེ་འདྲ་ཐོག་མཐུ་བོ་ཞེས་སོགས་ཀྱི་ཡོན་ཏན་བརྗོད་ནས། སྔོན་མ་ང་ཚོ་ན་འདི་རྩེ་བརྒྱད་ལ་ང་ཚོ་དེ་ཨ་མྱེས་གསེར་རྟ་རིན་པོ་ཆེ་བཞུགས་དུས་གང་ལ། ང་ཚོ་རྨོ་མོ་དེ་ག་ཡིན་འགྲོ་ཅི་ཡིན་ནས་ཅིག་དེ་འདྲ་ཅིག་དུད་འགྲོ་འདྲ་ཁ་ཤས་ཡོད་ཡིན་ས་རེད། དེ་དུས་གང་ཁྱི་ཅིག་ཡོད་རེད་ཟེར། ཨ་ཡ་དེ་ཁྱི་དཔེ་མི་གི་གསེར་འོད་ཆེན་པོ་ཅིག་ད་དེ་ཁྱི་དེ་ད་ང་ཚོ་ད་དེ་ཁྱི་ཡོད་དུས་གང་ང་ཚོ་རྣམ་ཤེས་ཚོ་ག་བ་ག་བ་ཡོད་རེད་ཅེས་ཡོད་ཀྱི་ཁོ་རང་མ་རེད་དེ། དེ་ནི་དེ་ཁྱི་དེ་གི་ཉི་མ་ཅིག་སྤྱང་ཀུ་རྒྱུགས་ནས་དེ་ནི་ཀ་ཅིག་ད་གཡག་ཡ་རུ་འདྲ་བོ་བསད་ཡིན་ནམ་གཡག་བསད་ནས་ཅིག་བསད་ཡིན་ས་རེད། ཁྱི་དཔེ་མི་ཡག་པོ་ཅིག་ཡོད་རེད་ཟེར། ད་དེ་ནི་ཁྱི་ཅིག་དེ་ཁྱི་དེ་ཚོ་རྒྱུགས་ནས་ཁོར་སྤྱང་ཀུ་བསད་ཤག་ཟེར། ད་དེ་ལོ་རྒྱུས་ད་ལྟ་བར་གྱི་ང་ཚོ་ཐམས་ཅད་གོ་དེར་ད་དེ་དེ་པཱ་ལགས་ཤིང་ཕེབས་ད་ཁོ་ཚོ་ཐམས་ཅད་ཀྱིས་མང་པོ་ཞིག་ལབ་ཡིན་གྱི་རེད་པ། དེ་གང་ཡིན་ན་ཅི་ཅི་ཁྱི་ཅིག་གིས་དེ་འདི་ཁར་ཕར་སྤྱང་ཀུ་བསད་ཤག་ད་དེ་འདྲ་ཁྱི་ཐུ་བོ་ཧ་ལས་ཅི་ཧ་ལས་ཅི་སྤྱང་ཀུ་དེ་ཁྱི་དེ་གིས་སྤྱང་ཀུ་བསད་ཐུབ་དགོས་ས་མ་རེད། ད་དེ་ཁྱི་དེ་གིས་སྤྱང་ཀུ་བསད་ཟེར་དེ་གང་ལ་ང་ཚོ་ད་ལྟ་བར་རི་ཀོཌ་འདུག་བ། དེ་ དེ་རོ་ཁྱི་གཅིག་ལ་ཡང་དེ་འདྲ་གི་ཡོན་ཏན་བརྗོད་དགོས་ན་བླ་མ་གཅིག་ལ་ཡོན་ཏན་མི་བརྗོད། བླ་མ་དེ་ཁྱི་དང་རྟ་ལས་སྐྱོ་བ་རེད་འདུག་ཟེར། འདིར་བཀའ་བཀྱོན་འདི་ནང་དེ། རྟ་ཕྱུགས་སོགས་ལ་ཡང་ཡོན་ཏན་བསྔགས་བརྗོད་དང་དྲིན་ཆེ་ཆུང་སོགས་ཀྱི་གླེང་མཁན་མང་མོད་ཟེར། ཆོས་སྟོན་པའི་བླ་མ་ལ་ཡོན་ཏན་གྱི་ཕྱོགས་ནས་འདི་ལ་སྐུ་ཡོན་འདི་དང་འདི་ལྟ་བུ་མངའ། བདག་ལ་བཀའ་དྲིན་འདི་དང་འདི་ལྟ་བུ་ཆེ་བསམ་མཁན་ནི་ཉིན་སྐར་ལས་དཀོན་པར་སྣང་བས། ཉིན་མོ་སྐར་མ་ལ་ཉི་མ་ལ་སྐར་མ་འོ་མ་རང་དཔེ་དེ་ནང་བཞིན་གྱི་མི་འདུག་ལབ། ད་མི་སྐྱ་སྡུག་དྲགས་ནས་བླ་མ་གི་ཡོན་ཏན་བརྗོད་མཁན་མི་འདུག་བླ་མའི་ཡོན་ཏན་བརྗོད། ད་ཡིན་ན་ཡང་འདི་ཁམས་པ་ཚོ་ཡོན་ཏན་བརྗོད་རྒྱུ་དེ་ཨེན་ཀྱང་བརྗོད་རྒྱུ་མང་དྲགས་ནས། བསྟོད་མི་ཤེས་ཤིག་གིས་བསྟོད་པ་ལས་ཅིག་སྨད་ཤེས་མཁན་ཅིག་གིས་སྨད་པ་དགའ་ཟེར་མཁན་ཅིག་བསྟོད་མ་ཤེས་ཀྱིས་བསྟོད་དགོས་དེ་སྨད་པ་ཆགས་འགྲོ་རེད། ཅིག་ཞེའུ་དགའ་ཅིག་རེད་ཉག་ཉག་མི་ཐམས་ཅད་མ་དགའ་བ་བཟོ་ནས། མར་ད་འདི་དཔེ་ཆ་བ་ལྟ་མཁན་ཚོ་ཐམས་ཅད་ཡག་པོ་མི་འདུག་ཁྱེད་རང་ཚོ་ཐམས་ཅད་འདི་ད་ནི་སྒོམ་རྒྱག་མཁན་ཚོ་ཡག་པོ་ཡོད་མེད་ད་གང་ཤེས། ད་དེ་ཅིག་བླ་མ་ཅིག་ལ་བསྟོད་ན་ཅིག་རང་གི་བླ་མ་དེ་ཞེའུ་དགའ་རྩ་ཆེན་པོ་ཡིན་ལབ། གཞན་དག་དེ་ཅིག་མ་རེད་མདོག་མདོག་དེ་འདྲ་ལབ་རྒྱུ་མ་རེད་པ། དེ་ནི་བླ་མ་རང་རང་སོ་སོར་ཡོན་ཏན་རེ་རེ་ཡོད་རེད། དཔེར་ན་པད་ནོར་རིན་པོ་ཆེ་འདྲ་བོ་ཡིན་ན་དངོས་གནས་ཐུགས་སྟོབས་ཆེ་བོ། བསྟན་པ་གི་སེམས་ཅན་དོན་ལ་དཔེ་མི་གི་དཀའ་ཚེགས་བསམ་གྱིས་མི་ཁྱབ། སྒོམ་ཉམས་ལེན་ད་ལྟ་ཕ་བ་ཡོད་པ་རེད། དཀའ་ལས་ག་ཚོད་བརྒྱབ་གནང་རེད། ཡ་དེ་འདྲ་གི་ཡོན་ཏན། འཁྲུལ་ཞིག་རིན་པོ་ཆེ་འདྲ་བོ་ཡིན་ན་དཀོན་མཆོག་གསུམ་པོ་མཁྱེན། ད་ང་ཚོ་རྙིང་མའི་གི་ཡོད་ནས་མེད་ན་གི་དེ་སྡོམ་བརྩོན་དམ་པ་ཁོང་རེད། དེ་ནང་བཞིན་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་དེ་དུང་གུ་མཁྱེན་བརྩེ་རེད་ན་དབང་ལུང་ཁྲིད་གསུམ་གྱི་མཛད་ད་ལྟ་བར་དུ་ང་རང་ཚོ་དེ་འདྲ་གི་བཀའ་དྲིན་ཆེ་བ། རྡོ་གྲུབ་རིན་པོ་ཆེ་འདྲ་བོ་ཞིག་ན་དངོས་གནས་ཀྱི་འཇིག་རྟེན་ཆོས་བརྒྱད་ཀྱི་དྲི་མ་གོས་པ་ར་མ་རེ་རེ་རང་རང་སོ་སོ་ཡོན་ཏན་ཐུན་མོང་མ་ཡིན་པ་རེ་རེ་རེ་དེ་དེ་བརྗོད་དང་བྱེད་དགོས་རེད་པ། བླ་མ་འདི་འདི་ལ་འདི་མེད་རེད། འདི་གཅིག་བླ་མ་དེ་རྟོགས་པ་མཐོན་པོ་རེད། སྐྱེ་དམན་ཡོད་རེད། འདི་བླ་མ་དེ་རྩ་ཆེན་པོ་ཞེ་པོ་རེད། ཡོན་ཏན་མེད་རེད། འདི་བླ་མ་དེ་གཅིག་མི་དེ་མཐུན་གི་མ་རེད། དེ་འདྲ་བྱ་ར་བྱེད་རེད། དེ་ང་ཚོ་དེ་དཔེ་ཆ་བཤད་མཁན་ཚོ་ལབ་གི་འདུག་བ། དེ་དཔེ་མི་སྡུག་ཅག་རེད། ཚོགས་ངན་བསགས་རྒྱུ་གི་ལས་ངན་རེད། བླ་མ་ཐམས་ཅད་ལ་དག་སྣང་བརྗོད་ར་བ་དང་ཁོ་རང་ཁོ་རང་ཡོན་ཏན་བརྗོད་རེད། ད་ལྟ་ཁྱི་ལ་ཡོན་ཏན་དེ་ག་ཟེར། རྟ་ལ་ཡོན་ཏན། མི་ལ་ཡོན་ཏན་མེད་པ་གང་ཡོད་རེད། དེ་དེ་ན་ཡིན་ས་སྐྱ་ཡིན་ན་དེ་རེད། དགེ་ལུགས་ཡིན་ན་བཀའ་བརྒྱུད་ཡིན་ན་རང་རང་སོ་སོ་བླ་མ་ལ་བསྟོད་སྒྲ་བརྗོད་རྒྱུ་དེ་མི་གཞན་དག་ལ་དམའ་འབེབས་ཁྱད་གསོད་དེ་འདྲ་བྱས་བཞག་པ་ཆོས་དེ་ནི་བྱང་ཆུབ་སེམས་དཔའ་རྣམས་ལ་སྐུར་བ་དང་དོན་མེད་སྡིག་ཅན་བསགས་པ་མཐོལ་ལོ་བཤགས་ཟེར་རེད། དེ་ཡིན་དུས་གང་ལ། ང་རང་གི་རྩ་བའི་བླ་མ་མཁན་པོ་ཟླ་ཟེར་རིན་པོ་ཆེ་སོགས་དཀོན་མཆོག་བསམ་གྱིས་མི་ཁྱབ་པའི་བླ་མར་ད་ལྟ་བསམ་བློ་བཏང་ན་ཧ་ལས་པ་ཅིག་འདི་མི་སུ་ལ་མེད་མཁན་ཡོན་ཏན་ཅིག་རེད་འདུག་དངོས་གནས་ཆོས་ལུགས་བཞི་ལ་དཔེ་དག་སྣང་ཆེན་པོ་ཡོད་རེད། ང་ད་ལྟ་ཆོས་ལུགས་ཐམས་ཅད་ལ་དག་སྣང་ཆེ་རྒྱུ་མཚན་མཁན་པོ་ཟླ་ཟེར་རིན་པོ་ཆེ་གི་སྐུ་མདུན་རེད། ཨོ་ད་དངོས་གནས་ས་སྐྱ་ལ་དེ་འདྲ་གི་བསྟོད་ར་བཏང་ར་ས་སྐྱ་ནང་བཞིན་ལེགས་བཤད་ཅིག་སུ་ལ་ཡོད་རེད་ཟེར་དཔེ་རེད། དགེ་ལུགས་ཡིན་ན་ཨ་ཙི་རྗེ་རིན་པོ་ཆེ་བཀའ་དྲིན་ཆེ་བོ། ས་ལུང་པ་ཐམས་ཅད་གསེར་ཐིམ་མི། བོད་གངས་ཅན་ཐམས་ཅད་མཐའ་དབུས་ཐམས་ཅད་རབ་བྱུང་དང་དེ་འདྲ་གི་བཀང་ཞེས་རེད། བཀང་མ་འདི་རེད་ཟེར་བསྟོད་ར་བཏང་གི་རེད། དེ་ནས་བཀའ་བརྒྱུད་ལ་བསམ་བློ་བཏང་ན་སྒྲུབ་པ་ཉམས་ལེན་གྱི་བསམ་པའི་མི་ལ་རས་པ་དང་ཅིག་མར་པ་ཟེར་དུས་ཁོ་རང་བཤུམ་གི་རེད། དེ་འདྲ་ག་དེ་ནས་རྙིང་མ་ལ་བསམ་བྱས་ན་དངོས་གནས་མདོ་སྔགས་དེ་གང་ཟེར་ཟེར་ན་སྔགས་ཀྱི་བཀའ་བབས་བསམ་གྱིས་མི་ཁྱབ་ཀུན་མཁྱེན་ཀློང་ཆེན་རབ་འབྱམས། ད་དེ་འདྲའི་གི་བླ་མ་ཐམས་ཅད་ལ་བསྟོད་སྒྲ་བཏང་དངོས་གནས་ཀྱི་ཅིག་འདི་ད་ཆོས་ལུགས་ཐམས་ཅད་བྱེད་ཀྱི་འདུག་ཨ་བསམ་བསམ་འདྲ་ཅིག་ཡོད་རེད། དེ་སྙིང་ཐག་པ་ནས་མ་འདུག་བཅོས་མ་གི་སྐད་ཆ་དང་རྫུན་མ་དེ་འདྲ་སྐད་ཆ་རྩ་བ་ཉིད་ནས་དཀོན་མཆོག་གསུམ་མ་རེད། ད་ཐུགས་ཁོ་རང་ནས་གསུང་དགོས་རེད། ཡ་ད་ན་ཡང་ཅིག་བྱ་ར་ཅིག་ལ་རིས་མེད་ཡིན་ཟེར་ལ་ཐམས་ཅད་ཉག་ག་ཉོག་གི་འདི་ང་ཚོ་རྒྱ་གར་གི་ཁི་ཅི་རི་ཡིན་ཟེར་ཅིག་འོ་དེ་ད་ལུག་ཚ་ལུག་ཁྲ་ལུག་བྱ་ར་ཅིག་ལབ་ཅིག་འདི་ཡིན་འདི་ད་ལ་ཡིན་ཟེར་རྒྱུ་མེད། འདྲེ་ཡིན་ཟེར་རྒྱུ་མེད་གི་འདི་རིས་མེད་ཨམ་ཅིག་ཡིན་ལབ་བྱ་ར་ཅིག་རེད། དེ་ཡང་ཡག་པོ་མ་རེད། ད་ཁོང་རང་གྲུབ་མཐའ་ཅིག་མ་རེད། ཅིག་དབུ་མ་གསུང་དགོས་རེད་རེད། ཅིག་རྫོགས་ཆེན་ཆོས་གསང་སྙིང་སོགས་ཅིག་མ་གསུང་བ་གནས་སྐབས་སུ་ཁོ་རང་དངོས་གནས་ཚངས་པའི་གི་ཚངས་ཐིག་རྒྱག་མཁན་ནང་བཞིན་གྱི་དོན་བྲམ་ཟེ་དྲང་སྲོང་གི་ཚངས་ཐིག་རྒྱག་མཁན་ནང་བཞིན་རྙིང་མ་རང་ལུགས་ཐུན་མོང་མ་ཡིན་པ་དེའི་ནང་ནས་ཀུན་མཁྱེན་ཀློང་ཆེན་རབ་འབྱམས་འཇིགས་མེད་གླིང་པ་མི་ཕམ་རིན་པོ་ཆེ་རོང་ཟོམ་མ་ཧཱ་པཎྜི་ཏ་དགོངས་པ་གསུངས་ཡོད་ལ། ད་དེ་སུ་མགོ་ལ་ཕོག་ཕོག་མཇུག་ལ་ཕོག་པ་ཐ་རེ་མ་འགྲོ་བཞག་རེད། དེ་ང་ཚོ་ལོ་དུས་ཨ་ཙི་དངོས་གནས་རེད་ཨ་བསམ་དེ་དགོས་རེད་བ། དེ་ནི་དེ་ལ་ཆགས་སྡང་ཟེར་མ་རེད། རང་ལུགས་འཛིན་པ་ཟེར་རེད། ད་དེ་ལ། ཨོ་ཡ་ད་དེ་འདྲ་དགོས་རེད། ཁྱེད་རང་ཚོ་ཤན་དཔེ་ཆ་ཤེས་ད་འདི་རུ་དཔེ་ཆ་ཤེས་མཁན་མཁན་པོ་ཡོད་ས་རེད། དགེ་སློབ་དཔོན་ཡོད་ས་རེད། ང་ཚོ་འདི་རུ་མཁན་པོ་སློབ་དཔོན་ཡག་པོ་དེ་འདྲ་ཡོད། ཁྱེད་རང་ཚོ་ཐམས་ཅད་སེམས་གཏིང་བཞག་པ་རེད་མ་གཏོགས་དེ་འདྲ་མ་བྱས་པ་བྱས་ནས་ཅིག་ཆོས་ལུགས་ཞེ་པོ་ཡིན་དང་དེའི་སྡུག་ཅག་རེད། དེའི་སྡུག་ཅག་ད་དངོས་གནས་བསམ་གྱིས་མི་ཁྱབ་པའི་གི་ཉེས་པ་ཆེན་པོ་རེད་གསུངས་འདུག་དེ་ལྷག་པར་དུ་མཁན་པོ་ཟླ་ཟེར་རིན་པོ་ཆེ་ལྕུག་མ་བཀའ་བཀྱོན་མང་གནང་ས་རྙིང་མ་ལ་བཀའ་བཀྱོན། ཨོ་ཡ་བཀའ་བརྒྱུད་དང་རྙིང་མ་གཉིས་མེད་དགོན་པ་ཅིག་ན་ཐ་ལ་ཚུར་ཡོད་རེད་ཟེར། དགེ་ལུགས་ཚོ་དང་ས་སྐྱ་ཚོ་སོང་ན་དགོན་པ་ཚོ་འོ་ཐིབ་ཐིབ་ཐིབ་གཙང་མ་དེ་མཆོད་མེ་ཡིན་ན་ཡག་པོ། རྙིང་མ་དང་བཀའ་བརྒྱུད་གཉིས་ཀྱི་དགོན་པའི་ཐ་ལ་སུ་གི་རེད་ཅིག་ཅིག་གི་མི་ཚོ་ཡིན་ན་ཅིག་དཀོན་གཉེར་ཅིག་ཡིན་ན་ཅིག་ཞུ་མི་ལ་ཅིག་འདི་མི་བྱེད་པ་ཅིག་ཟེར་ཡ་ཞུ་མི་བྱེད་གི་དེ་འདྲ། ཨོ་ཡ་དེ་ནས་དགེ་ལུགས་ཚོ་ཡིན་ན་མི་རྗེ་རིན་པོ་ཆེ་གི་བྱིན་རླབས་ཀྱི་ཀ་ར་དགོན་པ་གཙང་མ་མཆོད་མེ་ཡག་པོ་མི་ལ་སྣེ་ལེན་ཡག་པོ་ཨོ་དེ་འདྲ་འདུག་ཟེར་དཔེ་མི་གི་བསྟོད་སྒྲ་བཏང་གི་རེད། ཡང་རྙིང་མ་ཚོའི་ཁ་བཏང་སྟེ་དགེ་ལུགས་དེ་སྲིད་དོན་ཆེན་པོ་མི་གཅིག་ག་ཅིག་ནས་ཆ་ཞུས་ཡག་ཡིན་ཁྲི་ཡང་འཁོར་བ་འབུལ་དུས་ལེན་རྒྱུ་ཆོས་ཤིག་རེད་ཟེར་ཡང་རྙིང་མ་སྡུག་ག་སོགས་དེ་ཟེར་གི་འདུག་ཨོ་ཡ་དེ་འདྲ་མ་རེད། ཨོ་ཡ་དེ་ཚོ་ཐམས་ཅད་དེ་ཡོན་ཏན་ཡིན་པ་ཧ་གོ་དགོས་རེད། ཡ་ད་ལར་དེང་སང་གི་ཁྱི་སང་ཆོས་སྟོན་པའི་བླ་མ་ལ་ཡིན་ད་བདག་ལ་བཀའ་དྲིན་འདི་ལྟ་བུ་ཆེ་བསམ་པ་མཁྱེན་ཡང་ཉིན་དཀར་ལས་དཀོན་པ་སྣང་བས་ཟེར། ད་མཛུབ་མོ་ནང་ཁུག་གིས་ཟེར། མཛུབ་མོ་ནང་ལ་བཀུག་ཟེར་འདུག་བསམ་བློ་ནང་གཏོང་ཟེར་འདུག་ཅེ། ཨོ་ཀེ། ཞིབ་ཏུ་བསམ་ན་ཟེར། རང་རེ་བླ་མ་ལ་རྟ་ཕྱུགས་དང་ཁྱི་ཡི་གི་མཐོང་ཙམ་ཡང་མི་འཇོག་པར་འདུག་པས་དངོས་གྲུབ་ཐོབ་པའི་གི་ཐབས་མེད་ལ། བླ་མ་ལ་དག་སྣང་དང་དངོས་གྲུབ་མེད་ཕན་ཆོད་དེ་བྱིན་རླབས་ཐོབ་དགོས་མ་རེད་ལབ་རེད། ཨོ་དེ་ཡིན་དུས་གང་ལ་དེ་དེ་ན། དེས་ན་དེ་བླ་མའི་གི་ཡོན་ཏན་གྱི་ཆ་ཕྲ་མོ་ནས་དེ་ནས་ཀྱང་བསམ་ཞིང་གསལ་བཏབ། ཚིགས་བཅད་གཅིག་ཙམ་གྱི་ལུང་དང་བྱ་ཕོར་གང་ཙམ་གང་ཡན་ཆད་ཀྱི་གནང་སྦྱིན། བླ་མ་གི་ནང་བཀའ་དྲིན་ཆེ་གནང་། ད་ངས་དེ་གི་ལབ་འདི་པད་ནོར་རིན་པོ་ཆེ་རྒྱ་གར་སྒོར་མོ་300་ནས་གཅིག་གནང་བྱུང་། བཀའ་དྲིན་ཆེན་པོ་ཞུ། དེ་དུས་གང་ལ་དཔེ་བཀའ་དྲིན་ཟེར་དེ་ཚོ་དྲན་དགོས་རེད་ལབ་རེད། འོ་ད་དེ་ཡིན་དུས་གང་ལ་གནང་སྦྱིན་དང་ཐ་ན་ཡང་གཅིག་ག་མ་གནང་བའི་སྐོར་པའི་མཁན་པོ་ཆོས་རྒྱལ་རིན་པོ་ཆེ་འདྲ་བོ་དེ་སྡུག་རྒྱུ་བྱ་བ་མ་རེད། འོ་ཡ་དེ་ཡིན་དུས་གང་གཙོ་བོ་ཆོས་རེད། ཆོས་ཀྱི་བཀའ་དྲིན་འདི་རྩ་ཆེ་ཤོས་རེད། ང་དེ་དེ་འདྲ་གནང་བ་ཡིན་ན་ཡང་དེ་ནི་དཔེ་མི་གི་བྱིན་རླབས་རེད། ཡག་པོ་རེད། ཐ་ན་སྤྱན་གྱིས་གཟིགས་པ། ངས་མདང་དགོང་རང་སུ་ལ་བཤད་ཡིན་གཅིག་བཤད་ཡིན་དུས་ད་འདི་སུ་ལ་གཅིག་བཤད་ཡིན། དུང་ཁུ་མཁྱེན་བརྩེ་རིན་པོ་ཆེ་ང་སྔོན་མ་མཇལ་དུས་གང་ལ་ང་ཚོ་ཡ་གི་འབྲུག་ལ་དེ་ནས་མཇལ་དུས་གང་ལ་རིན་པོ་ཆེ་འདི་ཅིག་མཆོད་ཀྱི་འདུག་གང་ལ་པག་ཅིག་མཆོད་ཀྱི་འདུག་པག་གི་ནང་ལ་ཤ་ཁུ་ཅིག་འདུག་ཤ་ཁུ་ཟེར་ན་ཤ་གཏུབ་ཤ་ཁུ། དེ་ནས་པག་ཁོ་རང་མཆོད་དེ་ཤ་ཁུ་དེ་མཆོད་དུས་གང་ང་དེ་འགྲམ་ལ་དེ། ཡ་འདི་ཁྱོད་གསོལ་ཤོག་གསུངས། ཤ་ཁུ་ང་གནང་སོང་། ཤིང་གི་ཕོར་བ་ཆེན་པོ་ཅིག་འདུག་རྫབ་ཡག་ཕོར་བ་ཅིག་འདི་ག་ཅིག་ན། ཤ་ཁུ་ཕྱེད་ཀ་རིན་པོ་ཆེ་ཕྱེད་ཀ་ཞུ། དེ་ངས་འདི་ང་རང་ལག་པ་བླུགས་དེ་ཟེར། དེ་ཕ་གི་ནི་དཀོན་མཆོག་འོ་ཟེར། ཁྱོད་ལ་ང་ཚོ་གཉིས་ཀ་གནང་རྒྱུ་རེད་ཡོ། ཡིན་ནི་ཅིག་ཟེར་ཁོ་ལ་དགོས། གནང་རྒྱུ་ང་ལ་གནང་སོང་། དེ་ངས་ཁོ་ངས་གཉིས་ཟེར། ད་དེ་དགའ་སྣང་ད་དང་སང་འདི་གནང་རྒྱུ་དེ་རྩ་ནས་སེམས་ནང་ལ་དཔེ་ཅིག་ང་ནས་ཅིག་ཞེ་པོ་ཅིག་དགའ་སྣང་འོང་འདུག་ང་རང་བསམ་བློ་བཏང་དུས་གང་འཛམ་བུ་གླིང་གི་ཅི་མིན་ན་ཅི་ཐོབ་ཐོབ་འགྲོ་བྱུང་། འོ་རྒྱུ་ཤ་ཕོར་བ་འདི་གང་ཤ་ཁུ་དེ་ཁུ་བ་རེད། ཁུ་བ་ཕོར་བ་ཕྱེད་ཀ་ཅིག་རེད། འོ་ད་དེ་ཚོ་དྲན་རྒྱུ་དེ་ཡག་པོ་རེད་འདུག་བ་འདི། དེ་ཡིན་དུས་གང་ཐ་ན་སྤྱན་གྱིས་གཟིགས་ཕྱོགས་ལེགས་པ་ཚུན་ཆད་ཀྱིས་ཟེར། བཀའ་དྲིན་ཡང་དྲན་པར་བྱ། ལན་མ་ཞིག་ང་དུང་ཁུ་མཁྱེན་བརྩེ་རིན་པོ་ཆེ་མཇལ་སོང་། ད་འདི་ལོ་རྒྱུས་མང་འདི་གྲྭ་བ་ཚོ་ཨམ་ཅོག་ཚ་གིར་ད་རིན་པོ་ཆེ་འདི་ཞག་དང་ཞག་དང་འདི་ལབ་གི་འདུག་ཟེར། ད་ཁྱེད་ཚོ་ཧ་མི་གོ་ཡ། ད་ཡིན་ཚོ་ན་ནིང་དུར་བའི་ང་ལ་ཡ་གི་མཛུབ་སྟོན་ཞུ་རུང་གི་ད་གཅོད་ཁྲིད་ཞུ་མཁན་ཚོར་ངས་ལབ་ཚར་ཡོད་ཀྱི། ད་ང་དེ་ཚོ་ངའི་ཁ་ཐོག་གི་མ་ཎི་ལག་ཐོག་གི་འཁོར་ལོ་ཟེར་གི་ན་ཡང་དང་ཡང་ལབ། ད་དེ་ཁ་ཤས་མ་གོ་རེད། མ་གོ་ས་སྙན་པོ་བྲིས་ཡོད་རེད། ད་ད་ལྟ་དུང་ཁུ་མཁྱེན་བརྩེ་རིན་པོ་ཆེ་ད་ལྟ་གཟིམ་ཆུང་ད་ལྟ་ཕ་གི་ནས་གཅིག་ཡོད་བ། ད་ལྟ་རམ་ཆེན་རིན་པོ་ཆེ་བཞུགས་ཏེ་དེ་ནང་རིན་པོ་བཞུགས་ཏེ་འདུག་དེ་ནས་ཚུར་ཕྱོགས་ཚོ་འཁྲུལ་ཞིག་རིན་པོ་ཆེ་བཞུགས་འདུག་འཁྲུལ་ཞིག་རིན་པོ་ཆེ་དེ་བ་ཁོ་གཉིས་ཧ་ལམ་འདྲ་བོ་འདྲ་བོ། དེ་ནས་བཀའ་མོལ་གནང་། འཁྲུལ་ཞིག་རིན་པོ་ཆེ་ཁྱེད་རང་རྣམ་པ་མཁྱེན་བརྩེ་རིན་པོ་ཆེ་ལྟོ་ཆས་མཐའ་ཆས་དམར་པོ་དམར་དཀར་མ་གནང་མ་འདིར་བྱས་དེར་བཞུགས་ཏེ་འདུག་དེ་ང་དེ་ཡར་རིན་པོ་ཆེ་མཇལ་ནས་དེ་རིན་པོ་ཆེ་མཇལ་ཚེ་དེ་ད་མ་གཞི་རིན་པོ་ཆེ་སྐུ་སྟོབས་ཆེན་པོ་ཞིག་རེད་བ། ད་ཆ་ང་རང་ཚོ་མི་དེ་ནས་ཌབ་ལ་ཏེ་པར་ཡོད་རེད་ཆེན་པོ། དེ་ངས་ཕྱག་གསུམ་ཚར་རིན་པོ་ཆེ་དགོངས་སོང་། དེ་རིན་པོ་ཆེ་ཡར་ཕྱག་དབང་ཞུས་ཏེ་རིན་པོ་ཆེ་ང་ལ་ཕྱག་དབང་གནང་སོང་། ཕྱག་དབང་དེ་དངོས་གནས་ད་ངས་ཧ་གོ་ད་ལྟ་ངས་ཧ་གོ་སོང་། དངོས་གནས་རིན་པོ་ཆེ་ཁོ་རང་སྐུ་གཟུགས་ལྗིད་པོ་གི་དཔེ་མི་གི་ཁོ་རང་མགོ་མ་མནན་འོང་ཡིན་ནམ་ཡང་ཀྱག་ཀྱག་བྱས་ནས་མ་མནན་ཡིན་ན་གང་ཡིན་ན། ངའི་མགོ་ལ་ཕྱག་དབང་འདུག་གནང་བྱས་མགོ་གོ་ཐོབ་སེ་མ་གི་ཅོག་ཙེ་མགོ་ལ་ཐུག་སོང་། ཐུག་དུས་གང་ལ་རིན་པོ་ཆེ་གིས་དེ་ངའི་མགོ་འདུག་ཅིང་ཕུཊ་བོལ་ང་བོ་ལི་བོལ་དེ་ནང་དེ་ཟེར་ནས་འདུག་ཟེར་ན་འདི་ར་དེ་ཨམ་ཅོག་འདི་ར་དེ་འཁྲུལ་ཞིག་རིན་པོ་ཆེ་ལ་བཀའ་མོལ་གནང་ནས། འདི་བདེ་རྒྱལ་སྤྲུལ་སྐུ་གི་བུ་རེད། མཁན་པོ་ཟླ་ཟེར་སློབ་མ་རེད། དེ་ནི་ཨམ་ཅོག་འདུག་དེ་ན་ཡ་དེ་མགོ་ཕུར་ཕུར་བཏང་། ད་དེ་དེ་སྐྱིད་པོ་ཞིག་བྱུང་། སྐྱིད་པོ་ཞིག་བྱུང་། དངོས་གནས་ཀྱི་ཅིག་མ་འདྲ་བ་སྐྱིད་པོ་ཅིག་ཅིག་སེམས་ནང་ལ་སྐྱིད་ན་དགའ་སྣང་རེད། དེ་རེད་ཅིག་ཨོ་ད་དེ་ཚོ་རེད། དེ་ཚོ་བླ་མ་གི་དངོས་གནས་ཀྱི་ཅིག་ཟེར་བཀའ་དྲིན། ཨོ་ཡ་དེ་འདྲ་བྱིན་རླབས་རེད་བ། ད་ཕྱོགས་ཚུན་ཆད་ཀྱི་བཀའ་དྲིན་ཡང་དྲན་པར་བྱ་ཟེར། དེ་ཡང་ལན་རེ་ཙམ་མ་ཡིན་པར་ཡང་དང་ཡང་བསམ་པའི་གི་མོས་གུས་འཕེལ་བར་གྱུར་ཟེར། ད་དེ་ད་ཆོས་ད་བསམ་གྱིས་མི་ཁྱབ་པ་ཡེ་ཤེས་བླ་མ་ཚར་ཁ་ཤས་ཐོབ་སོང་། དེ་ནས་སྙིང་ཐིག་རྩ་པོད་ཆ་ཚང་ད་མང་པོ་ཐོབ་སོང་། དེ་ནས་བསམ་གྱིས་མི་ཁྱབ་པ་དངོས་གནས་ཀྱི་བྱིན་རླབས་ཆེན་པོ། ང་རང་ཚོ་མི་ཞེ་སྡང་ཆེན་པོ། འདོད་ཆགས་ཆེན་པོ། ཨོ་ཡ་དེ་ནས་རྟོག་པ་རྒོད་པོ་དེ་རེད་དེ། ཅིག་རིན་པོ་ཆེ་སྐུ་མདུན་སླེབས་ནས་ཙོག་ཙེ་བསྡད་དུས་གང་ཅིག་རྣམ་རྟོག་ཐམས་ཅད་ཡལ་འགྲོ་མཁན་འདྲ་བོ་ཅིག་དངོས་གནས་ཀྱི་དེ་འདྲ་ཁྱད་པར་ཅན་ད་བླ་མའི་གི་བྱིན་རླབས་ཡིན་གྱི་རེད་བ། དེ་ལྟར་དེ་ནས་ཁོ་ཟང་ཟིང་གི་ཞབས་ཏོག་སོགས་ཚོགས་གཉིས་བྲེ་ཁ་གང་བ་དང་ལུས་ངག་གི་ཞབས་ཏོག་གི་སྒོ་གསུམ་གྱི་སྒྲིབ་པ་སྦྱང་བ་དང་གཙོ་བོར་སྒྲུབ་པ། སྒྲུབ་པ་ཉམས་ལེན་གྱི་ཞབས་ཏོག་ད་བླ་མའི་གི་ཞབས་ཏོག་ཡག་ཤོས་ ཨོ་དེ་སྒྲུབ་པ་རྒྱབ་ལ་ཅིག་ལོ་གསུམ་བསྡད་དགོས་རེད། ཆོས་ཞུ་ངས་ཁ་སང་ཟིན། ད་རིན་པོ་ཆེ་གི་དེ་མཛུབ་སྟོན་སོང་། ང་ཚོ་དེ་མཚམས་དེ་ལོ་གསུམ་བསྡད་ནས་དེ་མཛུབ་སྟོན་དེ་ཞུ་ཐུབ་མ་སོང་། ལོ་གཅིག་མཚམས་རྗེས་ལ་བསྡད་ན་འགྲིག་ས་ཡོད། ད་ཅིག་རེད་མ་སོང་། དེ་འདྲ་འགྱོད་པ་བྱེད་ཀྱི་འདུག་འགྱོད་པ་རྩ་ནས་བྱེད་དགོས་མ་རེད། ཁྱེད་རང་ཚོ་མཚམས་བསྡད་རྒྱུ་ལྷག་ཅིང་མཛུབ་སྟོན་ཞུས་ན་ཡང་མཚམས་བསྡད་དགོས་རེད་བ། ཨོ་ཁྱེད་རང་ཚོ་མ་ཎི་བཛྲ་གུ་རུ་ཕན་ཡོན་ཞུས་ན་ཡང་མ་ཎི་བཛྲ་གུ་རུ་བགྲང་དགོས་རེད་བ། དེ་ནས་ཨོ་ཡ་མ་ཎི་གུ་རུ་མ་བགྲང་འདི་ཞུས་ཞུས་ཅི་ཕན་ཐོགས་ཅི་ཕན་ཐབས་བྱ་བ་མ་རེད། འདི་ཞུས་ནས་ཁྱེད་ཚོའི་རྡོག་པོ་དེ་ལ་དེ་ནས་ཁོ་ར་པར་བཛྲ་གུ་རུ་དུང་སྒྲུབ་མ་ཎི་འབུམ་རྒྱ་འདོན་རྒྱུ་འདྲ་བོ། བླ་མ་བྲེལ་བ་ཡིན་ན་མཚམས་བསྙེན་སྒྲུབ་བྱེད་རྒྱུ་རྒྱུད་ལ་ཕན་རྒྱུ་བྱུང་ན་འདི་གི་རྡོག་པོ་རེད་མ་གཏོགས། དེ་མེད་ན་གང་བྱེད། མཛུབ་སྟོན་ཞུས་ན་གང་བྱེད། ཕན་ཐབས་བྱ་བ་མ་རེད། ད་ཁྱེད་རང་འགྱོད་པ་བྱེད་དགོས་མ་རེད། མཛུབ་སྟོན་ནང་ལ་ཁྱེད་རང་ཚོ་མཚམས་སྡོད་ཨ། ཉམས་ལེན་བྱེད་ཨ་ཟེར་གསུངས་བཞག་པ་རེད། དེ་ཁྱེད་རང་ཚོ་ལག་པ་ལང་ལང་ད་དེ་འགྲིག་བསྡད་ཡོད་རེད་ཟེར། ངའི་ལམ་དེ་ཏག་ཏག་འདིར་འགྲིག་འདུག་དེ་སྒྲུབ་པ་ཉམས་ལེན་གྱི་ཞབས་ཏོག་དེ་བླ་མའི་ཞབས་ཏོག་ཡག་ཤོས་དེ་རེད། སྒོར་མོ་འབུམ་ཕུལ་ན་མ་རེད། སྒོར་མོ་ཀ་རོར་ཕུལ་ན་མ་རེད། གསེར་ཀི་ལོ་5་ཕུལ་ན་མ་རེད། ཨོ་སྒྲུབ་དུས་དེ་ཉམས་ལེན་བྱེད་དགོས་རེད། དེ་ཉམས་ལེན་བྱེད་ཞོར་ལ་དེ་རང་གི་དཀོན་མཆོག་ལ་མཆོད་པ་ཕུལ། ངན་སློང་ལ་སྦྱིན་པ་བཏང་། བླ་མ་ལ་ཞབས་ཏོག་ཞུས་པ་ཡིན་ན། དེའི་ཐོག་ལ་ང་རང་ཚོ་འོམ་ལོ་རོང་སྐད་ཡིན་ན་གཡང་རྩེ་ཐོག་ལ་ཡར་འདྲེན་ཟེར། གཡང་རྩེ་དེ་དཔེ་རྩ་ཆེན་པོ་བརྩི་གི་རེད། ད་ང་ཚོ་འོམ་ལོ་རོང་ཚོ་ལ་བོང་ན་ལེན་གོ་གཡང་རྩེ་ཐོག་ལ་ཡར་རྒྱབ་ཆང་ཞུ་གི་རེད་བ། ཨོ་ད་གཡང་རྩེ་ཟེར་གི་རྩ། གཡང་རྩེ་ཐོག་ལ་ད་རུང་ཡར་ཅིག་རྒྱབ་ཤོར་ན་གཡང་རྩེ་ཐོག་ལ་ཡར་འདྲེན་ཟེར། དེ་གང་མ་ཟེར་རྩ་ཆེན་པོ་རེད། ཨོ་དེ་ཟེར་བ་ནང་བཞིན་བྱེད་ཀྱི་སྒྲུབ་པ་ཉམས་ལེན་གྱི་ཐོག་ལ་དེ་ནི་བླ་མ་ལ་ཞབས་ཏོག་དང་དེ་འདྲ་བྱུང་ན་ཡག་པོ་རེད། དེ་ཡིན་དུས་གཙོ་བོ་དེ་འདྲའི་སྒྲུབ་པ་ཉམས་ལེན་བྱེད་དགོས་ཡོད་རེད་ཟེར་རེད། སྒོ་ནས་ཀྱི་མཉེས་པ་སྒྲུབ་པའི་གི་ཐབས་ལ་འབད་པར་བྱའོ། དེ་བཞིན་བགྱིས་པའི་གི་ཕན་ཡོན་ཡང་ཟེར། ད་བླ་མ་ལ་བསྟེན། བླ་མ་ལ་ཞབས་ཏོག་ཞུས། སྒྲུབ་པ་ཉམས་ལེན་བྱེད་པ་བྱམས་པས་ཞུས་པའི་མདོ་ལས་ཟེར། ད་བྱམས་པས་ཀྱི་ཞུས་དེ་ན་མང་པོ་ཞུ་བ་རེད་ཡ། གང་ཉན་ཐོས་དང་རང་སངས་རྒྱས་དང་བླ་ན་མེད་པའི་བྱང་ཆུབ་སངས་རྒྱས་ཀྱི་རྣམ་པར་གྲོལ་བ་དང་ཡེ་ཤེས་མཐོང་བའི་ཕུང་པོ་ཇི་སྙེད་པ་ཐམས་ཅད་ཀྱང་དགེ་བའི་བཤེས་གཉེན་ཡོངས་སུ་བསྟེན་པར་བྱ་བ་ལས་འབྱུང་བར་རིག་པར་བྱའོ་ལབ་རེད། ད་ཅིག་དངོས་གནས་ཡོན་ཏན་ག་ཚོད་ཐམས་ཅད་ཀྱི་འབྱུང་གནས་དེ་བླ་མ་རེད་ལབ་རེད། འོ་ད་དེ་རེད་རེད་དེ་རེད། འོ་ཡ་དེ་ནི་ང་རང་ཚོ། ཨ་ཡ་ད། འོ་ཡ་ད་དེ་འདྲ་ལོ་རྒྱུས་བཤད་ན་ལོ་རྒྱུས་རིང་པོ་བཤད་རྒྱུ། ད་དེ་རྟག་ཏུ་ངུ་དང་ད་དེ་ཚོ་གི་དེ་ནས་ནོར་བཟང་གི་དེ་ནས་ལོ་རྒྱུས་དང་ད་མང་པོ་བཤད་རྒྱུ་རེད། ད་འདི་སྐོར་ཅིག་གཅིག་ལ་ང་རང་ཚོ་ཡུམ་ནང་ལ་ལྟ་གི་ཡིན་ན་གང་མ་མཛད་མང་པོ་ཡོད་རེད། དེ་ནང་བཞིན་གྱི་ཀུན་བཟང་བླ་མའི་ཞལ་ལུང་ནང་ལ་རྟག་ཏུ་ངུ་གི་རྣམ་ཐར་ད་རིང་པོ་བཤད་རྒྱུ་རེད། འོ་ཡ་དེ་ནང་བཞིན་གྱི་དེ་ནས་ཀར་པར་ནོར་བཟང་གི་དེ་ནས་འོ་ཡ་དེ་ནས། བྱམས་པ་མཇལ་འོང་བའི་གནས་སྐབས་སུ་དེ་ནས་ཁོ་ར་པར་ཐུགས་བསྐྱེད་སྟངས་དང་སྨོན་ལམ་ད་དེ་ཚོ་རྣམ་ཐར་རིང་པོ་ཡོད་རེད། འོ་ད་དེ་ཡིན་དུས་གང་དེ་ཚོ་ཐམས་ཅད་དེ་འབྱུང་ཁུངས་དེ་བླ་མ་བསྟེན་ནས་བྱུང་བ་རེད་གསུངས་རེད། དགེ་བའི་བཤེས་གཉེན་བྱམས་པ། གཞན་ཡང་སེམས་ཅན་རྣམས་ཀྱི་གི་ཕན་པ་དང་བདེ་བའི་གི་དངོས་པོ་ཇི་སྙེད་པ་ཐམས་ཅད་ཀྱང་རང་གི་དགེ་བའི་གི་རྩ་བ་ལས་འབྱུང་ལ། དེ་ཡང་དགེ་བའི་བཤེས་གཉེན་ལས་འབྱུང་བར་རིག་པར་བྱའོ། ད་ཆོས་ག་ཚོད་བསྒྲུབས་ན་ཡང་། དེ་ནས་ག་རེ་བར་ཡོན་ཏན་ཐམས་ཅད་ནི་དགེ་བའི་རྩ་བ་ལ། དགེ་བ་དེ་ག་ནས་བྱུང་བ་རེད། དཔེར་ན་ཡང་ང་རང་ཚོ་བསམ་དང་ང་རང་ཚོ་ད་ལྟ་དགེ་བའི་གི་བློ་སྐྱེ་རྒྱུ་དང་མཚམས་བསྙེན་སྒྲུབ་སྒྲུབ་རྒྱུ་དེ་འབྱུང་ཁུངས་གང་ནས་བྱུང་བ་རེད། རྩ་བའི་བླ་མ་ལ་བྱུང་རེད་བ། དཔེར་ན་ངས་དེ་རིང་ཁྱེད་ཚོ་འདིར་འདི་བཤད་ཀྱི་ཡོད་རེད། སྔོན་འགྲོ་བཤད་ཀྱི་ཡོད་རེད། སྔོན་འགྲོ་བཤད་མཁན་ང་རེད་དེ། ངས་ག་ནས་བཤད་རེད། དེ་བཤད་པའི་གི་ཨིན་ཇི་སྐད་བྱས་ན་སོར་སི་གང་རེད་ད། འདི་གི་དེ་ནས་དེ་གི་འབྱུང་ཁུངས་འདྲ་བོ་གང་རེད། ངས་མཁན་པོ་ཟླ་ཟེར་རིན་པོ་ཆེ་སྐུ་མདུན་ཆོས་ཞུས་རེད། མཁན་པོ་ཆོས་སྐྱབས་རིན་པོ་ཆེ་ལ་ཆོས་ཞུས་རེད། གདུང་སྲས་རིན་པོ་ཆེ་སྐུ་མདུན་ལ་འདི་ཁྲིད་རྒྱུན་ཞུས་རེད། ངས་ད་ལྟ་ཁྱེད་ཚོར་བཤད་ཀྱི་ཡོད་རེད་བ། ཁོང་རྣམ་པ་ཚོ་ལ་མ་ཞུས་ན་ངས་འདི་བཤད་ཤེས་ཀྱི་མ་རེད་བ། འོ་ཡ། དེ་ནས་ཅིག་ཁྲིད་རྒྱུན་ལོང་རྒྱུ་མེད་ན་ངས་འདོན་ཤེས་ཀྱི་མ་རེད་བ། དེ་ཡིན་དུས་གང་ལ་ཁོང་རྣམ་པ་ལ་བཀའ་དྲིན་ལ་བརྟེན་ནས་ངས་བཤད་ཀྱི་ཡོད་རེད་བ། ཁ་ཤས་མི་དེ་ཁྱེད་ཚོ། ཅིག་བླ་མ་ཁོ་ལ་ཅིག་རྩ་ཆེ་བོ་དེ་གོང་མའི་གོང་མ་ལ་རྩ་ཆེ་བོ་དེ་འདྲ་ཡག་པོ་རྩ་ནས་མ་རེད་ད། དཔེར་ན་ཅིག་ང་ལ་ཅིག་རྩིས་ཆེན་པོ་འདྲ་ཅིག་བྱེད་ག་བྱས། དབྱངས་ཐང་རིན་པོ་ཆེ་ལ་རྩིས་མེད་མཁན་འདྲ་བོ་དང་། ཨ་ཡ་དེ་ནས་ཁུར་པར་རྡོ་གྲུབ་རིན་པོ་ཆེ་ལ་རྩིས་མེད་མཁན་འདྲ་བོ། མཁན་པོ་ཟླ་ཟེར་རིན་པོ་ཆེ་ལ་མི་རྩིས་འདྲ་བོ་ཅིག་བྱས་ན་ཁྱེད་རང་ཚོ་མ་བྱུང་ཚར་རེད། ན་མོ་གུ་རུ། བདག་གཞན་རྣམས་ཀྱི་རྒྱུད་ལ་རྒྱུད་ལྡན་བླ་མའི་བྱིན་རླབས་འཇུག་པར་གྱུར་ཅིག་ཟེར། ང་ཚོ་རྙིང་མ་དེ་དཔེ་མི་གི་ཅིག་ཡག་པོ་ཡིན་ཟེར་དེ་ཀ་དགོངས་བརྒྱུད་བརྡ་བརྒྱུད་སྙན་བརྒྱུད་ཟེར། བརྒྱུད་པའི་གི་བླ་མ་ཐམས་ཅད་དེ་མཐོ་ཚགས་སུ་སྒོམ་དགོས་འདུག་དེ་ང་རང་ཚོ་ཡ་དཔེར་ན་སྔོན་འདི་སྐྱབས་འགྲོ་ཚོགས་ཞིང་ལ་ལྟ་ན་འདྲ། ལྟ་དང་དེ་ཚོ་ལ་ཚོགས་ཞིང་ལྟ་དུས་གང་ལ་དང་རྡོ་རྗེ་སེམས་དཔའི་གི་དེ་ནས་སྒོམ་དུས་ལ་བལྟས་ན། སྐུ་མདུན་ནོར་བུ་ལུགས་ཀྱི་སྒོམ་དུས་ལ་བལྟས་ན་འདྲ། བླ་མ་ཁྲོམ་ཚོགས་སུ་སྒོམ་པ་ལ་བལྟས་ན་འདྲ། བླ་མ་དེ་ནས་ཁུར་པ་མཐོ་ཚགས་སུ་སྒོམ་ལ་ལྟ་ན་འདྲ། སྒོམ་སྟངས་གསུམ་ཡོད་རེད། གསུམ་ཀར་དེ་ཡང་བརྒྱུད་པའི་བླ་མ་ཐམས་ཅད་སྒོམ་དགོས་རེད་བ། ངའི་བླ་མ། བླ་མའི་བླ་མ། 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 ཀུན་ཏུ་བཟང་པོ་མ་ཐོབ་བར་དུ་དེ་བླ་མ་དེ་སྒོམ་དགོས་རེད། དེ་ཁ་ཤས་དེ་འདྲ་འདུག་ཅིག་ཅིག་ང་ལ་ཅིག་ཞེ་པོ་ཅིག་རྩ་ཆེ་བོ་རེད་མདོག་མདོག་བྱེད་ཁ་ཤས། ཅིག་ཅིག་བླ་མ་ག་ཡི་གེ་ག་ལ་རྡོ་རྗེ་རིན་པོ་ཆེ་ཆོས་འབྲེལ་མེད་ཟེར། ཁ་ཤས་དེ་འདྲ་དཔེ་ཞབས་འདྲེན་མ་རེད། ང་ད་ཁྱེད་སྐུ་མདུན་ནས་ཆོས་ཞུ་རེད། རྡོ་རྗེ་རིན་པོ་ཆེ་ང་ཧ་གོ་གི་མེད་ཟེར་གྱིན་རེད། ཁྱེད་ནི་རྩ་ཆེ་བོ་རེད། དཔལ་ལྡན་རིན་པོ་ཆེ་ཧ་གོ་མེད། ང་ཅིག་མཇལ་ལ་མ་མྱོང་ཅང་ཅིག་ཅིག་ཧ་ལས་ཤིག་མེད། དེ་འདྲ་མ་རབས་སྐད་ཆ་རེད་བ། དེ་ད་ཁྱོད་རང་སྙིང་རྗེ། འཇིག་རྟེན་པ་ཚོ་ཧ་གོ་གོ་གི་མ་རེད། ཆོས་པ་ཚོ་ཡིན་ན་ཡང་རང་གི་བརྒྱུད་པའི་བླ་མ་དེ་ཧ་གོ་གོ་རེད། དཔེར་ན་མི་གཅིག་ཡིན་ན་མི་རྒྱུད་བརྗོད་རེད་བ། མི་རྒྱུད་དེ་གང་རེད། རང་གི་ཨ་ཕ་རེད། ཨ་ཕ་གི་ཨ་ཕ་གང་རེད། མེ་རེད། མེ་གི་མེ་མེ། ན་ནི་ཤི་ནི་གཅིག་སིག་སིག་ད་དེ་མིང་དེ་མ་སྟོན་གང་། ད་འདི་ཡང་མི་མང་པོར་ཚིག་པ་ཟ་འགྲོ་གི་རེད། ཕྲུ་གུ་དེ་གི་ཨ་ཕ་ཁོ་ལ་ཉ་ལུག་ཡིན་ན་གཅིག་སིག་ཟེར། ཨོ་ཉ་ལུག་མ་བཏང་ན་རང་ལུག་བཏང་ན་ཟེར་ཟེར་དེ་ཨི་བི་དེ་དེ་མ་ཟེར་གི་དེ་ཉ་ལུག་མ་རེད་ཟེར་ཟེར་རང་ལུག་རེད་ཟེར་ཟེར་དེ་ཟེར་གི་ན་ཨ་ཕ་ལ་ཉ་ལུག་ལབ་ན་ཕྲུ་གུ་ཁོ་རང་ཉ་ལག་རེད་འདོད་རེད་བ། དེ་ཉ་ལུག་གི་ཉ་ལུག་ཉ་ལག་ཟེར་རེད་ང་ཚོ་སྐད་ཆ་ལ། ཨོ་དེ་ཡིན་དུས་དེ་འདྲ་སྐད་ཆ་མགོ་མ་ཚོས་ཤེས་དུས་གང་ལ་ཅིག་ཁྱོད་དེ་རྩ་ཆེ་བོ་རེད། ཡ་གི་བླ་མ་དེ་རྩ་ཆེ། ཡ་གི་བླ་མ་དེ་རྩ་མ་ཆེ་བ་ཆོག་དེ་ང་རྩ་མ་ཆེ་བ་ཆགས་ཚར་རེད། ཨོ་ཡ། ཡ་གི་བླ་མ་དེ་ལ་ཁ་ཅིག་བཏང་ཚར་བ་ཆོག་ང་ཚོ་ལ་ཞོར་གྱི་ཁ་ཚོད་དེ་རེད། ཁྱོད་མེའི་རིགས་ངན་རེད་ལབ་པ་ཆོག་ཨ་ཕ་རིགས་བཟང་ག་ཅིག་འོང་གི་རེད་དེ། ཨ་ཕ་རིགས་བཟང་པོ་ཆོག་འདི་ཁོ་ད་དེ་རྐྱང་རིགས་བཟང་མི་ཡོང་གི་རེད་བ་དེ་ནི། དེ་འདི་གི་རིགས་བཟང་ནང་ཡོང་རྒྱུ་གཅིག་ག་འོ་མ་རེད། དེ་ཡིན་དུས་གང་ལ་བླ་མའི་བླ་མ་གོང་མའི་གོང་མ་ཟེར་གི་འདི་དཔེ་མི་རྩ་ཆེ་བ་རེད། ཕ་དམ་པ་སངས་རྒྱས་ཀྱིས་ན་མོ་གུ་རུ་བདག་གཞན་གཉིས་ཀྱི་རྒྱུད་ལ་རྒྱུད་དེ་བླ་མའི་བྱིན་རླབས་འཇུག་པར་གྱུར་ཅིག་ཟེར། ང་རང་ཚོ་ཡིན་ན་རྙིང་མ་གི་འདོན་པ་ཅིག་མ་འདོན་ནི་མ་རེད། ཀུན་བཟང་རྡོར་སེམས་དགའ་རབ་ཤེས་རིག་ཟེར། པདྨ་ཀ་ར་འཇིགས་སྤངས་ཉེར་ཞི་ང་སོ་སོར་རྣམ་གཉིས། གཏེར་སྟོན་རྒྱལ་ཚབ་རྣམས་ལ་གསོལ་བ་འདེབས་ཟེར་གི་འདུག་དེ་རྒྱུ་མཚན་ཅི་རེད། མགོ་ཤོག་འདོན་དགོས་དེ་བྱིན་རླབས་ཆེ་ཤོས་ཡིན་པའི་སྐད་ཆ་རེད་བ། འོ་དེ་ཡིན་དུས་དེ་ཚོ་ང་ཚོ་ཧ་གོ་གི་འདུག་ཨ། ང་ལ་དེ་འདྲ་ལབ་མཁན་ད་ང་དེ་ལམ་སང་ལམ་སང་ལབ་ན་ཉིན་ཁོ་ཚིག་པ་ཟ་འགྲོ་ཅེས་ཟེར་གི་མེད། ནི་ཁ་ཤས་ང་ལ་དེ་འདྲ་ལབ་དེ་རྡོ་རྗེ་རིན་པོ་ཆེ་ཧ་གོ་གི་མེད། ན་ནིང་ང་རྡོ་རྗེ་རིན་པོ་ཆེ་མཇལ་སོང་རེད། ཕ་གི་ནི་མཇལ་སོང་དེ་དུས་འོམ་ལོ་རང་མི་70 80ཅིག་མཉམ་སོང་བ་དེ། ཁ་ཤས་དེ་ད་དེ་ཡིན་ནི་ཁྱེད་ལ་སྐུ་མདུན་ནི་ཆོས་ཅན་རྡོ་རྗེ་རིན་པོ་ཆེ་ཧ་གོ་གི་པས་ཟེར། ཨོ་ཡ་ད་དེ་ང་ནི་སེམས་ཕམ་པོ་རེད་ཤག་ཨ་ཁ་ད་ངས་ཁོ་མག་རྟགས་རྒྱག་རྒྱུ་གོ་ཅིག་མ་བྱུང་ཡིན་གྱི་རེད། ད་ཁྱོད་ང་ལ་དད་པ་འདི་ལྷག་རྡོ་རྗེ་རིན་པོ་ཆེ་གོ་ལབ་ན་མི་འགྲིག་འགྲིག་འགྲིག་ཁོ་རང་ཁོ་རང་ཚོ་ཡིན། ད་དཔལ་ལྡན་རིན་པོ་ཆེ་སྐྱབས་སུ་མཆི་ངས་ཅ་ཅ་ཧ་གོ་གི་མེད་ཟེར་གི། ཨོ་ད་དེ་ཚོ་དེ་ཡག་པོ་མ་རེད། ཧ་གོ་དགོས་རེད། བླ་མ་གི་བརྒྱུད་པ་གང་རེད། དཔེར་ན་ང་རང་ཡིན་ན་མཁན་པོ་ཟླ་ཟེར་རིན་པོ་ཆེ་དང་མཁན་པོ་ཆོས་རྒྱལ་རིན་པོ་ཆེ་བླ་མ་སུ་རེད་ཟེར་ངས་ཐར་ཐར་མཛུབ་གུ་ཡར་བགྲང་བཤད་ཀྱི་ཡོད་རེད། ཡ་ང་ཚོ་ནམ་མཁའ་མཁན་པོ་གི་བླ་མ་སུ་སུ་རེད་ཟེར་ཏུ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 ་རེད་ཟེར་ངས་ལབ་ཤེས་ཡོད་རེད། དེ་གཞན་དག་ངས་བཤད་གི་མ་རེད། ས་སྐྱ་གི་བརྒྱུད་པ་ག་འདྲ་ཡོད་མེད། དགེ་ལུགས་ཀྱི་བརྒྱུད་པ་ག་འདྲ་ཡོད། བཀའ་བརྒྱུད་ཀྱི་བརྒྱུད་པ་ཅི་འདྲ་ངས་བཤད་གི་མ་རེད། བཤད་དགོས་རྒྱུ་མཚན་ཅང་མི་འདུག་ཨོ་དེ་ང་རང་ང་རང་གི་བརྒྱུད་པ་དེ་ང་རང་ཆོས་ཡིན་བླ་མ་དེ་ཧ་གོ་བ་མ་གཏོགས་དེ་མ་གོ་ན་ཞབས་འདྲེན་རེད་བ། ཞབས་འདྲེན་གཅིག་པུ་མ་རེད། བྱིན་རླབས་འཇུག་གི་མ་རེད། དེ་བཞིན་ནི་དགྱེས་པའི་གི་ཕན་ཡོན་ཡང་། ད་དེ་ལ་གཞན་ཡང་སེམས་ཅན་རྣམས་ཀྱི་གི་ཕན་པ་དང་བདེ་བའི་གི་དངོས་པོ་ཇི་སྙེད་པ་ཐམས་ཅད་ཀྱང་རང་གི་དགེ་བའི་རྩ་བ་ལས་འབྱུང་། དགེ་བ་དེ་ཡང་དགེ་བའི་གི་བཤེས་གཉེན་ལས་འབྱུང་ཟེར། དགེ་བ་དེ་གང་ལ་སོང་རང་གི་རྩ་བའི་བླ་མ་ལ་འབྱུང་རེད་ལབ་ད་བདེན་པ་རེད་བ། ངའི་གྲྭ་བ་ཟེར་ལབ་ངས་འདི་ནས་ཁ་ཡར་ཆེ་ཚད་ཐམས་ཅད་དེ་མཁན་རིན་པོ་ཆེ་རྣམ་གཉིས་གཙོ་བོ་བཀའ་དྲིན་རེད་ཟེར་ལབ་དགོས། ད་ཁྱེད་རང་ཚོ་ཟེར་དགོས་མེད་གང་ཞིག་ང་འདིར་བཤད་ཚད་དེ་པདྨ་རིག་གསལ་རིན་པོ་ཆེ་བཀའ་དྲིན་ཡིན་ཟེར་དགོས་ཟེར་དགོས་ཀྱི་མ་རེད། ང་རང་ང་རང་གཅིག་བྱུང་བྱུང་ཁ་བུ་བཤད་གཅིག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 ་བྱས་ཡིན། བླ་མ་དེ་གི་མི་ཤེས་ཐམས་ཅད་ངས་ཤེས་དགོས། བླ་མ་དེ་གི་མ་གོ་ཐམས་ཅད་ངས་གོ་དགོས་ཟེར་དགོས་འགྲོ་ཁྱེད་ཚོ། ངོ་དེ་ཡིན་དུས་གང་དེ་འདྲ་དེ་བྱུང་བ་མ་རེད། ང་ཚོ་ཆོས་དེ་སྐད་ཆ་ཡིན་ད། ད་འཇིག་རྟེན་སྐད་ཆ་ཡིན་ན་ཁ་ཅིག་ཁ་ཅིག་དེང་སང་ཌོག་ཊར་ཨིན་ཇི་ནེར་དེ་པེ་ཤག་དེ་ནི་ཉོ་རྒྱུ་འདུག་འོ་ད་དེ་རེད་རེད། དེ་ཡིན་དུས་གང་ང་ཚོ་བླ་མ་ཚོ་ལ་ཕིས་སྒོར་མོ་5ཅིག་སྟེར་མ་མྱོང་། འོ་ཡ་དེ་ཡིན་དུས་གང་ཞེས་དང་ཆོས་ནི་ཟབ་རི་ཟབ་ཅེས་རྩ་ཆེར་ཆེ་ཚེ་ཞུས་པ་ཡིན། གཙུག་ན་རིན་ཆེན་གྱིས་ཞུས་པའི་མདོ་ལས། ལྷ་ཡི་བུ། འདི་ལ་དགེ་བའི་བཤེས་གཉེན་བསྟེན་ཅིང་ཟེར་བཀུར་སྟི་བྱས་པས། འོ་ཡ་བཀུར་སྟི་བྱས་པས། བཀུར་སྟི་བྱས་པས་ནི་ཟེར་ཐམས་ཅད་དུ་སངས་རྒྱས་ཀྱི་ཞིང་དག་པ་མཐོང་བ་ཡིན་ནོ་ཟེར། སྙིང་རྗེ་ཆེན་པོ་ཏིང་ངེ་འཛིན་དམ་པ་ཐོབ་པ་ཡིན་ནོ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དང་མི་འབྲལ་བ་ཡིན་ནོ། ད་བླ་མ་བསྟེན་སོང་ན་ཡོན་ཏན་ཐམས་ཅད་དེར་ཚང་བསྡད་པ་རེད། ང་རང་ཚོ་མདོ་སྡུད་པ་ནང་ལ་བླ་མ་མཁས་པ་དག་ལ་རྟག་ཏུ་བསྟེན་པར་བྱ། ཅི་ཕྱིར་ཞེ་ན་མཁས་པའི་ཡོན་ཏན་ཐམས་ཅད་དེ་ལས་འབྱུང་གསུངས་འདུག་མདོ་སྡུད་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་ཡོད་རེད་བ། འོ་ཡ་ད་བླ་མ་མཁས་པ་དག་ལ་བསྟེན་དགོས་རེད་ལབ་རྒྱུ་ཚོད་ཀྱིན་པ། སེམས་ཅན་རྣམས་ཡོངས་སུ་སྨིན་པར་གྲུབ་པ་ཡིན་ནོ། རེ་བ་ཐམས་ཅད་ཡོངས་སུ་རྫོགས་པ་ཐོབ་པ་ཡིན་ནོ་ཞེས་དང་། ཀུན་མཁྱེན་ཆེན་པོས་ཟེར། ད་ཀུན་མཁྱེན་ཆེན་པོ་བསམ་གྱིས་མི་ཁྱབ་ཀློང་ཆེན་རབ་འབྱམས་པའི་གི། དེ་ཡི་དག་སྣང་ཕྱོགས་མེད་འཆར་བ་དང་ཟེར། ད་འདི་བླ་མ་གི་ཡོན་ཏན་སྐུ་གསུང་ཐུགས་ཀྱི་ཡོན་ཏན་ཟེར་འདི་དག་སྣང་ཤར་གི་རེད། བླ་མ་གི་ཅི་གསུང་ཅི་གནང་ཐམས་ཅད་བསམ་གྱིས་མི་ཁྱབ་པ་རེད་ཨ་བསམ་གྱིས་འགྲོ། དེ་ཡི་དག་སྣང་ཕྱོགས་མེད་འཆར་བ་དང་། བྱམས་དང་སྙིང་རྗེ་བྱང་ཆུབ་སེམས་སྦྱོང་ཞིང་ཟེར། ད་དུས་རྒྱུན་དུ་བླ་མ་མཆོད་པ་ཡག་པོ་ཡིན་ན་བྱམས་སྙིང་རྗེ་བྱང་ཆུབ་སེམས་དེ་སྦྱོང་དགོས་རེད་ཡ། བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་དེ་མེད་ན་བསྐྱེད་རིམ་བཟང་པོ་ཡོད་ཟེར་ན་ཕན་ཐོགས་ཀྱི་མ་རེད་གོ། རྫོགས་རིམ་ཡག་པོ་ཡོད་ཟེར་ན་ཕན་ཐོགས་ཀྱི་མ་རེད་བ། ཨོ་ཡ་རྫོགས་པ་ཆེན་པོའི་རྣལ་འབྱོར་ཡིན་ཟེར་ན་ཕན་ཐོགས་ཀྱི་མ་རེད། ད་ཡོན་ཏན་གྱི་ནང་ལ་བྱང་ཆུབ་ཀྱི་སེམས་དེ་དགོས་རེད་ཡ། བྱང་ཆུབ་ཀྱི་སེམས་དེ་ཡོད་ཕན་ཆད་དེ་ནི་ཡིན་ན་དགའ་རོགས་རེད་དེ་མ། བྱང་ཆུབ་ཀྱི་སེམས་དེ་མེད་ཚར་དུས་གང་ལ་ཨོ་ད། ཁྱོད་ག་རེ་མི་དགོས་ག་རེ་ཡིན་ཟེར་ལབ་བཞག་ན་ཡང་ཕན་ཐོགས་མ་རེད། དེ་ཀུན་བཟང་བླ་མའི་ཞལ་ལུང་གསུངས་འདུག་ཨ། ན་ནིང་ང་རང་ཚོ་སེམས་བསྐྱེད་ཀྱི་སྐབས་སུ་གསུངས་འདུག་ཨ། བྱང་ཆུབ་ཀྱི་སེམས་གཅིག་པུ་དེ་ལྡན་བྱས་ན་སྐུ་རིམ་བྱས་ན་དེ་ཕན། ཨོ་ཡ་ཆོས་གཅིག་བྱས་ན་དེ་ཕན། སྨོན་ལམ་བཏབ་ན་དེ་ཕན། ཨོ་ཡ་གང་བྱས་ན་ཡང་བྱང་ཆུབ་ཀྱི་སེམས་དེ་ལྡན་དགོས་རེད། དེ་ཡིན་དུས་གང་ལ་ང་རང་ཚོ་ཀུན་མཁྱེན་ཀློང་ཆེན་རབ་འབྱམས་གང་གསུངས་རེད། ཁྱད་པར་ཐེག་ཆེན་དགེ་བ་རླབས་པོ་ཆེ། སྦྱོར་བ་སེམས་ཀྱི་དངོས་གཞི་དམིགས་པ་མེད། རྗེས་ལ་བསྔོ་བ་ཡོངས་སུ་ཟིན་པ་ནི། ཐར་ལམ་བགྲོད་པའི་སྤྱད་པ་རྣམ་གསུམ་ཡིན་ཟེར། སྦྱོར་བ་སེམས་བསྐྱེད་དམ་པ། དངོས་གཞི་དམིགས་མེད་དོན། རྗེས་བསྔོ་བ་དམ་པ་གསུམ་ཟེར་མཁན་དེ་ཚང་དགོས་རེད། དེ་མ་ཚང་ཕན་ཆད་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་ཐུབ་ཀྱི་མ་རེད་གསུངས་རེད། ད་འདི་རུ་གསུངས་ཚར་ས་ཁ་སང་གོ་ནས། དེ་ཡིན་དུས་གང་ལ་ད་སྦྱོར་དངོས་རྗེས་གསུམ་ཐམས་ཅད་དེ་ རྡོག་རྡོག་བཤད་བཞག་གི་ཡིན་ན། ཨོ་ཡ། དེ་ནས་དང་པོ་སེམས་བསྐྱེད་རྒྱུ་དེ་ཡང་བྱང་ཆུབ་སེམས་རེད། བར་དུ་དངོས་གཞིའི་དམིགས་མེད་དེ་ཡང་དོན་དམ་གྱི་བྱང་ཆུབ་སེམས། ཐ་མ་དེ་ནས་ཀར་བའི། ཨོ་ཡ། དེ་རྗེས་བསྔོ་བ་དམ་པ་དེ་ཡང་སེམས་ཅན་ཐམས་ཅད་ལ་བསྔོ་རྒྱུ་ཞིག་རེད་བ། དེ་གང་རེད་ཟེར་བ་ཅིན་དོན་དུ་དེ་ནི་འདི་རེད། གསུམ་ཀར་དེ་བྱང་ཆུབ་སེམས་རེད། འོ་ད་དེ་ཡིན་དུས་གང་དེ་ལྟ་བུ་རེད། ཨོ་ཡ། དེ་བྱམས་དང་སྙིང་རྗེ་བྱང་ཆུབ་སེམས་སྦྱོང་ཞིང་གསུངས་རེད། ཉམས་དང་རྟོགས་པ་རང་བཞིན་གོང་དུ་འཕེལ་ཟེར་བ། ད་དེ་འདྲའི་གི་དེ་ནི་བླ་མ་ལ་དག་སྣང་ཡག་པོ་བྱས་ན་བྱམས་སྙིང་རྗེ་གི་དེ་ནི་རང་ལ་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་སྐྱེ་གི་རེད། དེ་མ་ཚད་པའི་གི་ཉམས་དང་རྟོགས་པ་མང་པོ་ཞིག་ད་ཉམས་དང་རྟོགས་པ་གཉིས་ལ་ཏོག་ཙམ་ཁྱད་པར་རེད། ད་དེ་རིང་དུས་ཚོད་མི་འདུག་རང་བཞིན་གོང་དུ་འཕེལ་ཟེར། གཞན་དོན་དཔག་མེད། ཅི་བསམ་ཆོས་བཞིན་འགྲུབ། ད་དེ་ནི་བླ་མ་ལ་དད་པ་ཡག་པོ་དག་སྣང་ཡག་པོ་བྱས་ན་རང་གི་ལས་ཀ་ཐམས་ཅད་ནས་སེམས་ཅན་གྱི་དོན་ཆགས་འོང་གི་རེད་ལབ་རེད། བསྟན་པའི་གི་དོན་ཆགས་འགྲོ་གི་རེད་ལབ་རེད། གཞན་དོན་དཔག་མེད་ཅི་བསམ་ཆོས་བཞིན་འགྲུབ་ཟེར། ཅེས་སོགས་རྒྱ་ཆེར་གསུངས་སོ། དེ་དག་གིས་ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་གི་ཚུལ་མདོ་ཙམ་བཤད་ཟིན་ཏོ་ཟེར། ད་དངོས་གནས་ཀྱི་ང་རང་ཚོ་གི་འདི་ཅུང་མ་གསུངས་ཚར་རེད། ད་བླ་མ་བསྟེན་ཚུལ་དེ་གསུངས་ཚར་རེད། ལྔ། དྲུག་བདུན། ད་བརྒྱད་འདོན་དགོས་དགུ་འདོན་དགོས་འགྲོ་བ་ཞིག་འདུག་འོ་རྒྱུ། ཡ། ད་དེ་རིང་ཆུ་ཚོད་12་བར་དུ་འདོན་ན་ད་འདན་མ་གསུམ་མ་ཚར་འགྲོ་ས་རེད། ཡ། ད་དེ་རེད། དེ་ཡིན་དུས་གང་ད་དངོས་གནས་ཀྱི་ལེའུ་ཆེན་པོ་གཅིག་ཚར་སོང་། བླ་མ་གི་དེ་ནས་བསྟེན་དགོས་པ་དང་བླ་མ་ཇི་ལྟར་བསྟེན་པ་དང་བསྟེན་ནས་ཕན་ཡོན་དང་བཅས་པ་སོང་བ་རེད། ད་འདི་དེ་གལ་ཆེན་པོ་ཞེ་པོ་རེད། ཀུན་བཟང་བླ་མའི་ཞལ་ལུང་ཡིན་ན་ད་འདི་དེ་ནི་ང་རང་ཚོ་ཐུན་མོང་ཕྱི་ཡི་སྔོན་འགྲོ་མཇུག་ཤོས་དེ་ལ་ཡོད་རེད། འདི་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་འདི་ལ་དང་ཤོས་དེ་ནི་ད་བླ་མ་བསྟེན་ཚུལ་དེ་སོང་། དེ་དཔེ་མི་གི་དགོས་པ་ཆེན་པོ་ཞིག་འདུག་བ། གསང་སྔགས་ཀྱི་ལམ་དེ་འཇུག་དུས་དེ་དབང་ལ་འཇུག་དགོས་རེད། དབང་དེ་དེ་བླ་མ་ལ་བརྟེན་ནས་འཇུག་དགོས་རེད། ཨོ་ཡ། དེ་ནི་ཀར་པར། ཨོ་ཡ། དེ་ནས་དེ་ཡིན་དུས་གང་དང་པོ་ཐོག་མ་དེ་བླ་མ་དེ་བསྟེན་རྒྱུ་དེ་དཔེ་མི་གི་དེ་ཁྱད་ཆོས་ཆེན་པོ་ཞིག་འདུག་དེ་ཡིན་དུས་ཁྱེད་རྣམ་པ་ཐམས་ཅད་ཀྱིས་དེ་ཧ་གོ་བ་བྱེད་དགོས་རེད། དང་པོ་བླ་མ་བསྟེན། ད་འདི་ནས་མར་བླ་མ་བསྟེན་ཚུལ་གསུང་གི་མ་རེད། ད་འདི་ནས་ཡིན་ན་དེ་ནས་སྐྱབས་འགྲོ་དང་དེ་གང་ཟེར་འདི་དང་དལ་འབྱོར་རྙེད་དཀའ་བ་དང་ཚེ་མི་རྟག་པ་ལས་རྒྱུ་འབྲས་བཤད་རོགས། ད་དེ་ཚོ་ཐམས་ཅད་ཨོ་ད་བླ་མ་བཤད་ཚར་ཚར་བླ་མ་གཡུག་བཏང་གི་འདྲ་བོ་ཅན་ད་གཞན་དག་ཅིག་སླེབས་འགྲོ་དེ་འདྲ་མ་རེད། ད་ད་གིན་བླ་མ་ལ་དད་པ་དང་དག་སྣང་དེ་རྒྱུད་ལ་གཞིར་བཞག་པའི་སྒོ་ནས། དེ་ནས་མར་འགྲོ་བར་ད། དལ་འབྱོར་རྙེད་དཀའ་བ་བསམ་དགོས་རེད། ཚེ་མི་རྟག་པ་སོགས་ལས་རྒྱུ་ད་བསམ་དེ་དེ་མ་ཚད་པའི་ཅིག་སང་ཉིན་མ་གི་སྐྱབས་འགྲོ་དང་སེམས་བསྐྱེད་ཐམས་ཅད་དེ་ཡང་བླ་མ་དེ་རྩ་ཆེན་པོ་ཡིན་པ་དང་བསྟེན་ཚུལ་བསྟེན་སྐྱོང་ཐམས་ཅད་དེ་སེམས་ལ་བཞག་བཞིན་དུ་འགྲོ་དགོས་རེད་མ་གཏོགས་དེ་བས་ཁྱམས་ཀྱི་རྡོ་ལེབ་གཡུག་ནས་ཟུར་ད་གཞན་དག་ཅིག་སླེབས་རྒྱུ་ཡོད་མ་རེད་གོ། ད་དེ་ཐམས་ཅད་ཧ་གོ་དགོས་རེད་མ་གཏོགས་ཁྱེད་རང་ཚོ་བསྐྱེད་རིམ་རྫོགས་རིམ་སྒོམ་ཟེར་དེ་གང་བྱང་ཆུབ་སེམས་སྒོམ། བྱང་ཆུབ་སེམས་དེ་རྡོ་གཅིག་ལ་གཡུག་ནས་དེ་ནས་བསྐྱེད་རིམ་གོ་རྒྱུ། བསྐྱེད་རིམ་ཟེར་རུང་རྫོགས་རིམ་སྒོམ་དུས་གང་ལ་བྱང་ཆུབ་སེམས་དང་ལྡན་པ་ཅིག་དགོས་རེད། དེ་ག་འདྲ་ཞིག་སྒོམ་དགོས་རེད་ཡ། བསྐྱེད་རིམ་སྒོམ་དུས་ལྷ་འདོན་དུས་གང་ལ་ཁྱེར་ཡོད་རེད་བ། དཔེར་ན་ཡ་ཨོཾ་བཛྲ་ཀྲོ་དྷི་ཀཱི་ལི་བྷྲཱུྃ་ཧ་རི་ནྲྀ་ས་ཧཱུྃ་ཕཊ་ཟེར་ང་ཚོ་གི་དེ་ནས་ཁྲོ་མོའི་གི་བསྙེན་པ་འདོན་གི་ན་སྤྲོ་བསྡུ་བྱེད་དགོས་འདུག་བ། སྤྲོ་རྒྱུ་དེ་སུ་ལ་སྤྲོ་དགོས་རེད། ཡ་བླ་མ་ལ་སྤྲོ་དགོས་རེད། ཡ་བླ་མ་ལ་སྤྲོས་ཏེ་བླ་མ་ལ་ཡར་མཆོད་པ་ཕུལ། རང་གི་རྩ་བ་གསུམ་དེ་ཡང་བླ་མ་ལ་བརྟེན་པ་རེད་འདུག་བ། ཡང་དེ་མར་ལ་བྱིན་རླབས་དེ་རེད། ཡང་མར་འཕྲོ་དགོས་རེད། མར་འཕྲོ་རྒྱུ་སེམས་ཅན་ལ་ཕོག་དགོས་རེད། སེམས་ཅན་ཐམས་ཅད་ཀྱི་སྡིག་སྒྲིབ་དང་བར་ཆད་སངས། དེ་ནས་ཡང་སླར་ཡར་ལ་བསྡུས་ནས་སེམས་ཅན་ཐམས་ཅད་ཀྱི་དེ་ནས་ཀར་པར་སྡིག་སྒྲིབ་བར་ཆད་དག་ནས་ཡང་དེ་ཚུར་ཡར་ཚུར་བསྡུ་དགོས་རེད། དེ་ཡིན་དུས་གང་ལ་བྱང་ཆུབ་སེམས་ཚང་སོང་བ། སེམས་ཅན་ལ་མར་ལ་བསྔོ་རྒྱུ་དེ་བྱང་ཆུབ་ཀྱི་སེམས་རེད་བ། སེམས་ཅན་ཐམས་ཅད་ཕ་མར་ཤེས། དེ་ཚོ་ཐམས་ཅད་ཀྱི་སྡིག་སྒྲིབ་སྡུག་བསྔལ་ཞི་སྟེ་བྱང་ཆུབ་སེམས་དུར་ཚར་དུས་རེད། ཨོ་ཡ་བླ་མ་ལ་ཡར་སྤྲོས་ནས་དཀོན་མཆོག་གསུམ་ལ་ཡར་མཆོད་པ་ཕུལ་དེ་ཡོད་དུས་གང་ལ་དེ་ནི་ཞི་བ་གི་དེ་ནི་མཆོག་དེ་ཆགས་བསྡད་པ་རེད། དེ་ཡིན་དུས་གང་ལ་ཟབ་མོ་གི་དོན་བྱེད་དུ། དེ་ཡིན་དུས་གང་ལ་གཉིས་ཀར་ཏག་ཏག་ལྡན་གྱི་འདུག་བ། དེ་མ་ཚད་པའི་གཅིག་གིས་རྫོགས་པ་ཆེན་པོ་ཐོད་རྒལ་དང་ཁྲེགས་ཆོད་བསྒོམས་ན་ཡང་བྱང་ཆུབ་སེམས་དང་མ་ལྡན་པ་ནི་རྩ་ནས་ཡོད་མ་རེད། གལ་ཏེ་དེ་མེད་པ་ཡིན་ན་རྫོགས་པ་ཆེན་པོ་དེ་ཚོ་ཡང་དེ་ནི་དེ་ཙམ་གྱིས་དེ་ནི་ཡག་པོ་ཆགས་ཀྱི་མ་རེད། འོ་ཡ་དེ་ནི་དཔལ་ས་ར་ཧ་ཡིས་གསུང་མཁན་ནང་བཞིན་རེད་བ། སྙིང་རྗེ་དང་བྲལ་སྟོང་པ་ཉིད་ལྟ་བ། དེ་ནི་ལམ་མཆོག་ཐོབ་པ་མ་ཡིན་ནོ། འོ་དེ་ནི་འོན་ཀྱང་སྟོང་ཉིད་འབའ་ཞིག་སྒོམ་པ་ནི། དེ་ཡང་ལམ་མཆོག་འོ་ཡ་སྙིང་རྗེ་འབའ་ཞིག་དེ་ཡང་ལམ་མཆོག་ཐོབ་པ་མ་ཡིན་ནོ། སྟོང་པ་ཉིད་གཅིག་གར་གཅིག་གིས་སངས་རྒྱས་གོ་འཕང་ཐོབ་ཀྱི་མ་རེད། སྙིང་རྗེ་གཅིག་པུ་གིས་བྱང་ཆུབ་ཀྱི་སེམས་ཐོབ་ཀྱི་མ་རེད། དེ་གཉིས་ཀར་ཟུང་དུ་འཇུག་དགོས་རེད་གསུངས་འདུག་འོ་ད་དེ་བསམ་བློ་དགོས་རེད། དེ་ཡིན་དུས་ཉམས་ལེན་གང་དང་གང་ཡིན་ན་འདྲ། སྐྱབས་འགྲོ་འདོན་པའི་གནས་སྐབས་སུ་ཡིན་ན་རེད། རྡོར་སེམས་འདོན་པའི་སྐབས་སུ་ཡིན་ན་རེད། འོ་ཡ་དེ་ནས་རྩ་རླུང་ཐིག་ལེ་སྦྱང་བའི་སྐབས་སུ་ཡིན་ན་རེད། དེའི་སྦྱོར་དངོས་རྗེས་གསུམ་དེ་ཀར་འཇར་འཇར་འཇར་འགྲོ་དགོས་རེད་མ་གཏོགས་ཀྱི། དེའི་འཇར་འཇར་མ་འགྲོ་ནས། འོ་ཡ་དེ་ནས་སྦྱོར་དངོས་རྗེས་གསུམ་ལས་ལྷག་པའི་རྫོགས་པ་ཆེན་པོ་ཅིག་ཡོད་རེད། སྦྱོར་དངོས་རྗེས་གསུམ་ལས་ལྷག་པའི་གི་དེ་ཅིག་བསྐྱེད་རིམ་དང་རྫོགས་རིམ་ཡོད་རེད། སྦྱོར་དངོས་རྗེས་གསུམ་ལས་ལྷག་པའི་ཆོ་ག་བཏང་དུས་རོལ་མོ་ཡིན་བཏང་བཏང་རྫིག་པོ་རྒྱག་ག་བྱས་ཏེ་སྦྱོར་དངོས་རྗེས་གསུམ་ཐམས་ཅད་བརླག་སོང་ན་གང་ཕན་ཐོགས་རེད། ཕན་གི་མ་རེད་པ། ཆོ་ག་བརྩམས་ན་དང་པོ་སྐྱབས་འགྲོ་སེམས་བསྐྱེད་འགྲོ་དགོས་འདུག་བྱིན་འབེབས་འགྲོ་དགོས་འདུག་མ་གི་ནི་དངོས་གཞི་གི་ལྷ་བསྐྱེད་འགྲོ་དགོས་འདུག་ལྷ་བསྐྱེད་འགྲོ་བའི་གནས་སྐབས་སུ་ཡང་དངོས་གནས་ཀྱི་སེམས་ཅན་ཐམས་ཅད་ལ་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་དེ་ལྷན་ནེ་བ་ཅིག་ཡོད་ནས་ལྷ་སྒོམ་དེ་ནི་སྔགས་བཟླ་དེ་འདྲ་ཅིག་དགོས་རེད་མ་གཏོགས་ཀྱི་དེ་ཕར་གཡུག་ནས་དེ་ནི་སྒོམ་གི་ཡིན་ན་དེ་འགྲིག་ཐབས་རྩ་བ་ཉིད་ནས་ཡོད་མ་རེད། འོ་ཡ་དེ་ཡིན་དུས་གང་ལ་ཁ་ཚིག་སུ་རུ་ད་དེ་བླ་མ་གཅིག་གི་གདམས་ངག་ཅིག་ན་གསུངས་འདུག་ལྟོས་ཨ། ད་དེ་གདམས་ངག་དེ་ངས་ཉེ་ཆར་ཅིག་བལྟས་ཡིན། ཁ་ཚིག་ཅིག་རེད། གང་ལྟར་ཡིན་པོ། ཨ་ལེ། འདི་རེད། པད་མ་འོད་གསལ་མདོ་སྔགས་གླིང་པའི་རྣམ་ཐར་རེད། ཏག་ཏག་རེད། ད་པད་མ་འོད་གསལ་མདོ་སྔགས་རྣམ་ཐར་ཡིན་ཟེར། ད་ང་ཁ་སང་མར་ཡོང་དུས་ཀ་འདི་ཟླ་བ་གསུམ་བསམ་སྡོད་དུས་ཀ་པད་མ་འོད་གསལ་མདོ་སྔགས་གླིང་པའི་གི་རྣམ་ཐར་དལ་བོ་ཅིག་མཇལ་ནས། ཨོ་དེ་ནང་ལ་ཡིན་ས་ཡོད། ད་ང་100%ལབ་རྒྱུ་མི་འདུག་ཕལ་ཆེར་དེ་ནང་ཡིན་ས་ཡོད། དེ་ནང་ལ་ཅི་གསུངས་འདུག་ཟེར་བ་ཅིན། ཉམས་ལེན་ག་འདྲ་ཅིག་དང་སྐྱབས་འགྲོ་འདོན་ན་ཕྱག་འཚལ་སྐོར་ར་རྒྱབ་གང་ཡིན་ན་ཡང་ན་ཉམས་ལེན་འདི་ཉམས་སུ་ལེན་ཏེ་གནད་གཅིག་ལ་བསྡུ་ཐུབ་པ་ཞིག་དགོས་རེད་ཟེར། སྐྱབས་འགྲོ་འདོན་དུས་སྒང་ལ་སེམས་བསྐྱེད་ཚང་བསྡད་མཁན། སེམས་བསྐྱེད་འདོན་དུས་སྒང་ལ་བསྐྱེད་རིམ་རྫོགས་རིམ་ཚང་། བསྐྱེད་རིམ་རྫོགས་རིམ་ཚང་དུས་སྒང་ལ་ཨོ་ཡ་དེ་ནས་འདི་ཚང་བསྡད་མཁན། གང་ཟེར་ཟེར་ན་ཨོ་ཡ་རྫོགས་པ་ཆེན་པོ་ཚང་བསྡད་མཁན། ཐམས་ཅད་ཉམས་ལེན་ཐམས་ཅད་དེ་གནད་གཅིག་ལ་བསྡུས་ནས་ཉམས་ལེན་འདི་ཉམས་ལེན་འདི་གང་མ་ཟེར་རེད་ཟེར། ཉམས་ལེན་གཅིག་བྱེད་དུས་སྒང་གཅིག་གཡུག་དགོས་འདྲ་བོ་གཅིག་ཉམས་ལེན་དེ་བསྡུ་མ་ཐུབ་ན་ཉམས་ལེན་ཡག་པོ་མེད་པའི་གི་རྟགས་རེད། ཆོས་ཐམས་ཅད་གནད་ཐོག་གཅིག་ཏུ་བསྡུ་མ་ཐུབ་པའི་རྟགས་རེད་ཟེར། ད་འདི་པད་མ་འོད་གསལ་མདོ་སྔགས་གླིང་པའི་རྣམ་ཐར་ནང་ཡོང་ས་ཡོད། ད་ང་ད་ཏིག་ཏིག་རང་མི་རེད། ད་ངས་ཉེ་ཆར་ཅིག་ཏིག་ངས་དྲན་གི་ངས་བལྟས་དུས་དྲན། དེ་དཔེ་བྱིན་རླབས་ཆེ་བོ་འདུག་དཀོན་མཆོག་གསུམ། ཡ་སྐྱབས་འགྲོ་དེ་ནི་ཁྱོད་རྫོགས་པ་ཆེན་པོ་དགོས། ད་ཡང་ལབ་འདིར་ཡང་རྩོད་པ་རྒྱག་འགྲོ་ཡོད་འགྲོ། ཡ་སྐྱབས་འགྲོ་དེ་ཁྱོད་རྫོགས་པ་ཆེན། རྫོགས་པ་ཆེན་པོ་ཟེར་མཁན་སྐྱབས་འགྲོ་མཐར་ཐུག་པ་དེ་རྫོགས་པ་ཆེན་པོ་རེད་པ། དེ་ངོ་བོ་སྟོང་པ་རང་བཞིན་གསལ་བ་ཐུགས་རྗེ་ཀུན་ཁྱབ་ཟེར་དུས་སྒང་ལ་གསང་བའི་སྐྱབས་འགྲོ་རེད། དེ་སྐྱབས་འགྲོ་ཐམས་ཅད་རྫོགས་པ་ཆེན་པོ་རིག་པ་ལ་ཚང་དེ་རེད། ཚང་དེ་འདུག་བ། ཡ། བསྐྱེད་རིམ་སྒོམ་དུས་སྒང་ལ་ཡང་དེ་སྐྱབས་འགྲོ་ཚང་དེ་རེད། བསྐྱེད་རིམ་སྒོམ་དུས་ལྷ་བཀའ་བརྒྱུད་དེ་དེ་ནི་རྩ་བ་གསུམ་རེད། བླ་མ་ཡི་དམ་མཁའ་འགྲོ་རེད། བླ་མ་ཡི་དམ་མཁའ་འགྲོ་གསུམ་ཟེར་སྐྱབས་འགྲོ་ཐམས་ཅད་ཀྱི་མཐར་ཐུག་པ་གསང་བའི་སྐྱབས་འགྲོ་དེ་ཕྱི་ཡི་ནང་གི་སྐྱབས་འགྲོ་དེ་དེ་རེད་བ། དེ་དེ་འགྲིག་འདུག་བ། ཡ་ད་དེ་དེ་དེ་ཡིན་དུས་བླ་མ་སྒོམ་ན་དེ་ནང་བཞིན་ཐམས་ཅད་དུ་ཚུར་འདུག་ད་མ་གཞི་དཔེ་དགོངས་པ་མཐོན་པོ་སླེབས་དུས་སྒང་ལ་དཔེ་མི་འགྲིག་པ་གཅིག་ཀྱང་མེད་མཁན་ཐམས་ཅད་འགྲིག་བསྡད་མཁན་རེད། ད་ཕལ་ཆེར་ད་ངས་འདི་འདི་ང་དཔེ་གནས་འདི་ང་ཚིག་འདི་དཔེ་མི་གི་བྱིན་རླབས་ཆེ་བོ་ཞིག་འདུག་ད་དངོས་གནས་ཀྱི་གང་འདོད་ན་ཡང་བརྒྱ་བཤད་སྟོང་བཤད་ན་ཉམས་ལེན་གཅིག་ནང་བསྡུ་ཐུབ་པ་ཅིག་དགོས་ཀྱི་རེད་འདུག་བསམ་སོང་། དེ་དེ་ཕལ་ཆེར་པད་མ་འོད་གསལ་མདོ་སྔགས་གླིང་པའི་རྣམ་ཐར་ནང་ལ་གང་ཟེར་རྣམ་ཐར་ནང་འདུག་བསམ་གྱི་ཡིན་ས་ཡོད། ད་དེ་མིན་ན་ཡང་ངས་རྫུན་མ་ཡིན། ང་ད་ཁྱེད་རང་གཤམ་ག་ལེ་ག་ལེ་ཅིག་ད་ལྟ་ང་འདི་རེད་ཟེར་རྒྱུ་ཏིག་ཏིག་རང་དྲན་པ་མི་འདྲ་སྟེ། ང་ད་ཁྱེད་རང་ཚོ་གཤམ་ག་ལེ་ལྟོས་དང་། ཨོ་འདི་པད་མ་རེད་ཟེར་དེ་དུས་ཅིག་ལབ་སོང་སྟེ་བདེན་པ་རེད་འདུག་ཨ། ཉམས་ལེན་ཐམས་ཅད་དེ་གནད་ཐོག་གཅིག་ལ་བསྡུ་ཐུབ་པ་ཅིག་དགོས་ཀྱི་རེད་འདུག་ཨ། རྫོགས་པ་ཆེན་པོ་ལ་ད་ཐམས་ཅད་ཚང་བསྡད་པ་ད་ངས་ཧ་གོ་འདུག་ང་རང་ཚོ་དཔལ་ལྡན་འཇིགས་མེད་གླིང་པའི་གསུང་དང་། གང་དུ་རྒྱ་ཆེའི་ལམ་སོགས་མཐའ་དག་བློ་ཡི་བྱི་དོར། སྡོམ་པ་གསུམ་དང་བསྐྱེད་རྫོགས་ཀུན་ཀྱང་རྫོགས་པ་ཆེན་པོའི་ལམ་སྟེགས་ཡིན། རྫོགས་པ་ཆེན་པོ་ལ་འོག་ཐམས་ཅད་འདུ་གི་རེད་ཟེར་ད་ཧ་གོ་གི་རེད། སྐྱབས་འགྲོ་གཅིག་ནང་ལ་འདུ་དགོས་རྒྱུ་དང་བསྐྱེད་རིམ་གཅིག་ནང་ལ་འདུ་དགོས་དེ་ཅུང་ཧ་མ་གོ། དེ་ལྟར་དེ་པད་མ་འོད་གསལ་མདོ་སྔགས་གླིང་པའི་རྣམ་ཐར་ནས་ཡིན་ས་ཡོད། ཨོ་དེ་འདྲ་འདུག་གོ། དེ་ཚོ་ཐམས་ཅད་དེ་དངོས་གནས་ཀྱི་གནད་འགག་ཆེན་པོ་ནང་ནས་ཆེན་པོ་ཅིག་རེད། ད་ཁྱེད་རང་ཚོ་འདི་གནད་འགག་ཆུང་ཆུང་ཟེར་རྩ་བ་ཉིད་ནས་མ་རེད། ཨོ་ཐུར། གཞན་དོན་དཔག་མེད་ཅི་བསམ་ཆོས་བཞིན་འགྲུབ། ཅེས་རྒྱ་ཆེར་གསུངས་སོ། དེ་དག་གི་ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་གི་ཚུལ་མདོ་ཙམ་བཤད་ཟིན་ཏོ། ཡ་ད་ས་བཅད་ཆེན་པོ་ཅིག་རྫོགས་སོང་། ད་གཉིས་པ་ལམ་ཇི་ལྟར་འཇུག་པའི་གི་རིམ་པ། ས་བཅད་གཉིས་པ། རིམ་པ་གཉིས། དངོས་ལ་གཉིས་ལབ་རེད། རྒྱུད་སྣོད་རུང་དུ་བྱེད་པ་ཐུན་སྤྱི་ཡི་གི་སྔོན་འགྲོ་དང་རིམ་གཉིས་རྣལ་འབྱོར་བྱེ་བྲག་སྒོས་ཀྱི་རྣལ་འབྱོར་དུ་ཟེར། ད་དེ་ལ་དང་པོ་སྣོད་དུ་རུང་བའི་གི། ད་ང་ཚོ་འདི་དེ་རིན་པོ་ཆེ་ཁོང་མན་ངག་གི་ཟུར་གྱི་ཅིག་དང་པོ་ང་རང་ཚོ་སྔོན་འགྲོ་འདོན་སྟངས་ག་འདྲ་ཡིན། སྔོན་འགྲོ་འདོན་དུས་སྒང་ལ་སྒོམ་སྟངས་དེ་གསུང་དགོས་རེད་ད། དེ་གསུངས། དེ་ནས་དལ་འབྱོར་རྙེད་དཀའ་ཚེ་མི་རྟག་སོགས་བཅུ་གསུངས་པ་གི། ང་རང་ཚོ་ཀུན་བཟང་བླ་མའི་ཞལ་ལུང་ཡིན་ན་གཞུང་བཤད་མཁན་ནང་བཞིན་ས་བཅད་མ་ན་རེ་ཤག་དེ་མ་གསུངས་སོང་། ད་འདི་དེ་ཅུང་མ་ཅིག་ཁོར་ང་རང་ཚོ་ཅི་ཟེར་བ་རེད་ད། འདི་ཟེར་བ་ད་དེ་ཡིན་དུས་སྒང་ལ། ད་འདི་ལ་མིང་སྙན་པོ་ཞེ་པོ་ཅིག་རེད། ད་ཡང་ངས་ཅིག་ད་ལྟ་དྲན་མ་སོང་། འདི་རེད་ད་ཅིག་འདི་ལ་གང་ད་ང་རང་ཚོ་འདོན་པ་འདོན་རྒྱུ་དང་ཆ་ལ་ཁྲིད་ཀ་དང་མཉམ་དུ་སྦྱར་ནས་འགྲོ་རྒྱུ་དེ་རེད། ཨོ་ཡ་དེ་ལ་གང་ཟེར་རེད་ཟེར་ཕན་ཆོད་དེ། ད་དེ་ལ་མིང་སྙན་པོ་ཅིག་རེད། དེ་ཡིན་དུས་གང་ད་དྲན་མ་སོང་། ད་མ་རེད་དེ་ན་ང་རང་ཚོ་འདོན་པ་དང་གར་བར་མཉམ་དུ་དེ་ཁྲིད་དང་དེ་ནས་སྦྱར་ནས་ཨོ་དེ་མར་འགྲོ་ཤེས་རྒྱུ་དེ་ལྟ་བུའི་དེ་ནས་འདི་ད་ཁྲིད་ཀྱི་ལུགས་སུ་ཟེར་བ་རེད་བ། དེ་གཞུང་གི་ལུགས་མ་ཡིན་ཁྲིད་ཀྱི་ལུགས་སུ། ཨོ་ཡ་དེ་རྣམ་པར་དབྱེ་བ་གཞུང་ཡིན་ཏེ་གནད་ཀྱིས་བསྡུས་པ་མན་ངག་གོ་ཟེར་མཁན་འདྲ་བོ་རེད། ད་འདི་ང་རང་ཚོ་ཡིན་ན་ཅིག་གར་བར་ཏག་ཏག་ཉམས་ལེན་དང་བར་སྦྱར་ནས་འགྲོ་བྱ་རྒྱུ་དེ་འདྲ་རེད། ད་འདི་ཡིན་དུས་གང་ད་དང་ཤོས་གང་དགོས་རེད་ཟེར་ན་ཟེར། རྒྱུད་སྣོད་རུང་དུ་བྱེད་པ་ཐུན་སྤྱི་ཡི་སྔོན་འགྲོ་དང་ཟེར། དང་པོ་དེ་ལ། དང་པོ་ནི་ཟེར། དེ་ལ་སྤྱིར་ཉམས་ལེན་གྱི་རིམ་པ་གང་ལ་འཇུག་ཀྱང་ཐོག་མར་སྐྱེ་བོའི་གི་སྒྱུ་འཕྲུལ་དང་ཟེར་ཏེ་ད་བསླབ་བྱ་གསུངས་འདུག་རི་ཁྲོད་དགོས་རེད་ལབ་རེད། ཟང་ངེ་ཟིང་ངེ་བྱེད་རྒྱུ་མེད་རེད་ལབ་རེད། ད་ང་རང་ཚོ་འུ་ཐུག་ད་ཅི་མ་མཆོད་རྟེན་བྱ་རུང་ཁར་ཤོག་རྩ་ཆེན་པོ་གང་མ་ཟེར་རེད། འཕགས་པ་ཤིང་ཀུན་རྩ་ཆེན་པོ་རེད། ལྕང་ལོ་ཤོད་རྩ་ཆེན། ད་ནང་ཚང་རྒྱལ་ས་འདྲ་བོ་ཆགས་སོང་ནས་ཅི་ད་ནི་ཐོབ་པ་ཐུག་ས་གོ་ད་རྩ་ཆེ་བོ་རེད། ད་ཐམས་ཅད་ལ་ཚོང་ད་རུང་ཉིན་སྔ་རོགས་ཞོགས་པ་ཆུ་ཚོད་4པ་5པ་ལ་འགྲོ་ན་ཨའུ་ཙི་འདུག་མ་གཏོགས་དགོང་དག་འགྲོ་ན་ད་ཅིག་དངོས་གནས་ཀྱི་ཅིག་རྒྱལ་ས་ཆེན་པོ་ཅིག་སླེབས་དུས་ཀྱི་ཕ་གི་ནས་མི་བརྫིག་དང་ཅང་ཅང་ཆུང་ཆུང་དེ་ནས་ཚོང་ཁང་ཅ་ལག་ཐམས་ཅད་ཞ་ར་ཅི་རེད་ཅིག་དངོས་གནས་ཀྱི་ཅིག་གནས་རྩ་ཆེན་པོ་ཡིན་པའི་གི་བཟོ་ལྟ་འདྲ་ཅིག་རྩ་ནས་མི་འདུག་བ། ཨོ་ད་དེ་རེད། ད་འདི་སྒྱུ་འཕྲུལ་དང་ཟེར། སྒྲ་ཡི་གི་ཀླག་ཅོར་ཟེར། ད་ག་རིའི་སྐད་ཆ་དང་གཅིག་གི་རི་ཕྲུག་གི་གནམ་གྲུ་གི་སྐད་ཆ་དང་། ད་འདི་སོགས་བསམ་གཏན་ལ་ཚེར་མ་ཟེར། བསམ་གཏན་གྱི་ཚེར་མ་ཟེར། བསམ་གཏན་ལ་བར་ཆད་བྱེད་མཁན་ཟེར་རེད། ཚེར་མ་ཟེར་མི་འབྱུང་བའི་གི་གནས་དབེན་ཞིང་ཟེར། ཡིད་དང་མཐུན་པའི་གི་མཐུན་པ་ཉིད་བསྟེན་པ་གལ་ཆེ་སྟེ། དཔེར་ན་རྒན་རིགས་བཟང་རིན་པོ་ཆེ་ནང་བཞིན། རྒན་རིགས་བཟང་རིན་པོ་ཆེ་རྣམ་རྒྱལ་རི་ཁྲོད་ལ་ལོ་20 30་བཞུགས་ཡོད་ཀྱི་རེད། ཨོ་ཡ། དེ་ཡིན་དུས་གང་ལ་དེ། ཨོ་ཡ། རྣམ་རྒྱལ་རི་ཁྲོད་དཔེ་མི་གི་དེ་ད་དེང་སང་རྣམ་རྒྱལ་རི་ཁྲོད་ཅིག་གཏོང་སྔོན་མ་ཡིན་ན་ཐུར་མཚམས་བསྡད་མཁན་ཁ་ཤས་ཡོད་རེད། རྒན་རིགས་བཟང་ཚོ་ཡིན་ན་དེ་འདྲ་མཚམས་མཉམ་པོ་ན་དེ་འདྲ་བཞུགས་རེད། དེ་ཡིན་དུས་གང་ལ་ད་སྔར་སྔོན་མ་སྡེ་དགེ་རིན་པོ་ཆེ་གི་སློབ་མ་སློབ་བརྒྱུད་ཐམས་ཅད་ཡང་རི་ཁྲོད་ཁོ་ན་ལ་བསྡད་བསྡད་རྒྱུ་མ་གཏོགས་ལོ་རྒྱུས་མེད་རེད། དེ་ཡིན་དུས་བསམ་གཏན་ཆོས་དྲུག་ལས། མང་པོ་རྟག་ཏུ་འཐབ་གྱུར་ཏེ་ཟེར། མི་མང་པོ་བྱུང་སོང་ན་ཆེ་ཆེ་གྲོགས་ཨར་སྐབས་ལ་འཁྲུག་པ་ལབ་རྒྱུ་དེ་ཡང་མང་པོ་རེད། གཉིས་པོ་དག་ཀྱང་འགྲན་གྱུར་པ། གཉིས་ཡོད་ན་ཡང་ད་ཆེ་ཆེ་གྲོགས་ཡང་བསྐྱར་དེ་དམིགས་བསལ་ཕྲག་དོག་འགྲན་གྱི་རེད་ལབ་རེད། གཞོན་ནུ་མ་ཡི་གདུ་བུ་བཞིན་ཟེར། བདག་ཉིད་གཅིག་པུ་ནས་སྔོན་མ་གཞོན་ནུ་མ་གཅིག་གིས་ཙན་དན་འཐག་གོ་རེད། རྒྱ་གར་ལ་ཙན་དན་དང་ཙན་དན་དཀར་པོ་དེ་རྣམས་མར་འཐག་དུས་གང་ལ་དེ་མོ་ལ་འདི་གཉིས་ཡོད་རེད། ལག་གདུབ་དེ་འདྲ་འོ་རང་རེད་ན། ད་ནེ་པཱལ་སྐད་བྱས་ན་ཙུག་ར་ཡིན་ན་ཅུ་ར་ཡིན་ན་ཙུག་ར་ཙུང་ར་ཡིན་ན་ཅིག་ཟེར་མ་རེད་པས། ཨོ་ཡ། ལག་གདུབ་རེད། དེ་ལག་གདུབ་གསུམ་འོ་དུས་གང་ཁོ་དེ་གང་ཟེར་ཟེར་ན་ཙན་དན་བརྡར་དུས་གང་ཐ་རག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 ་ད་དེ་བརྡར་སོང་རེད་ཟེར། ལག་པ་བརྡར་ནས། འདི་ལྕགས་སེང་པ་ལ་དེ་ཙན་དན་བརྡར་གི་འདུག་ལབ་ན། ཡ། དེ་ནས་ཀར་པ་ཁོང་གི་ལག་གདུབ་གཅིག་ཕུད་བཞག་རེད། ད་གཉིས་བྱུང་རེད། གཉིས་དེ་དེ་ནས་ད་མཇུག་མ་ད་རུང་དཔེ་མི་གསུམ་ནང་བཞིན་མེད། ཆོ་རབ་ཁོ་རབ་ཏུ་ཟེར་གི་ཡོད་མ་རེད། དེ་ཡིན་ན་གཉིས་དེ་གས་དེ་ནས་གཅིག་ཀར་མ་བསྡད་ཅིག་འདུག་དེ་ནས་གཅིག་དེ་ཕུད་བཞག་དེ་གཅིག་ཀར་བྱས་དུས་ག་དེ་འཇམ་ཐིང་ངེ་ཁོ་རང་འདི་གང་ཟེར། ང་རང་ཚོ་ཡིན་ན་ཙན་དན་བརྡར་དུས་གང་ལ་དཔེ་མི་གི་དེ་ནས་ང་རང་ད་ཨིན་ཇི་སྐད་ཆ་ནས་ཌིས་ཊརབ་མེད་པ་དཔེ་ཡག་པོ་བྱུང་རེད། འོ་དེ་ས་རི་ཁྲོད་ལ་ཡིན་ན་ཡང་ཆེ་གྲོགས་བཞི་ལྔ་དེ་ན་འཁྲུག་པའི་གི་གཞི་རེད་ལབ་རེད། ཆེ་གྲོགས་གཉིས་དེ་གས་ཡིན་ན། དེ་ནས་གཅིག་གི་འགྲན་སེམས་ཀྱི་ཡུལ་རེད། གཅིག་ཀར་གཅིག་རང་གཅིག་ཀར་དེ་ན་དེ་དཔེ་མི་གི་ཡག་ཤོས། ད་སུ་གཅིག་གི་དེ་ལབ་ད་དགོངས་མེད་པ་དེ་ཆོས་དང་དགེ་སྦྱོར་ཡག་པོ་འགྲོ་གི་རེད་གསུངས་རེད། ཡ། ཞེས་གསུངས་པ་བཞིན་ནོ། དེར་སྤང་བར་བྱ་བ་སྒོ་གསུམ་གྱི་མི་དགེ་བ་ལུང་མ་བསྟན་གྱི་བྱ་བྱེད་ཐམས་ཅད་སྤང་དགོས་པར་མ་ཟད། བརྟན་པ་ཅུང་ཟད་མ་ཐོབ་ཀྱི་བར་དུ་ཟེར། ད་བརྟན་པ་ཐོབ་ན་ག་བར་བསྡད་ན་འགྲིག་གོ་ཟེར། བརྟན་པ་མ་ཐོབ་ཀྱི་བར་དུ་བསྡད། བརྟན་པ་ཅུང་ཟད་མ་ཐོབ་བར་དུ་རི་ཁྲོད་ལ་བསྡད་དགོས་ལ། ང་རང་ཚོ་ཚིགས་གསུམ་གནད་བརྡེག་ད་འདི་ལར་རྒན་བྱས་པ་དང་ཚིགས་གསུམ་གནད་བརྡེག་ཞུས་ཡོད་ཀྱི་རེད་པ། ད་ཚིགས་གསུམ་གནད་བརྡེག་མ་ཞུས་ན་ད་སྙིང་མི་གྲལ་ཚུད་ས་མ་རེད། ཚིགས་གསུམ་གནད་བརྡེག་ནང་ཅི་གསུངས་ཡོད་ཟེར་ན། འོན་ཀྱང་བརྟན་པ་མ་ཐོབ་པར་འདུ་འཛི་སྤངས་ནས་དབེན་པ་བསྟེན་གསུངས་འདུག་བ། རྫོགས་པ་ཆེན་པོ་རིག་པ་ངོ་འཕྲོད་ཚར་ན་ཡང་། བརྟན་པ་མ་ཐོབ་ཀྱི་བར་དུ་ཁོ་ཡུལ་ཟང་ངེ་ཟིང་ངེ་ཚོང་རྒྱག་ས་རྒྱག་ས་འགྲོ་ས་ཞབས་བརྟན་བྱེད་ས་ཕྱི་རྒྱལ་ལ་ག་བ་ག་བ་དེ་ཚོ་འགྲོ་རྒྱུ་ཐམས་ཅད་གཡུག་དགོས་རེད་ལབ་རེད། འདུ་འཛི་སྤངས་ཤིང་དབེན་པ་བསྟེན་གསུངས་རེད། སྒོམ་རྒྱག་མཁན་ཚོ་ལ། འཇིག་རྟེན་ཐ་མལ་ཚོ་ཡིན་ན་ཡང་བ་ཛར་གུ་རུ་ཁང་ད་ན་ད་ལོ་ད་ཟེར་གིན་ཡོད་ས། ན་ནིང་གཞེས་ནིང་ཉིན་ལ་ང་ཚོ་དེ་བླ་མ་ཁ་ཤས་ཁང་ཁུང་བླ་མ་ཁ་ཤས་རང་གི་མི་རྒན་གོག་གི་དགོན་པ་ལ་སོང་ན་གྲང་མོ་ལ་བ་ཛར་གུ་རུ་ཅི་བྱེད་བྱེད་རང་ཐབ་དྲོན་པོ་ལ་སྡོད་ཅི་ད་ཡིན་ན་ཅིག་ཟེར་གི་ཟེར། སྙིང་རྗེ། བླ་མ་དང་རྒྱལ་པོ་རེད་དེ་ཅིག་དོན་དག་པོ་ཅིག་ཧ་གོ་གི་ཟེར་མི་འདུག་བ། དེ་ཡིན་དུས་གང་རེད་ཟེར་བ་ཅིག་འདི་དགེ་འདུན་མང་པོ་དངོས་གནས་ཀྱི་དཀྱིལ་འཁོར་ཆེ་བླ་མ་དང་དེ་ཚོ་ཐམས་ཅད་བཞུགས། དེ་ནས་ཅིག་མ་ཎི་བ་ཛར་གུ་རུ་ཕན་ཡོན་བཤད། དགོན་པ་ལ་བ་ཛར་གུ་རུ་ཕྲེང་སྐོར་གཅིག་འདོན་རྒྱུ་ཞིག་དང་རི་ཁྲོད་ལ་ཕྲེང་སྐོར་100་200་འདོན་རྒྱུ་གཅིག་པ་རེད་ཅིག་རེད་དེ། ཡུལ་ལ་དགོན་པ་མ་ཟད་རི་ཁྲོད་ལ་འདོན་རྒྱུ་དེ་འདྲ་ཆགས་བསྡད་རེད། དེ་ཚོ་ཧ་མ་གོ་ནས་ཅིག་ཐམས་ཅད་ཅིག་གཅིག་པ་འདྲ་པོ་ཡིན་སྣང་འདྲ་ཤར་ནས་དེ་འདྲ་མ་རེད། དེ་ཡིན་དུས་གང་ད་བརྟན་པ་ཐོབ་སོང་ན་ནི་དེ་སྐྱོན་བྱ་བ་མ་རུང་བ། བརྟན་པ་ཐོབ་སོང་རེད། དེ་ནི་ཅིག་དངོས་གནས་ཀྱི་ཅིག་ཏེ་ལོ་པ་ས་དང་ཉ་ཟ་ས་ལ་བསྡད་བྱ་བ་རེད། རྩ་མ་ར་ཟེར་མཁན་དེ་པགས་པ་ཁོ་ར་ང་ར་ཧམ་འདུག་མཁན་ཞིག་ལ་དེ་རེད། ཤ་བ་རི་པ་ཟེར་གི་རི་ཐོག་ཟེར་མཁན་རེད་དེ་རེད། ཅིག་དངོས་གནས་གྲུབ་པ་ཐོབ་སོང་རེད། ད་དེ་དངོས་གནས་བརྟན་པ་ཐོབ་སོང་བ་ཅུ་མི་མང་ཁྲོད་ལ་བསྡད་ན་ཡང་འགྲིག་གི་རེད། གཅིག་པུར་བསྡད་ན་ཡང་ཁྱད་པར་གང་། བརྟན་པ་མ་ཐོབ་ཀྱི་བར་དུ་རང་གཅིག་པུ་བསྡད་རི་ཁྲོད་ལ་བསྡད་ན་དེ་བྱིན་རླབས་ཡིན་ན་མྱུར་ཆེ། ཨོ་ཡ། གང་རང་ཚོ་ཡིན་ན་མཚམས་བསྙེན་སྒྲུབ་ཡིན་ན་ཡང་དེ་ལམ་ལ་འགྲོ་ཆེ་བ་དེ་ཡོང་གི་རེད་གསུངས་རེད། ཨོ་ཡ། དེ་ཡིན་དུས་གང་ལ་བརྟན་པ་འདི་ཅུང་ཟད་མ་ཐོབ་ཀྱི་བར་བརྟན་པ་ཐོབ་སོང་བ་ཅོ་ཅིག་དེ་ནི་གྲུབ་ཆེན་80་ཐམས་ཅད་མིའི་ཁྲོད་ལ་བསྡད་རྒྱུ་རྒྱ་ལུགས་དེ་ཨིནྡྲ་བོ་དྷི་ཚོ་དང་བཙུན་མོ་500་ཐམ་པ། འདོད་པའི་ཡོན་ཏན་ལྔ་ཐམས་ཅད་བསྟེན་ནས་བཞུགས་དེར་དེ་ཅག་སྐྱོན་གྱི་བྱ་བ་མ་རེད། དེ་འདྲ་མ་ཡིན་པའི་ང་ཚོ་ནང་བཞིན་བརྟན་པ་མ་གཏོགས་རྩྭ་ཀུ་ཤ་གི་དེ་རིང་རྩེ་མོ་ནང་བཞིན་རླུང་བུ་གར་རྒྱབ་ཉོར་ཉོར་ཉོར་ཡོར་ཟེར་དེ་གཞན་པ་ལ་འབྲང་འགྲོ་ང་ཚོ་ད་མི་མེད་ས་དེ་ནི་ཅིག་འདུ་འཛི་མེད་ས་ལ་བསྡད་དགོས་རེད་གསུངས། ནས་ཁྱེད་རང་ཚོ་ཡིན་ན་ཡང་འཇིག་རྟེན་པ་ཚོ་ཡིན་ན་བ་ཛར་གུ་རུ་འདྲ་བོ་བགྲང་གི་ཡིན་ན་དངོས་གནས་ངག་བཅད་བྱས། ཨོ་ཡ། རང་གི་ནང་ལ་བསྡད་ན་སྔ་རོ་སྔ་བོ་དགོང་དག་ཕྱི་བོ་རང་གཅིག་པུ་བྱུང་གསུམ་བྱུང་ན་དེ་ནི་གཅིག་གི་དེ་ཡ་ཅིག་རི་ཁྲོད་འདྲ་བོ་སོང་ནས་ད་ཡང་ཡང་ལེ་ཤོད་འདྲ་བོ་དང་ད་རྣམ་རྒྱལ་རི་ཁྲོད་འདྲ་བོ་དེ་འདྲ་མི་དང་འགྲོ་རྒྱུ་མེད་ས་དེ་འདྲ་ལ་སོང་ནས་བ་ཛར་གུ་རུ་བགྲང་གི་ཡིན་ན་འབུམ་སྐྱ་གཅིག་དེ་འབུམ་ཐག་བཞི་ལྔ་དྲུག་སྟེང་གི་གོ་ཆོད་གི་རེད། སྐད་ཆ་བཤད་གི་བཤད་གི་གྲང་ང་གི་ལབ་བཏང་གི་བཏང་གི་ཇ་མངར་མོ་སྐད་ཆ་བཤད་གི་བཤད་གི་མ་གི་ཚོང་གི་སྐད་ཆ་བཤད་གི་དབྱར་རྩྭ་དགུན་འབུ་ག་ཚོད་ཀི་ལོ་ལ་ག་ཚོད་རེད་འདུག་སྟག་ལྤགས་གཟིག་ལྤགས་ལ་ག་ཚོད་རེད་འདུག་དེ་ནས་སྐད་ཆ་བཤད་ནས་ཕྱི་རྒྱལ་གྱི་ཕྲུ་གུ་དངུལ་བསྐུར་བྱུང་བ་མ་བསྐུར་བྱུང་བ་ན་ཡག་ལོས་འདུག་བ་སྡུག་ལོས་འདུག་བ་རྒྱུག་མོ་ཅི་འདྲ་འདུག་བ་སྐད་ཆ་བཤད་ནས་ འགྲོ་དུས་དེ་གང་དེ་ཅི་མ་བྱུང་ཚར་གོ་སོང་། འོ་དེ་ཡིན་དུས་ཕན་ཐབས་བྱ་བ་མ་རེད། དེ་ཡིན་དུས་གང་དེ་འདྲ་མ་ཡིན་པ་བྱས་ནས་ཆོས་བྱེད་དུས་གང་ལ་དཔལ་སྤྲུལ་རིན་པོ་ཆེས་གསུངས་སོ། མལ་ཐོག་ཏུ་སྟན་གནས་པ། སྟན་ཐོག་ཏུ་ལུས་གནས་པ། ལུས་ཐོག་ལ་སེམས་གནས་པ། སེམས་ཏིང་ངེ་འཛིན་ལ་གནས་པ་ཅིག་དགོས་ཀྱི་རེད་ཟེར་ནས་ཀུན་མཁྱེན་ནི་གང་ཟེར་ཟེར་ན་དཔལ་སྤྲུལ་རིན་པོ་ཆེ་གིས་ཀུན་བཟང་བླ་མའི་ཞལ་ལུང་གསུངས། འོ་ད་འདི་ཚོ་གཅིག་པ་རེད། བརྟན་པ་ཅུང་ཟད་མ་ཐོབ་ཀྱི་བར་དུ་ཏིང་ངེ་འཛིན་ལ་གནོད་ན། དགེ་བའི་བྱ་བའང་རེ་ཞིག་དོར་ནས། ད་ང་ཚོ་འདི་རིང་དྲགས་ནི་ངོ་མི་མང་པོ་ངོ་ཤེས་ཀྱི་མི་འདུག་འདི་ཡན་ཆོད་ཀྱི་ང་མིག་དེ་ཡག་པོ་ཡོད་ས་མ་རེད། ད་དེ་བྱས་དེ་མི་སྡུག་མཐོང་གང་བལྟས་ན་མི་དེ་ལ་མཐོང་ན་ཡང་ཅུང་མ་ཅུང་མ་ཤེས་རྒྱུ་དེར་འདུག་སྟེ། དེ་འདི་ཚོ་ཐམས་ཅད་ནི་ཆོས་པ་རྐྱང་ནི་མང་ཆེ་མི་ཤེས་ངོ་མི་ཤེས་ག་ཡང་གསར་བ་ཁ་རྐྱང་འདུག་ད་ཁ་ཤས་ཁ་ཤས་དེར་བཤད། དེ་འདི་གྲྭ་བ་རྐྱང་ནི་ཅ་ཅིང་གི་རྟག་པར་ཡིན་དུ་འཁྲུག་པ་རྒྱག་རྒྱག་ཉིན་འདི་ལ་འཁྲུག་པ་རྒྱག་དགོས་རྒྱུ་ཟེར་ཤ་མི་འདུག་དེ་གཞན་དག་རིང་པོ་ཟེར་ན་མཐོང་གི་ཡང་མི་འདུག་ཨོ་སང་ཉིན་གནངས་ཉིན་རྒྱང་ཤེལ་ཅིག་ཁྱབ་དགོས་ཟེར་རོ། རྒྱང་ཤེལ་དུ་ཅིག་ལྟ་གི་ཡིན་ན་དེ་ནི་འདི་མི་སུ་ཅི་འདྲ་འདུག་འདི་གདོང་པ་ལ་ལྟ་གི་ལྟ་གི་ཅུང་མ་ཅིག་ཡང་ཆོས་དེ་བཤད་རྒྱུ་ཅིག་ཡོད་རེད། ན་ནིང་སུ་རེད་ཅི་རེད་རིན་པོ་ཆེ་མི་མང་པོ་ཡོད་སར་ཆོས་དེ་ཅུང་མ་ཅིག་ཅི་ཟེར་བ་རེད་ཅི་དཔེ་ཟབ་པ་འདྲ་བོ་དང་ཡག་ག་འདྲ་བོ་འདུག་དེ་བདེན་བདེན་པ་ཡིན་འགྲོ་བསམ་བསམ་འདུག་ཅི་རེད་ཟེར་བ་ཅོ་མི་མང་པོ་ཡོད་པ་ཅིག་ཁོ་མི་ལ་བལྟས་པའི་འོམ་ལོ་རོང་སྐད་ཆ་རྔ་རྡུང་ལུགས་ལ་དཔེ་གར་ཙ་ལུགས་ཟེར་གྱི་ཡོད་རེད་པ། དེ་ནས་རྔ་ཏིང་ཏིང་དུ་ནོ་དེ་ལྟ་ལུགས་ལ་དཔེ་གར་ཙ་བ་དེ་ནས་ཕར་ཕྱོགས་མི་དེ་ལ་བལྟས་ནས། ཅུང་མ་ཅུང་མ་བཤད་ཀྱི་འདུག་དེ་བཤད་ནས་ཕར་ཕྱོགས་ལ་ཅིག་ཕོག་ཕོག་པོ་འདྲ་བོ་ཡག་པོ་འདྲ་ཞིག་འདུག་དེ་འདི་མཐོང་གི་མི་འདུག་དེ་ནས་མ་ལ་ངས་ནི་འདི་ཀ་མ་ཅུ་ཅིག་ག་མཐོང་མི་འདུག་མི་ད་ཅིག་མགོ་ཆག་ཆག་བལྟས་དེ་འདུག་ག་འདྲ་ནམ་རྒྱུན་ཡིན་ན་སྐད་ཆ་བཤད་མ་བཤད་ཧ་གོ་གི་འདུག་ཡར་རྒྱུག་མར་རྒྱུག་ལྟ་མཁན་དེ་ཧ་གོ་གི་འདུག་དེ་ད་ཞེ་པོ་ཞེ་པོ་ཅིག་ཧ་གོ་མ་འདུག་རིང་སོང་ན་མ་འོག་འོག་ད་ཅིག་ག་ཁོར་མཐོང་མི་འདུག་ངས། ཡ་ད་གང་ཡིན་ན་ཡིན་མིན་ཁྱེད་རང་གི་སྐྲ་ལ་ཆེ་ད་མ་མཐོང་མ་མཐོང་ན་ཡག་པོ་བྱུང་། མཐོང་མཐོང་ན་ཡང་མིང་མ་བཏོན་ན་ཡང་ཨོ་དེ་ལ་བལྟས་ནས་འདྲ་མི་འདྲ་ལབ་གི་རེད། ད་ཁྱེད་རང་མ་མཐོང་ད་ཁྱེད་རང་ཚོ་ཁུ་ཤི་རེད། ཏིང་ངེ་འཛིན་བསྟེན་པའི་གི་སྐྱོན་ལུས་ཀྱི་ངལ་དུབ་མ་གཞི་དེ་འདྲ་རེད་ད། གདམས་ངག་ཟེར་མཁན་ཚོ་ཆང་ཐོག་ཏུ་རྒོལ་བ་ཟེར་དུས་གང་སློབ་མ་འདྲ་བོ་ན་ད་ང་ཚོ་འདྲ་བོ་ཅིག་མི་ཅིག་ཅིག་ཡ་མ་ཡོད་མེད་ནི་མ་གཏོགས་ཀྱི་མིག་གདོང་དངོས་གནས་ཁོ་རང་གདོང་བསྟན་ནས་བཤད་དགོས་རེད། དེ་ནས་ཅིག་ཡོང་གི་རེད། སྔོན་མ་ཏེ་ལོ་པ་གི་ནཱ་རོ་པ་ལ་ཐོད་པ་ཁ་ལ་ཞུས་རེད་ད། ཡ་དེ་ཡིན་དུས་གང་ལ་དེ་ནང་བཞིན་ཅིག་གི་ཁོ་ར་ཕར་མི་ངོ་ཐུག་ལ་བལྟས་ནས་ཁོ་ར་མཁན་པོ་ཆོས་སྐྱོང་རིན་པོ་ཆེ་སོགས་ཀྱི་རྒྱ་གར་བླ་མ་ཤར་རྒྱག་མ་དེ། ཨོ་ཡ་དཀོན་མཆོག་འོད་ཟེར་འོང་རོ་དེ་ཟེར་ནས་ཁོ་ར་མིང་ཁོ་རང་བཏོན་ནས་འོང་རོ་ཟེར་ན་འོ་འདོ་ཟེར་རེད། དཀོན་མཆོག་འོད་ཟེར་ཨ་མཆོག་ཡག་པོ་མི་གོ་དུས་དུས་ནས། ང་ལ་རྒྱ་གར་ཤར་རྒྱག་མ་ཟེར་འགྱིང་ནས་ཟེར་འོང་ག་ཅིག་འདི་རུ་འགྱིང་ས་མེད་ཟེར་བཀའ་བཀྱོན་གནང་འདུག་ཨོ་ད་དེ་ནང་བཞིན་གྱི་དེ་ནི་མཁན་པོ་ཆོས་འཕེལ་ང་ཅིག་གུ་པ་མཁན་པོ་ཆོས་འཕེལ་མ་ཅིག་ཅིག་ལ་ཁོ་ར་ཕར་གདོང་པ་ལ་བལྟས་ནས་བཀའ་བཀྱོན་ད་ང་དེ་ལོ་རྒྱུས་སྙན་པོ་ཞིག་བཤད་རྒྱུ་དེ་ད་དེ་རིང་དུས་ཚོད་མི་འདུག་དཔེ་ལོ་རྒྱུས་སྙན་པོ་ཅིག་དུས་ཉིན་མོ་དུས་མ་གཏོགས་ཆང་ཆུང་ནང་ལ་བྱས་སོང་དགོངས་པ་ཚོམས་ནས། དོན་དག་ཁོ་ཅི་རེད་ཟེར་དུང་བུ་དུས་གང་ཏག་ཏག་མ་འཛོམས་རེད་དེ་གི། དགོངས་པ་ཚོམས་མི་ཤི་རོ་ཅིག་སླེབས། དུང་ཏག་ཏག་མ་འཛོམས་ད་དགོངས་པ་ཚོམས་ནས་བཀའ་བཀྱོན་གནང་སོང་། ཨོ་ཡ་དེ་ཚོ་བཀའ་བཀྱོན་གནང་དུས་དེ་གདོང་པ་ལ་བལྟས་ནས་བཀའ་བཀྱོན་གནང་རེད་ད་རྒྱབ་ལ་མ་རེད། ཨོ་ཡ་དེ་ནས་ཀར་པར། རིན་པོ་ཆེ་མཁན་པོ་ཆོས་སྐྱོང་རིན་པོ་ཆེ་གསུང་སྟངས་ད་དཔེ་མིག་གི་ག་ར་བ་རེད། ང་ཚོ་ཆང་འདྲ་མ་ན། ཨ་ཁུ་ཆོས་འཕེལ་ཟེར་གྱི་ཅོ་རེད། ཁོང་ཚོ་ཧོར་ཤུལ་གྱི་བླ་མ་དྲག་ཤོས་ཅིག་རེད། ལོ་80་མ་ཐུབ་པར་70་དོན་གྲངས་ཅིག་འགྲོ་དེ་ཡེ་ཤེས་བླ་མ་ཞུ་ག་སླེབས་འོང་རེད། ཁོང་ཡེ་ཤེས་བླ་མ་ཞུས་དེ་ནས་ཅིག་ཆོས་རེད། ད་ཁོང་ངོ་ནས་འདི་ང་ཚོ་རེད་དེ་འདྲ་དགུང་ལོ་བགྲེས་པོ་དེ་ནས་བོད་ཀྱི་ཧོར་ཤུལ་དགོན་པའི་བླ་མ་དྲག་ཤོས་སླེབས། ད་ཁོ་ལ་ད་དཔེ་ཡག་ཡག་ཅིག་ཨ་ཁྱོད་ཐོད་ལ་བཞུགས་གང་མ་ག་ནས་བླ་མ་ཨ་ཁུ་ཆོས་འཕེལ་གདོང་པ་ལ་གཅིག་བཀའ་བཀྱོན་གནང་འདི་དུས་རེད། ངོ་ཚ་རྒྱུ་མེད་མཁན། སྔ་མ་ཆོས་ག་ས་ག་ལ་མ་ཞུས་བླ་མ་ཁོ་ལོ་ཆུང་དུས་མ་ད་ལོ་70་དོན་གྲངས་ལ་ངོ་ཚ་ཟེར་མི་གྲྭ་བ་གྲྭ་ཆུང་ཚ་ཚ་ལ་ཆོས་ཞུ་འདི་གང་ཟེར་མི་སྐྱོར་འཆམ་ཆ་བཏང་གི་རེད་པ། ད་འདི་འདྲ་བྱེད་རྒྱུ་ཡོད་མ་རེད། ཆུང་དུས་སྒང་ལ་ཡོད་རེད། ལོ་ཆུང་དུས་སྒང་སློབ་སྦྱོང་ཡག་པོ་བྱེད་དགོས་རེད། དཔལ་སྤྲུལ་རིན་པོ་ཆུང་དུས་སྒོམ་དང་ཆེ་དུས་ཐོས་པ་རྣམས། རང་ལ་མེད་པའི་གཞན་གྱི་ཁྲེལ་བུ་རྒྱུ་ཟེར། ལོ་ཆུང་དུས་སྒང་ལ་སྦྱང་དགོས་རེད། སྒོམ་སྦྱོང་བླ་མ་ཅག་ཆོས་སྦྱོང་། ལོ་ཡར་སླེབས་ནས་ཚུགས་ཟིན་ནས་ཡར་བསྡད་དགོས་རེད། ད་ཆོས་བཤད་ནས་རང་ཉམས་ལེན་བྱེད་དགོས་མ་ད་ད་རུང་གོ་མ་ཆོད་ན་དེ་ཁོ་ཆོས་རྒྱུ་ཡོད་མ་རེད་ཟེར། མགོ་སྐྱ་རིལ་རིལ་ཆགས་མགོ་ཐམས་ཅད་རྒྱ་ཐག་ཐག་བྱས་ནས་ད་རུང་ཆོས་ཆོས་རྒྱུ་ཅིག་ག་དེ་རེད། བླ་མ་བཙལ་རྒྱུ་ཅིག་ག་དེ་རེད། འདི་ཨ་ཁུ་ཆོས་འཕེལ་བཀའ་བཀྱོན་ཆེ་བས་རྒན་མོ་ལར་གི་ཡར་གི་བླ་མ་ཀུན་ཡར་རེད་དེ་ཡིན་རྒན་མོ་ཡོད། དེ་ནས་ཉིན་གུང་ང་ཚོ་ཇ་བསྐོལ། ཇ་བསྐོལ་དུས་སྐབས་ད་ཁྱོག་ཐོང་ཡང་བསྡུར་བཅུག་རེད། ད་ཁམས་པ་ཚོ་འབུར་བཤད་བཏང་བཅུག་ནས། ད་དཔེ་ཞེད་སྣང་བ་རེད། ད་གྲྭ་བ་ཤུགས་ཆེན་པོ་གཏན་ནས་བསྡུར་ན་མ་ནང་ཏག་སེ་བརྡབ་བཞག་ད་ཐུགས་དགྱེས་ནས་ཁམས་པ་ཚོ་གཏན་ནས་བླ་མ་ཁོ་རང་དཔེ་ཐུགས་མཉེས་པ་རེད། འོ་རང་རེད་ན་ད་རྩལ་ནལ་ཟེར་རེད། ད་ཀརྨ་རོང་མུ་གུ་རུམ་རྩལ་ནང་། ད་ཉི་མ་ཅིག་ང་ལ་རྩལ་ནལ་ཟེར་གྱི་རེད། ཡར་ལོངས་ལ་ན་མ་ལངས་རང་ལངས་པ་ཅིག་ང་ལ་ནི་བཟོ་ལྟ་ཙི་ག་མེད། ཅོ་ར་ད་འདི་ན་མ་ནང་ལ་ན་ཐག་ཆོད་ཅིག་བརྡབ་ཀྱི་རེད། སེམས་ལ་འཇིགས་རེ་ཚུར་སླེབས་སླེབས་བར་དུ་འཇིགས་རེ་བྱུང་། ད་དེ་དེ་ག་ཅེ་ཡིན་དེ་ད་ཡིན་ན་དངོས་གནས་གྲྭ་བ་ཚོ་དེ་ནི་མ་ནལ་མ་ནལ་གི་འདུག་ཉི་མ་གཅིག་གྲྭ་བ་གཅིག་བསྡད་མ་སོང་ནས་གཅིག་བླ་མ་ལ་གཅིག་རྩེད་མོ་ཞུ་ས་རེད་བ་རེད། ད་བླ་མ་དང་ཨ་ཁུ་ཆོས་འཕེལ་གཉིས་གཅིག་ཚར་དུ་འབུ་འབུ་ཅན། ངོ་མ་རེད། ཁོང་ང་གཉིས་ལོ་གཉིས་མན་ཁེག་མ་རེད། ང་ལ་ཁོང་ལ་ལོ་གཉིས་ཆེ་རེད་དོ། བླ་མ་ལས་ཨ་ཁུ་ཆོས་འཕེལ་ལོ་གཉིས། ཡ་ཁྱོད་བ་ས་ཨ་རེད། ཡ་ང་ཐོ་ཁོང་ཡར་བཞེངས། ཨ་ཁུ་ད་བླ་མ་ཁྱེད་དེ་འདྲ་ང་གཉིས་ཚོགས་སྐྱེད་ད་མི་འདུག་དེ་འདྲ་སོང་། དེ་ལྟར་བྱས་རྡོ་རྗེ་དེ་ཅི་རྡོ་རྗེ་མ་རྩེད་མོ་སོང་ནས། ཡ་ད་ཆོས་འཕེལ་ཁྱོད་ལངས། དེ་ཁོ་ཡ་ལངས་གི་ཅིག་ལངས་རྒྱུ་བྱས་ད་ལ། འོ་ད་ཁྱོད་དོ་མ་སོང་གོ་ང་ལ། ཁྱོད་ང་ལ་ཕོད་མ་སོང་གོ། འོ་ཡ་ངས་དངོས་གནས་ངས་འདིར་ཅིག་དེ་རིང་ཅིག་འདིར་བཞག་དེར་སོང་རེད་བླ་མ། ད་ང་ལ་ཉི་མ་ཅིག་ག་དུས་སོང་། ད་དེ་ཁམས་པ་ཚོ་ནི་རྒྱག་ག་ཅིག་ཡང་ན་ཤུགས་ཆེ་ཅིག་ཡང་ན་དེ་ཚོ་དངོས་གནས་ཅིག་འདི་གི་ཁོ་རྩལ་སྣ་ལྡང་མཁས་པ་ཞིག་འདུག་ཤུགས་ཆེ་བོ་ཚོ་ད། གཟུགས་པོར་འགྲོ་གི་མི་འདུག་ཅིག་སྐོར་བ་ཆེ་ཆུང་རུང་ཁོ་རང་དེ་འདྲ་ཟེར། གྲྭ་པ་སྐད་གྲགས་ཚུར་ཟིན་སྐྱག་རྒྱུ་གཙང་ཡར་བཀྱག་བཞག་འདུག་ད་དེ་ཅིག་ཅིག་བསྡུར་རྒྱུ་བུར་རྒྱུ་བྱས་པ་དོབ་ཟེར་གཡུག་ས་རེད། དེ་ནས་རྒྱབ་ནས་གཅིག་ཟིན་གཅིག་སྐོར་གི་འདུག་ཟེར་ཏེ་འོ་རང་རླུང་འཁོར་འཁོར་གི་ན་ཞིག་སྐོར། ད་དེ་འདྲ་ཅིག་ཐོག་ན་ད་ང་ད་ཚར་སོང་བསམ་བྱས་ཏེ་རླུང་རྟ་རྒྱུག་ནས་སྐོར་བ་ལོ་གསུམ་བཞི་ཞིག་བསྡད་དེ་བསྡུར་སྒོ་རྩ་མ་བྱུང་། འོ་བསྡུར་སྒོ་བྱུང་ད་དེ་ནས་རྒྱ་གར་གི་ང་ད་ཞབས་འདྲེན་ལོས་འདི་རྒྱ་གར་ཁོ་རང་གི་ཞབས་འདྲེན་བཞག་འདུག་ཟེར། རྒྱ་གར་བླ་མ་ལ་ལྡོག་རྒྱ་མི་འདུག་ཟེར་གི་ཞབས་ཡིན་ཆགས་འདུག་ཟེར། ཨ་ཡ་དེ་ནས་དེ་འདྲ་གནང་རེད། དེ་ནས་ངག་གི་ལོང་གཏམ་དང་སོང་བ་དེ་ཏིང་ངེ་འཛིན་བརྟན་པའི་གི་ལུས་ཀྱི་ངལ་དུབ། དྲག་ཤུལ་ད་འདིར་བརྟན་པ་ཅུང་ཟད་མ་ཐོན་འོ་རེད། ངག་གི་ལོང་གཏམ་དང་ཡིད་ཀྱི་རྣམ་རྟོག་རྒྱུན་ཆད་དེ་དལ་བ་སོང་འོ་མཁན་པོ་ཆོས་སྐྱོབ་ཀྱི་ཁོང་དེ་ནས་ངོ་རང་ཁོ་རང་བལྟས་ནས་ད་ལྟ་ངའི་ཨ་ཁུ་ཆོས་འཕེལ་ང་དེ་པ་དེ་འདྲ་འཆོལ་འགྲོ་གི་འདུག་ཨ་ཁུ་ཆོས་འཕེལ་ཟེར་གི་བླ་མ་དཔེ་ཡག་པོ་ཅིག་དེ་ལ་བཀའ་བཀྱོན་གནང་ནས་ཁྱེད་རང་ཚོ་སྒོམ་རྒྱབ་མི་བདེ་ནས་ད་མགོ་སྐྱ་རེ་རེ་སོང་གདམས་ངག་ཞུས་ད་ཁྱེད་རང་ཕིས་ས་རེད་ཨ་སོང་བཀའ་བཀྱོན་གནང་འདུག་འོ་ད་དེ་ད་ང་ཚོ་དེ་འདྲ་བྱས་ཟེར་ནས་འཇམ་འཇམ་ཡོམ་ཡོམ་འདྲ་ཅིག་ལབ་ནས་མ་གཏོགས་ཅི། ཁོ་རང་གི་ཕོག་ན་ནི་དགའ་ཤོས་རེད། མ་ཕོག་ན་ཅི་བྱེད་རྒྱུ་ཅང་མི་འདུག་ཡིད་ཀྱི་རྣམ་རྟོག་རྒྱུན་ཆད་དེ་དལ་བ་གསུམ། དལ་བ་གསུམ་བསྟེན་ནས་ཟེར། ལུས་ངག་ཡིད་གསུམ་ཐམས་ཅད་དང་རྣལ་འབྱོར་པ་ལ་རྣལ་འབྱོར་ལ་གཞོལ་བར་བྱ་སྙམ་དུ་ཞེ་དམ་དྲག་པོ་བཅའ། དེ་ཡང་ཟེར་ཉེས་པ་ལྔ་ཡི་གཉེན་པོ་སྤང་བའི་གི་འདུ་བྱེད་བརྒྱད་དང་ལྡན་པ། ཨང་ས་གདམས་ངག་བསྒོམ་པ་ལ་མེད་ཀ་མེད་ཀྱི་ཡན་ལག་ཡིན་པའི་གི་ངེས་པར་བྱ་དགོས་ཏེ། ད་འདི་བཤད་ན་དཔེ་མང་པོ་ཞིག་གོ་འགྲོ་རེད། ད་འདི་བཤད་ན་དཔེ་མི་མང་པོ་གོ་འགྲོ་རེད། ད་བཤད་མ་བཤད་ཅང་མི་འདུག་ཁྱེད་རང་ཚོ་དཔེ་མི་གི་འདི་གི་གང་མི་ཟེར་ཅིག་གསལ་པོ་ཅིག་གོ་བསམ་ན་ནི་ད་ང་རང་ཚོ་ཁོང་གི་འདི་གི་དེ་འདྲ་གང་ཟེར་མི་ཕམ་རིན་པོ་ཆེ་གི་མཁས་འཇུག་དང་། དེ་ནས་མི་ཕམ་རིན་པོ་ཆེ་གི་སྤྱི་དོན་འོད་གསལ་སྙིང་པོ་སོགས་ནང་ལ་འདིའི་ཉེས་པ་ལྔ་པ་འདུ་བྱེད་བརྒྱད་ཏིང་ངེ་འཛིན་སྐྱེ་སྟངས་དཔེ་ཡག་པོ་ད་དེང་སང་ཅིག་འདི་ཅི་ཟེར་བ་བི་པ་ས་ན་ཡིན་ན་ཅིག་ཟེར་གི་འདུག་བ། དེ་ད་དེང་སང་ཅིག་སྒོམ་རྒྱག་རྒྱུ་རེད། འདི་སི་རི་ལང་ཀ་གི་སྒོམ་རྒྱག་སྟངས་འདྲ་བོ་དང་འདི་ཐའི་ལེན་གི་སྒོམ་རྒྱག་སྟངས་འདྲ་ལབ་ནས་དེ་ང་རང་འདི་གྲྭ་པ་ཚོས་མི་ཤེས་ཚོ་ཧ་སྒོམ་ཁོང་ཚོ་ལ་འདུག་ཟེར་གི་འདི་ཉེས་པ་ལྔ་འདུ་བྱེད་བརྒྱད་དེ་བཤད་དགོས་ཡོད་རེད། དེ་ཡིན་དུས་གང་ད་རུང་ཁྱེད་རང་ཚོ་དཔེ་ཆ་ལྟ་མཁན་ཚོ་ཏོག་ཙམ་ཤེས་དགོས་ཡོད་ཀྱང་འདི་ནེ་པ་ལི་མི་ཚོ་དང་རྒྱལ་སྤྱི་དབྱིན་ཇི་ཚོ་དང་དེ་ཚོ་དང་པོ་ལས་དང་པོ་ཡིན་ན་འདི་གང་སེམས་རྣམ་དཔྱོད་དང་ལུས་རྣམ་དཔྱོད་ཟེར་གཉིས་འདུག་དཔྱད་སྒོམ་འདི་ལ་མི་ཕམ་རིན་པོ་ཆེ་གི་དཔྱད་སྒོམ་འདུག་མི་ཕམ་རིན་པོ་ཆེ་དཔྱད་སྒོམ་འདི་དཔེ་མི་ཡག་པོ་འདུག་འཇིག་རྟེན་པ་ན་གོ་བདེ་བོ། འོ་དེ་དང་པོ་སེམས་ཞི་གནས་བདེ་སྟངས་དེ་ཉེས་པ་ལྔ་སྤང་འདུ་བྱེད་བརྒྱད་དེ་ཉེས་པ་ལྔ་སྤང་འདུ་བྱེད་བརྒྱད་དེ་དེ་ནི་སེམས་གང་ཟེར་ཟེར་ན། ལུས་རྣམ་དཔྱོད་དང་སེམས་རྣམ་དཔྱོད་ཀྱི་སྒོ་ནས་དཔྱད་སྒོམ་རྣམ་པ་གཉིས། ལུས་དེ་སེམས་རྣམ་དཔྱོད་ཀྱི་དཔྱད་སྒོམ་གཅིག་དང་ལུས་རྣམ་དཔྱོད་ཀྱི་དཔྱད་སྒོམ་གཅིག་འདུག་དེ་དཔྱད་སྒོམ་དེ་ལ་བལྟས་དུས་གང་ལ་དེ་དངོས་གནས་ཀྱི་ལྷག་མཐོང་གི་དེ་ནས་སྐོར་པར་སྐྱེ་རྒྱུ། འོ་ཡ་བདག་འཛིན་གྱི་མགོ་གནོན་བྱེད་རྒྱུ་དཔེ་ཡག་པོ་གསུངས་འདུག་དེ་ང་ཚོ་སྒོམ་དག་སོང་ཐད་ཀར་དུ་རྫོགས་པ་ཆེན་པོ་སྒོམ་མི་ཐུབ། ཐད་ཀར་དུ་དེ་ནས་བསྐྱེད་རིམ་རྫོགས་རིམ་ལ་ཉམས་མི་དགོས། དེ་དཔྱད་སྒོམ་དེ་བྱས་ན་དཔེ་ཡག་པོ་ཟེར། དཔེ་ཆ་ཤེས་མཁན་ཚོ་ལ་བསམ་བློ་བཏང་ན་དེ་འདས་མ་གསུམ་མ་མི་འདུག་ཉུང་ཉུང་ཅིག་བྱས་དེ་ཉམས་ལེན་བྱེད་སྟངས་བདེ་བོ། དེ་ནས་དེ་ཡང་པར་འདྲ་བོ་བཟོས་ནས་ཅིག་ཨང་ཀི་དང་པོ་གཉིས་པ་ཟེར་མི་འདྲ་བོ་ཅིག་ལ། དཔེར་ན་དེ་ནས་རྒྱ་གར་འདྲ་བོ་དང་དབྱིན་ཇི་འདྲ་བོ་ལ་དེ་འདྲ་སྒོམ་རྒྱག་བཅུག་གི་ཡིན་ན་ཉི་མ་བདུན་གཅིག་གི་ཀོར་སི་འདྲ་བོ་ཅིག་བཟོས་ནས་དེ་འདུག་འདུག་འདུག་སྒོམ་བཅུག་གི་ན་དཔེ་ཡག་པོ་འོང་ས་རེད། དེ་ངས་ནི་ཧ་ལས་པ་ཡག་པོ་ཟེར། ད་དེང་སང་ང་རང་ཚོ་རྫོགས་ཆེན་དང་ཕྱག་ཆེན་ག་ཡང་ཁ་གདངས་བསྡད་དུས་གང་ལ་ཅི་ཅི་ཅི་གཞན་དག་ཚོ་གཅིག་ག་ཧ་མ་གོ། དེ་ནི་གཞན་དག་ལ་ཕར་དེ་ང་རང་ཚོ་སློབ་དཔོན་དང་འདི་གང་ཟེར་ཚེ་བླ་རྒན་གྱི་ཐམས་ཅད་འདི་གང་འདི་ཐེག་དམན་གྱི་འདི་གང་ཟེར་བི་པ་ས་ན་ལ་སོང་ནས་ཉི་མ་བདུན་ཅིག་ནི་ཡག་པོ་ཞིག་འདུག་ར་ཟ་ཁ་ཅོག་ཐོན་འོང་ཟེར་ཏེ་ངོ་ཚ་བོ་ར། དེ་འདྲའི་ལབ་དུས་གང་དང་པོ་ཁོ་རང་ནས་ཕྱག་ཆེན་གྱི་རྫོགས་ཆེན་གོ་མ་ཆོད་དེ་གི་དེ་གོ་ཆོད་གི་མ་རེད་དེ། ད་ཡིན་ན་ཡང་ལས་དང་པོ་པ་ལ་ཞི་གནས་སྐྱེ་དགོས་རེད། ཞི་གནས་རབ་ཏུ་ལྡན་པའི་ལྷག་མཐོང་གིས་ཉོན་མོངས་རྣམ་པར་འབྱིན་པ་ཤེས་བྱས་ནས། མཐོང་བར་ཞི་གནས་རྩལ་བྱེད་དེ་ཡང་འཇིག་རྟེན་ཆགས་པ་མེད་པའི་དངོས་ཀྱིས་འགྲུབ་ཟེར་ནས་དང་པོ་ཞི་གནས་ཡག་པོ་དགོས་རེད། དེ་ཞི་གནས་ཡག་པོ་དགོས་པར་བྱ་བ་ལ་ད་འདི་དབུས་མཐའ་རྣམ་འབྱེད་ལ་གསུངས་པ་ནང་བཞིན་ཉེས་པ་ལྔ་སྤང་འདུ་བྱེད་བརྒྱད་དགོས་རེད། ད་སྐྱབས་རྗེ་རིན་པོ་ཆེ་ཚོར་དཔེ་ཡག་པོ་གསུངས་འདུག་ད་ཆོས་གང་ཡིན་ན་ཡང་ཞི་གནས་ཡག་པོ་དགོས་རེད་བ། དབུས་མཐའ་ལས་ལེ་ལོ་དང་ནི་གདམས་ངག་རྣམས། བརྗེད་དང་བྱིང་དང་རྒོད་པ་དང་། འདུ་མི་བྱེད་དང་འདུ་བྱེད་དེ། འདི་དག་ཉེས་པ་ལྔར་འདོད་དོ་ཟེར་ལབ་རེད། ད་འདི་ང་རང་ཚོ་མཁས་འཇུག་སྡོམ་བྱང་ཚོ་ནང་ལ་ལེ་ལོ་དང་ནི་གདམས་ངག་བརྗེད། བྱིང་རྒོད་འདུ་མི་བྱེད་དེ་བརྗེད། ལྔ་ནི་ཉེས་པའོ་དེ་སྤང་བྱ་ཟེར་དཔེ་ཚིག་དཔེ་གོ་བདེ་བོ་ཅིག་གསུངས་བཞག་རེད། ད་དེ་ཚོ་ཐམས་ཅད་བློ་ལ་འགྲོ་གི་འདུག་རེ་རེ་ནས་བཤད་རྒྱུ་ཡང་འདུག་ད་ང་རང་དུས་ཚོད་ཡོད་མ་རེད་ལ། དེ་དེ་རེད། ད་འདི་ཚོ་ཐམས་ཅད་དེ་ཡག་པོ་ཅིག་ཤེས་དགོས་བསམ་ན་དཔེ་ཆ་ཤེས་མཁན་ཚོ་ནི་མངོན་པ་མཛོད་དང་སྤྱོད་འཇུག་ཚོ་དང་མཁས་འཇུག་ལྟ་མྱོང་མཁན་ཚོ་ནི་འདི་ཡིན་འདི་ལས་སླ་བོ་ཅིག་གོ་བདེ་བ་རེད། ད་ཉམས་ལེན་ད་ཅང་འོ་མདོག་ཁ་བོ་མ་རེད། ད་ང་རང་ཚོ་མི་ཐམས་ཅད་བསྡད་མི་ཚུགས་དུས་ལ་ལྟ་དུས་གང་ལ་ཉམས་ལེན་ཡོད་པའི་བཟོ་ལྟ་རེ་ཅིག་མི་འདུག་ཞི་གནས་ཡོད་མཁན་ནི་ས་ཆ་གཅིག་ལ་བསྡད་ཀྱི་རེད་བ། བླ་མ་མགོ་དཀར་པོ་ཐམས་ཅད་ཚོང་འདྲ་རྒྱག་ག་ཅིག་བླ་མ་མགོ་དཀར་པོ་ཐམས་ཅད་ཡར་རྒྱུག་མར་རྒྱུག་བཏང་ག་ཅིག་ད་གཞན་དག་ཆུང་ང་རྒྱ་ད་དེ་རྐྱང་རྐང་པ་ལ་འཁོར་ལོ་དཀར་མཁན་ནང་བཞིན་ཐིར་ ཐེར་ཟེར་རྒྱ་གར་རྒྱ་ནག་ཐམས་ཅད་ང་རང་མགོ་དྲངས་ནས་རྒྱུག་བསྡད་ཡོད་རེད། དེ་ཡིན་དུས་སྒང་ལ་ཅང་ད་ཞི་གནས་དེ་ཡག་པོ་ཅིག་བྱུང་ན་དེ་ནས་ལྷག་མཐོང་དེ་ཡག་པོ་ཡོང་རེད། ཞི་གནས་ཡག་པོ་ཡོང་བར་བྱ་བ་ལ་ཉེས་པ་ལྔ་སྤང་དགོས་རེད། འདུ་བྱེད་བརྒྱད་བསྟེན་དགོས་རེད་གསུངས་རེད། ཡ་ད་འདི་ཚོ་མ་ན་རེ་འདོན་བཞག་གིན་དེ་ནས་ཁྱེད་རྣམ་པ་ཞིབ་ཞིབ་ལྟ་དགོས་སོང་ན་དེ་འདྲ་ལ་ལྟ་རོགས་བྱེད། དེ་ད་ཅིག་ངས་དེབ་འདྲ་ཅིག་ཐབས་ཆག་ཅིག་བྲིས་བཞག་ཡོད། དེ་དེབ་དེ་ཚོའི་ནང་ལ་ཡང་འདི་དེ་ནས་ཕ་རེ་སྒོམ་གྱི་གནས་སྐབས་འདི་ཞི་གནས་དང་འདི་ཚོ་གི་ནི་ཅིག་ཟ་རི་ཙི་རི་ཏོག་ཙམ་བྲིས་བཞག་ཡོད། གོ་བདེ་བོ་བྲིས་སོང་། ད་ཅིག་གནད་འགག་ཆེ་བོ་ད་ང་ལ་ཅང་བཤད་རྒྱུ་བྱ་བ་མ་རེད་དེ། ཅིག་གནད་གོ་གསལ་བོ་འདྲ་བོ་ཅིག་བྲིས་བཞག་ཡོད་མདོག་མདོག་ཡིན། དེ་ཚོ་ལ་ལྟ་ན་ཡང་འགྲིག་གི་རེད། དེ་མིན་ན་ཡང་ད་ཅིག་དཔེ་ཆ་གཞུང་བལྟས་སོང་ངས་ལོ་རིམ་གཉིས་པ་གསུམ་པ་སླེབས་མགྱོགས་སོང་འདི་མི་གོ་ཆ་བྱ་བ་མ་རེད། མ་གོ་གི་རེད་ཟེར་ནས་ད་ཧ་ལས་རྒྱུ་ཅང་མི་འདུག་ཉམས་ལེན་བྱ་བ་མ་རེད། ཨ་ཡ་དེ་ནས་ཉམས་ལེན་ལ་མི་སྤྲོ་བའི་ལེ་ལོ་ཟེར་ལབ་རེད། ལེ་ལོ་ཟེར་དེ་སྒོམ་གྱི་ཚིག་དོན་བརྗེད་པ་ཟེར། གདམས་ངག་ཧ་མ་གོ་ན་ཅིག་སྒོམ་བཏང་རྒྱུ་ཅང་མ་རེད། བྱིང་རྒོད་ཀྱི་དབང་དུ་ཟེར། བྱིང་ཟེར་ན་གཉིད་བྲོ་ཟེར། རྒོད་ཟེར་ན་སེམས་རྣམ་པར་གཡེང་བར་སོང་ཟེར་རེད། དེ་ཉིད་འབྱུང་ཚེ་གཉེན་པོ་དེ་ནི་མི་བསྟེན་པ་ཟེར། དེ་བྱིང་ན་བྱིང་བཅུག་སྣབས་གཏུག་ཚར་རེ་ཁ་ཆུ་ཚར་རེ་དེ་ནས་སྐོར་བར་བསྡད་དེ་དུས་དུས་ཀྱི་མ་ཎི་འདོན་གི་འདོན་གི་གཏུག་དྲི་ཚོ་ཤོར། དེ་བསྡད་དེ་གི་ད་དེ་འདྲ་གི་དེ་ནས་དེ་ལ་བྱིང་རྒོད་ཟེར་རེད། བྱིང་རྒོད་ཞི་ནས་ཀྱང་ཧ་ཅང་གཉེན་པོ་སྟོབས་ཆེ་བའི་གི་སྐྱོན་དུ་འགྱུར་བའོ་གསུངས་རེད། ད་བྱིང་རྒོད་ཞི་ཚར་ནས་ཡང་དཔེ་གཉེན་པོ་འགྲིམ་ཆེ་སོང་ན་ཡང་ཡག་པོ་མ་རེད། ཨོ་ལེ་ལོ་ད་ནས་བྱིང་རྒོད་འདུ་མི་བྱེད་འདུ་བྱེད། འདུ་མི་བྱེད་པ་ཟེར་ན་འདུ་བྱེད་པ་ཟེར། འདུ་མི་བྱེད་པ་གཉེན་པོ་མི་བསྟེན་པ་ལ་ཟེར། འདུ་བྱེད་པ་ཟེར་ན་ཨེན་ཀྱང་འགྲིམ་ཆེ་སོང་ནས་སྐུད་པ་ཡིན་ན་དཔེ་མི་གི་འགྲིམ་ཆེ་སོང་སྐུད་པ་ཆད་འགྲོ་རེད། འོ་དེ་ནང་བཞིན་ཅིག་གི་ང་རང་ཚོ་ག་རི་གི་ནང་ལ་ཊ་ཡར་ནང་ཕུ་བརྒྱབ་དུས་སྒང་ལ་འཕྲུལ་བརྒྱབ་ནས་ཁོ་རང་ཚོ་ལྟ་རྒྱུ་འདུག་ཨང་ཀི་ག་ཚོད་དེ་བརྒྱབ་བར་སྐབས་མང་པོ་ཀྱང་ཕག་གས་འགྲོ་འདུག་འོ་དེ་ཟེར་རེད། གཉེན་པོ་བསྟེན་ཆེ་སོང་ན་ཡང་སྒོམ་ལ་གནོད་ཀྱི་ཡོད་རེད། གཉེན་པོ་མ་བསྟེན་པ་ན་ད་དེ་སྐྱོན་ལོས་ཡོད། དེ་ཡིན་དུས་སྒང་དེ་དག་སེལ་བའི་གི་འདུ་བྱེད་བརྒྱད་ནི་ཟེར། ད་ཉེས་པ་ལྔ་དེ་སྤང་བྱ་བྱས། འོ་ཡ་འདུ་བྱེད་བརྒྱད་ནི་དེ་ཡི་གཉེན་པོ་བྱས། ད་སྔ་མ་ལས་ཟེར། གནས་དང་དེ་ལ་གནས་པ་དང་། རྒྱུ་དང་འབྲས་བུ་དེ་ཉིད་དུ། དམིགས་པ་བརྗེད་པར་མ་གྱུར་དང་། བྱིང་དང་རྒོད་དུ་རྟོག་པ་དང་། དེ་སྤོང་མངོན་པར་འདུ་བྱེད་པ་དེ། ཞི་བསིལ་རྣལ་དུ་འདུག་པའོ་ཟེར། ད་འདི་རེད། ད་མི་ཕམ་རིན་པོ་ཆེ་མཁས་འཇུག་སྡོམ་བྱང་ནང་ལ་འོ་ཡ་དེ་ནས་འདི་གསུངས་པ་རེད། ཉེས་པ་ལྔ་བྱུང་འདུ་བྱེད་བརྒྱད་ཟེར། འོ་ཡ་དེ་ནས་ཅི་རོ་ད་ལེ་ལོ་དང་ལྔ་ནི་ཉེས་པའོ་དེ་སྤང་བྱེད། འོ་ཡ་དེ་ནས་དེ་བདུན་བཙལ་བ་ཞེས་རེད་བ། དེ་བདུན་བཙལ་བ་ཤིན་སྦྱངས་དང་། དེ་བདུན་བཙལ་བ་ཤིན་སྦྱངས་དང་། དྲན་པ་ཤེས་བཞིན་བསམ་པ་དང་། བཏང་སྙོམས་འདུ་བྱེད་བརྒྱད་ཡིན་ནོ་གསུངས་ཤག་མཁས་འཇུག་སྡོམ་བྱང་ནང་དེ་དེ་བློ་ལ་ངེས་འདུག་ང་ཆུང་དུས་སྒང་བློ་ལ་ཟིན་ཚར་རེད། འགྲེལ་བ་རྒྱག་མཁན་ཁྲི་ཐོག་ལ་ཡང་འདི་ཐོག་ལ་རྒྱག་དགོས་ཅིག་ཚིག་དོན་དག་གཅིག་རེད་དེ། ཚིག་གོ་གཅིག་ཅུང་མ་ཅིག་མགོ་མཇུག་འཁྲུག་བསྡད་མཁན་འདྲ་བོ་དེ་ཅི་དེ་ཏོག་ཙམ་དཀའ་ལས་ད་རང་སྦྱང་མ་སྦྱང་རེད་བ། འོ་ཡ་མཁས་འཇུག་སྡོམ་བྱང་ཐོག་ནས་མ་ནར་ནར་ནར་ལབ་བཞག་ན་ངའི་ན་རེ་ཁོ་རང་པ་དེ་ཉེས་པ་ལྔ་དང་འདུ་བྱེད་བརྒྱད་ཐམས་ཅད་དེ་ཕར་མཐར་ཆགས་སུ་མ་ངས་ལབ་བཏང་འགྲོ་ས་རེད། འོ་ཡ་ད་དེ་རེད། དེ་དེ་འདི་ད་འདི་རེ་རེ་ལ་མང་པོ་འགྲེལ་བ་བརྒྱབ་བསྡད་ན་ནི་མང་པོ་འགོར་འགྲོ་རེད། དེ་ནས་དུས་ཚོད་མི་འདུག་ལ། དེ་ཁྱེད་རང་ཚོ་ཐམས་ཅད་དེ་ནས་རྒྱས་པ་ལྟ་དགོས་སོང་འདི་ནང་ལ་དཔེ་ཁ་གསལ་ཐག་ཆོད་འདུག་དེ་དེ་མ་ཡིན་པའི་གི་གཞན་དག་བལྟས་ན་མི་ཕམ་རིན་པོ་ཆེ་དང་མཁས་འཇུག་སོགས་ལ་ཡོད་རེད། ག་བ་ག་བ་ས་ལེ་ལོ་གི་གཉེན་པོར་བསྒོམ་པ་ལ་ཡིད་འདུན་པ་སྟེ་ཟེར། ད་ལེ་ལོ་ངན་ཨ་ཙི་སྒོམ་ཟེར་མཁན་དེ་རྩ་ཆེན་པོ་རེད་ཨ། ཡ་ད་དངོས་གནས་ཟེར་ན་སྒོམ་ཟེར་མཁན་དེ་མེད་ན་ཅི་འོང་རྒྱབ་རྩ་ནས་འོ་མ་རེད་བསམ་ནས་སྒོམ་ལ་དགའ་བའི་འདུན་པ་ཟེར། འདུན་པ་ཟེར་ན་ཨིན་ཇིའི་སྐད་བྱས་ན་ཨིན་ཊ་རེ་སི། ང་རང་ཚོ་ཡིན་ན་དཔེ་འདི་ལ་འདུན་པ་ཟེར། དགའ་བ་དགའ་བ་དགའ་གནས་པ་དང་། དེ་ལ་གནས་པ་ལ་འབད་རྩོལ་གྱིས་བརྩོན་འགྲུས་བྱེད་པ་དང་། བརྩོན་འགྲུས་ཟེར་མཁན་དེ་ད་དཔེ་མི་སྲིད་འབད་པ་བྱེད་རྒྱུ་དེ་རེད། ང་མཚམས་བསྡད་ཀྱི་ཡིན། ང་སྒོམ་རྒྱག་གི་ཡིན་ཟེར་ན་ད་དཀའ་ངལ་རྒྱག་རྒྱུ་གཅིག་དངོས་གནས་ཀྱི་གཅིག་རི་ཁྲོད་ལ་འགྲོ་རྒྱུ་ཚོ་བརྩོན་འགྲུས་རེད། འདུན་པ་སྐྱེ་བའི་གི་རྒྱུ་དད་པ་དང་། དད་པ་ཟེར་མཁན་དེ་སྤྱིར་བཏང་དགའ་བ་རེད། དད་པ་ཟེར་མཁན་དེ་ང་རང་ཚོ་འོམ་ལོ་རོང་ཚོ་དང་ཡར་ལ་མངའ་རིས་ཚོ་གི་སྐད་ལ་ཆང་དད་ཆེ་བོ་ཇ་དད་ཆེ་བོ་ཟེར་གི་འདུག་བ། ཇ་དད་ཆེ་བོ་ཟེར་ན་ཇ་ལ་དགའ་བོ་ཟེར་རེད། ཆང་དད་ཆེ་བོ་ཟེར་ན་ཆང་ལ་དགའ་བོ་ཟེར། དད་པ་དཀོན་མཆོག་གསུམ་ལ་དད་པ་སྐད་ཆ་མ་རེད། དད་ཟེར་མཁན་དེ་དགའ་བའི་དད་པའི་གི་ངོ་བོ་དེ་དགའ་བ་རེད། སྔོན་མ་ང་ཚོ་མཁན་པོ་ཟླ་ཟེར་རིན་པོ་ཆེ་བཞུགས་དུས་དུས་སྒང་ལ་དངོས་གནས་ཅིག་དད་པ་ཡིན་མིན་ཅིག་ཧ་གོ་མི་འདུག་ཅིག་ཆོས་ཞག་དང་ཞག་དང་མཇལ་དགོས་རེད། ཅིག་མཇལ་རེད། ཅིག་ང་རང་སེམས་གཤམ་ཅིག་དད་པ་ཡོད་ཡིན་ན་གང་ཡིན་ན་ཞུ་བ་མོ། གཤམ་ནས་དཔེ་ཆ་དེ་འདྲ་ལྟ་དུས་སྒང་ཨ་ལས་ང་ཚོ་ད་དད་པ་ད་དཔེ་མི་རེད་འདུག་མཁན་པོ་ཟླ་ཟེར་རིན་པོ་ཆེ་མཇལ་འོང་དུས་སྒང་ལ་དགའ་ཡ་ལེ་རེད་ཅིག་འགྲོ་གི་འདུག་དངོས་གནས་སེམས་པ་སྐྱིད་པོ། ཞོགས་པ་མཇལ་ལ་ཆོས་ཞུ་དུས་སྒང་ལ་སེམས་ལ་དགའ་བོ་ལོ། དང་ཐང་སློབ་མ་གསར་པ་ཁ་ཤས་དེ་འདྲ་ཟེར་གི་འདུག་ཁྱོད་ཐུག་ན་ང་དཔེ་དགའ་གི་འདུག་ཆོས་གསུང་ན་དགའ་གི་འདུག་མ་གསུང་ན་བལྟས་བསྡད་ན་ང་དཔེ་སེམས་པ་སྐྱིད་པོ་འོང་འདུག་དེ་བྱས་ནས་ཐག་རིང་པོ་ནས་འོང་ཡིན་ཟེར་འདུག་དེ་ཚོ་དངོས་གནས་དད་པ་ཡོད་རྟགས་རེད་ད། འོ་ཡ་དེ་དད་པ་ཡོད་པའི་དད་པའི་ངོ་བོ་དེ་དགའ་བ་རེད་བ། འོ་ཡ་དེ་དད་པའི་ངོ་བོ་དེ་དགའ་བ་རེད། བླ་མ་ལ་དགའ་རྒྱུ་དེ་དད་པ་རེད། གོ་སོང་ཨ། འོ་ཡ་དེ་ཆང་ལ་དགའ་བ་དེ་ཆང་དད་རེད། ཇ་ལ་དགའ་ན་ཇ་དད་རེད། འོ་དེ་དེ་འདུག་གང་ཟེར་དགའ་བོ་ཟེར་མཁན་དེ་དེ་དད་པ་རེད། དེ་དུས་འདུན་པ་སྐྱེ་བའི་གི་རྒྱུ་དད་པ་དང་། བརྩོན་འགྲུས་ཀྱི་འབྲས་བུ་སྒོ་གསུམ་ཤིན་ཏུ་སྦྱངས་ཤིང་ལས་སུ་རུང་བ་དང་བཞིའོ་ཟེར། བརྩོན་འགྲུས་ཀྱི་འབྲས་བུ་ནི་སྒོ་གསུམ་ཤིན་ཏུ་སྦྱང་བ་ཟེར། ད་སྦྱང་བ་ཡག་པོ་ཐོབ་སོང་ན་མདང་སང་ལྟོས་དང་། ང་རང་ཚོ་གཟུགས་པོ་ཚོ་ད་ཁོ་རང་ཡར་ལངས་མི་ཐུབ་ག་མར་བསྡད་མི་ཐུབ་དོ། ད་མ་གི་འདི་ཨིན་ཊར་ནེ་ཤ་ནལ་གི་ཁོ་རང་ངར་ཅི་རུ་ད་ཨིན་ཊར་ནེ་ཤ་ནལ་མ་ཟེར་ཅི་རུ་དང་ཐང་རྩེད་མོ་རྩེ་རྒྱུ་ཞིག་འདུག་བ། འཛམ་བུ་གླིང་གི་དེ་ནི་ལུས་རྩལ་མང་པོ་རྩེ་རྒྱུ་ཞིག་འདུག་བ། རྒྱ་མི་དང་ཇ་པན་དང་ཨ་མི་རི་ཀ། སྐོར་ར་དེ་འདྲ་ཡ་མཚན་ལྕགས་རྒྱུག་པ་ཅིག་ལ་འདི་འདྲ་ཅིག་ལག་པ་ལ་པའུ་ཌར་རུ་གཏུག་ཡ་གཅིག་སྐོར་ར་རྒྱབ་དུས་སྒང་ལ། དངོས་གནས་ཀྱི་ཡ་གི་ལྕགས་སྐོར་གཟུགས་པོ་སྐོར་སི་རི་སི་རི་སྐོར་དྲུག་བདུན་རེ་རྒྱག་ཨ་མ་མ་མ་དེ་ཅི་ཅི་གྲུབ་རྟགས་འདྲ་བོ་ཅིག་རེད་བསམ་བསམ་འདྲ་བོ་ཅིག་ད་འདིའི་བཤད་ཁ་གྲུབ་རྟགས་མ་རེད། ལུས་ཤིན་སྦྱངས་ཟེར་མཁན་དེ་ལུས་ཤིན་སྦྱངས་བྱུང་ན་དེ་འདྲ་ཅིག་སེམས་ཤིན་སྦྱངས་བྱུང་ན་གཅིག་ལ་བརྟེན་ནས་ཆུ་ཚོད་མང་པོ་བར་དུ་འདྲ་བསྡད་དེ་སེམས་ཤིན་སྦྱངས་ཟེར་དེ་འདྲ་བྱའོ། དེ་ཡིན་དུས་ལུས་ཤིན་སྦྱངས་སེམས་ཤིན་སྦྱངས་ཟེར་སྦྱང་རྒྱུ་རོ། ད་དེ་ཟེར་རེད། འོ་ཡ་དེ་ནས་འདི་ཤིན་ཏུ་སྦྱངས་ཤིང་ལས་སུ་རུང་བ་དང་བཞིའོ། ད་ཡང་ཁ་ཤས་སྙིང་རྗེ་གཅིག་ག་ཧ་མ་གོ་ནས་ཅིག་སྒོམ་ཟེར་མཁན་ཐམས་ཅད་འདི་འདྲ་བསྡད་ཟེར་གྱི་སྒོམ་ཞིག་པ་རྫོགས་པ་ཆེན་པོ་དང་ཕྱག་རྒྱ་ཆེན་པོ་དང་འདི་བི་པ་ས་ན་ཟེར་མཁན་སྒོམ་མཁན་ཚོ་དང་མདང་ཚ་ཕྱི་རོལ་མུ་སྟེགས་པའི་སྒོམ་དེ་ཐའི་ལེན་གྱི་སྒོམ་ཐམས་ཅད་དང་གཅིག་པ་ཡིན་སྣང་ཤར་ནས་དེ་ནས་དྲིལ་བུ་འདྲ་བོ་ཞིག་དང་གཅིག་ཅི་རེད་བ་དེ་གན་ཊི་འདྲ་བོ་ཞིག་ལྡིང་དང་དེ་ཡང་ལྡིང་ད་མེ་ཌི་ཊེ་ཤན་ཐམས་ཅད་དེ་ཐམས་ཅད་གཅིག་པ་ཡིན་མདོག་ངས་དེ་མ་རེད་ལབ། ཁ་སང་ཨ་མེ་རི་ཀ་ལ་ངས་ཡག་ཐག་ཅིག་ལབ་ཡིན། ཊི་བེཊ་ཧའུ་སི་དང་ཅི་རོ་དེ་མིང་ལ་རི་མེན་བྷི་ཛན་ནང་ལབ་ཡིན། ཐམས་ཅད་ཀྱི་སྒོམ་ཐམས་ཅད་གཅིག་པ་ཡིན་རྒྱུ་འདྲ་བ་ཅིག་འདི་འདྲ་ཅིག་བསྡད་རྒྱུ་ཁོ་ན་ཐམས་ཅད་ལ་འདུག་ཧིན་དུ་ལ་འདུག་ཡོད་ཡོད་རེད་པ། ཧིན་དུ་ལ་ཡོད་རེད། འདི་གང་ཟག་ཐེག་དམན་ལ་ཡོད་རེད། དེ་ཐམས་ཅད་གམ་སྒོམ་གཅིག་པ་ག་བ་རེད། སྒོམ་གཅིག་པ་རྩ་བ་ཉིད་ནས་མ་རེད་ཨ། བྱིས་པ་ཉེར་སྤྱོད་སྒོམ་ཟེར་གྱི་ཡོད་རེད། དེ་འཇིག་རྟེན་པའི་སྒོམ་རེད། ཕྱི་རོལ་མུ་སྟེགས་པ་ལ་ཡོད་རེད། དེ་ཚོ་རེད། དེ་ནས་ང་རང་ཚོ་ན་དོན་རབ་འབྱེད་པའི་ཏིང་ངེ་འཛིན་ཟེར་གྱི་ཡོད་རེད། དེ་དེ་ནས་སྦྱོར་ལམ་དང་ཨོ་ཡ་དེ་ནས་སྐོར་བར་མཐོང་ལམ་ལ་གང་ཟག་ཚོགས་ལམ་དང་སྦྱོར་ལམ་ལ་ཡོད་རེད། དེ་ནས་དེ་བཞིན་གཤེགས་པ་དགྱེས་པའི་གི་དེ་སྐོར་བསམ་གཏན་ཟེར་འདི་དེ་ནས་སྐོར་བར་ས་དང་པོ་ནས་ཡར་སངས་རྒྱས་ཀྱི་ས་བར་དུ་ཡོད་ཀྱི་སྒོམ་དེ་རེད། དེ་སྒོམ་གྱི་རྣམ་གཞག་དེ་འདྲ་དེ་ཚོ་ཐམས་ཅད་འདུག་བསྡད་ཀྱོག་ཐམས་ཅད་གཅིག་པ་ཅིག་ག་ལ་ཡིན། གཅིག་པ་རྩ་བ་ཉིད་ནས་མ་རེད། མདང་སང་དེ་བཤད་མཁན་གྱི་ཤེས་ནོར་ཡིན་ན་མི་ཤེས། གོ་མཁན་ཚོ་གི་གོ་ནོར་ཡིན་ན་མི་ཤེས། གཅིག་མེ་ཌི་ཊེ་ཤན་ཡིན་ཟེར་འདི་རེད། འདི་ཐམས་ཅད་གཅིག་པ་རེད་ཡིན། རྫོགས་ཆེན་གོ་བ་མེ་ཌི་ཊེ་ཤན། འདི་མཁར་རྔ་མཐིང་གདུང་ཀྱོག་གོ་བ་མེ་ཌི་ཊེ་ཤན། ཨོ་ཡ་བི་པ་ས་ན་ལ་བསྡད་དེ་གྱོད་དེ་མེ་ཌི་ཊེ་ཤན་ཐམས་ཅད་མེད། མེ་ཌི་ཊེ་ཤན་ད་ཡིན་འགྲོ་སྟེ། མེ་ཌི་ཊེ་ཤན་ནང་ལ་ང་རང་ཚོ་འབྲོག་པ་སྐད་ཆ་ར་འདྲ་ན་རིགས་མི་འདྲ་ཟེར་མང་པོ་ཡོད་རེད། འོ་ཡ་ད་དེ་དེ་བས་སྦྱངས་ཤིང་ལས་སུ་རུང་བ་དང་དམིགས་པ་བརྗེད་པའི་གི་གཉེན་པོར་ཚིག་དོན་མི་བརྗེད་པའི་གི་དྲན་པ་དང་བྱིང་རྒོད་གཉིས་འབྱུང་མི་འབྱུང་རྟོགས་པའི་གི་ཤེས་བཞིན་དང་། ཤེས་བཞིན་ཟེར་མཁན་དེ་སྒོ་གསུམ་གྱི་བྱ་བ་ལ་ཡང་ནས་ཡང་དུ་བརྟག་དཔྱོད་བྱེད་རྒྱུ་ལ་ཤེས་བཞིན་རེད། བྱུང་ཚོད་སྤོང་བའི་གི་གཉེན་པོར་དུ་མངོན་པར་འདུ་བྱེད་པ་དང་། ད་འདི་ཚོ་ད་མངོན་པར་ད་ཅིག་ད་འདི་ཚོ་ཐམས་ཅད་ཧ་མ་གོ་ན་འདི་འགྲེལ་བ་བརྒྱབ་ན་ཅིག་གོ་ས་མ་རེད། མང་པོ་འགོར་འགྲོ་ཟེར། ད་ཁྱེད་རང་ཚོ་མཁན་པོ་དང་སློབ་དཔོན་མང་པོ་འདུག་ཨོ་ཡ་དེ་ནི་ཁྱེད་རང་འཇིག་རྟེན་པ་ཚོ་ཅིག་གོ་གི་མེད་ན་འདི་ཉི་མ་རྒྱལ་མཚན་དང་སྟོབས་རྒྱལ་དང་དེ་ཚོ་དཔེ་མཁས་དང་མི་མཁས་པ་རེད། ང་ལ་དྲག་ཡོད། ཨོ་དེ་དེ་ཚོ་ཟེར་ཏེ་དེ་ནི་དེ་ག་རེ་ཆོས་དབྱིངས་ཚོ་དང་གང་མང་ཚོ་ཡོད་དེ་དེ་ཚོ་ལ་དྲིས་ན་འགྲིག་རྐྱེན་ཅིག་དེ་ཁྱེད་རང་བླ་མ་ཚོ་འདུག་ན་མཁན་པོ་ཚོ་དེ་ཚོ་ལ་ཕྱི་ཅིག་འདི་ཞིབ་པོ་ཧ་གོ་བ་ན་དེ་འདྲ་དྲིས་ན་འགྲིག་གི་རེད། དེ་མེད་ན་ཡང་དེ་དཔེ་ཆ་སོགས་ལ་གང་ལྟར་ལྟར་རེད། འདི་ཡི་གལ་ཆེན་པོ་གང་མང་ཚོ་རེད། ཞི་གནས་དེ་མེད་ཕན་ཆོད་ལྷག་མཐོང་སྐྱེ་གི་མ་རེད། ཞི་གནས་སྐྱེ་བར་བྱེད་པ་ལ་དཔེ་མི་གལ་ཆེ་བོ་རེད། སྔོན་མ་ང་རང་ཚོ་མཁན་པོ་ཟླ་ཟེར་རིན་པོ་ཆེའི་རྩ་བའི་བླ་མ་སྤོ་མདའ་མཁན་རིན་པོ་ཆེ་སོགས་ལོ་གསུམ་ཞི་གནས་ཁ་རྐྱང་སྒོམ་ཡིན་ས། ཞི་གནས་ཏག་ཏག་ལོ་གསུམ་སྒོམ་ཡིན་ས། དེ་ནི་ལར་གིན་སྒོམ་མ་འདྲ་བ་ཅིག་རྒྱུད་ལ་སྐྱེ་ཡོང་གི་འདུག་དེ་དགའ་རབ་རྡོ་རྗེ་གཉིས་པ་ཆགས་རེད། ད་ང་ཚོ་ཅིག་སྒོམ་ཁོ་རང་ཅི་ཅི་ག་ཅིག་ཡོད་མ་རེད། ནམ་ཡིན་ན་རྔ་ཁ་རྐྱང་བརྡུང་། ནམ་ཡིན་ན་ཡང་ཅིག་ཁོ་རང་ཕེ་ཏྲ་ཁ་རྐྱང་བརྒྱབ། ཨོ་ད་དེ་རེད་དེ་རེད། དེ་དང་ས་དེ་རྐྱང་ཅིག་ཉན་པ་ལ་ཉན་པ་ལ་ཅིག་གི་པེ་གཅོད་བཏང་ནས་མདའ་རུ་དཀྲོག་མགོ་གཡུག་གང་ཡིན་འདི་ཡིན་ཚེ་ཅིག་ག་མ་རེད། དེ་ཅིག་སྒོམ་རྒྱུ་འདྲ་ཅིག་ཨེ་ཡོད་དམ་ཡོད་ཅིག་བཤད། སྒོམ་རྒྱུ་ཅིག་ཡོད་ན་ད་ཡག་པོ་རེད་བ། ཁྲོ་བ་ནག་མོ་ཡག་པོ་སྒོམ། དེ་ནས་ཅིག་ལུས་གཅེས་འཛིན་ཐམས་ཅད་བཟློག་མདའ་རུ་དཀྲོག་གང་མ་ཟེར་ཡག་པོ་རེད། ད་ཅིག་དེ་འདྲ་ཅིག་ག་མེད་མེད་མདའ་རུ་དཀྲོག་དེ་རྒྱུ་དེ་དྲིལ་དཀྲོག་དེ་རྒྱུ་དེ་དེ་འདྲ་རེད། རྔ་རྡུང་ཅིག་དྲིལ་བྱས་ཏེ་འཆམ་རྒྱག་རྒྱུ་དེ་དེ་འདྲ་རེད། དེ་འཇིགས་མེད་གླིང་པའི་བཀའ་བཀྱོན་ནང་ནས་སྦག་ཆང་བླུན་པོའི་མགོ་སྐོར་ལ་དགོས་པ་ཡོད་པ་མ་ཡིན་ནོ་ཡིན་ནི་ཅིག་གསུངས་རེད། སྦག་དང་འཆམ་ཚོ་བླུན་པོ་མགོ་སྐོར་ལ་དེ་དེ་ནང་བཞིན་ད་དེ་ལས་སྡུག་ཙི་ཅིག་ད་རྔ་རྡུང་རོལ་མོ་རྡུང་མདའ་རུ་དཀྲོག་འཆམ་འཆམ་མགོ་གཡུག་རྔ་མ་གཡུག་ཅིག་སུ་སྐད་སྙན་སྙན་འདྲ་བོ་དང་སུ་ཅིག་ཅིག་ཁར་པར་མདའ་རུ་ཆེ་ཆེ་རེད་དེ་འདི་དེ་ནི་ཅིག་ཅིག་མགོ་སྐོར་ཁོ་རང་རེད། དཔལ་སྤྲུལ་རིན་པོ་ཆེ་གསུངས་འདུག་བ། ཉམས་ལེན་ཡིན་ཟེར་མདའ་དྲིལ་སིལ་སིལ་དང་། འཕྲང་ཁོག་ཁྲོག་ཁྲོག་ཅིས་ཀྱང་མི་དགོས་ཏེ། ངལ་གསོ་གསུམ་དང་ཡོན་ཏན་རིན་པོ་ཆེ། གཞུང་ལུགས་གདམས་ངག་ཤེས་པའི་ཉམས་ལེན་དགོས་གསུངས་རེད། ད་དེ་ཚོ་ཐམས་ཅད་དེ་ཀྲུང་ཧྭ་ནང་བཞིན་བློ་ལ་སྐྱེལ་བཏགས་དགོས་རྒྱུ་ཅིག་རེད། དེ་ལྟར་ངེས་པའི་གི་ཟེར། ཧ་ཅང་ངེས་པ་དང་བཏང་སྙོམས་འདུ་མི་བྱེད་པ་དང་བརྒྱད་དོ། དེ་ལྟར་ངེས་པའི་གི་སྒོ་ནས་བདེ་བའི་གི་སྟན་འཇམ་ཞིང་སྙོམས་པ་ལ་འཁོད་དེ་ཟེར། ད་གདན་དེ་ཅིག་སྲ་བོ་ཞུ་བོ་མ་ཡིན་པ། ཡང་དུ་ལྷོད་པོ་ལྷོད་པོ་མ་ཡིན་པ། དེ་འགྱིག་གདན་འདྲ་བོ་མ་ཡིན་པ། ད་ང་རང་ཚོ་བལ་གྱི་བཏགས་བཞག་ཡོང་དུས་བལ་དང་ང་རང་ཚོ་ད་ལྟ་ཡིན་ན་དེ་འདྲ་གི་དེ་ནས་ཀར་པར་འབོལ་གདན་དེ་འདྲ་ཅིག་དགོས་རེད་ཟེར། སྙོམས་པ་ལ་འཁོད་དེ་ཟེར། ལུས་གནད་རྣམ་སྣང་ཆོས་བདུན་ཟེར། ད་རྣམ་སྣང་ཆོས་བདུན་ནི་ཐམས་ཅད་ཧ་གོ་གོ་རང་རེད། འདི་འོག་ནས་གསུངས་བཞག་འདུག་བདུན་ནམ་ཟེར། བདེ་ལུགས་སུ་དྲང་པོར་དྲངས་ནས་ལར་ཁྲིད་རིམ་སྒོམ་ཕྱིན་ཆད་ཟེར། ཁྲིད་རིམ་སྒོམ་ཕྱིན་ཆད་སྤྱི་དང་བྱེ་བྲག་གི་ལུས་གནད་ཐམས་ཅད་དུ་གང་བབ་བཅའ་བ་དང་། ད་འདི་ལུས་གནད་དེ་མང་པོ་ཡོད་རེད། རྣམ་སྣང་ཆོས་བདུན་ཡོད་རེད། བསམ་གཏན་ངལ་གསོའི་གི་ཚུལ་དུ་བསྡད་ཀྱི་ཡོད་རེད། དེ་ཐོད་རྒལ་རེད་ན་ཆོས་སྐུ་བཞུགས་སྟངས་གཟུགས་སྐུ་ཚུལ་ལོངས་སྐུ་བཞུགས་སྟངས་ཟེར་བ་རེད། དེ་ཚེ་དེ་ནི་རྩ་རླུང་ལ་ད་ལྟ་ཅིག་ལུས་ཀྱི་འདུག་སྟངས་འཁྲུལ་སྟངས་ཅིག་བརྒྱ་ཕྲག་མང་པོ་དང་འདུག་བྱེད་ཀྱི་འདུག་ཅིག་འདི་དེང་སང་ཀུན་སྙིང་རྗེ་ཁུ་བ། གང་ཟེར་དེ་རམ་འདེབས་ཀྱི་སྐོར་ཐམས་ཅད་སྐོར་མི་ལ་སྟོན་དང་མ་དེ་ཚོ་མང་ཆེ་བ་བཻ་རོ་ཙ་ན་གི་འཕྲུལ་ཐབས་འཕྲུལ་འཁོར་ནང་ཅིག་ལྟོས་དང་། བཻ་རོ་ཙ་ནའི་འཕྲུལ་འཁོར་གྱི་དེབ་ཅིག་ན་ནིང་དཔེ་རིས་བྲིས་ཀྱོག་ཅིག་འདི་ཕལ་ཆེར་ཀྱང་འདི་ཨི་ཊ་ལི་ནོར་བུ་ནོར་བུ་གིས་བྲིས་བྲིས་ཡིན་གྱི་འདྲ་ང་ལ་ད་དེབ་གཏོར་སོང་འདུག་ངས་དེབ་མི་འདུག་ཁྱེད་ཚར། ངས་གྲྭ་པ་ས་ནས་ནི་རྐུ་མ་རྩ་ནས་རྐུ་གི་མ་རེད། དེ་ག་འདྲ་བྱས་ནས་བྲིས་བྱས་དེ། ཁོང་གི་རྣམ་ཐར་དེ་མི་འདུག་ཞབས་དཀར་གྱི་རྣམ་གཤམ་ནས་ང་ལ་བདུད་རྩི་བསྐུར་བཞག་ཞབས་དཀར་རྣམ་ཐར་དེ་བརླག་སོང་འདུག་དེ་བཻ་རོ་ཙ་ནའི་འཕྲུལ་འཁོར་དེ་ན་ནིང་སྐྱབས་གནས་ཞུ་བཙལ་བྱུང་རག་མ་སོང་། ཨོ་དེ་ཚོ་ཐམས་ཅད་ལ་འཕྲུལ་འཁོར་ཐམས་ཅད་ཀྱི་དཔེ་རིས་བྲིས་བཞག་འདུག་མང་པོ་ཡོད་རེད། ཨོ་ཡ་དེ་ད་དེང་སང་ཅིག་རམ་འདེབས་ལ་ཧ་ཏྲ་ཞིག་རེད་ནི་ང་རང་ཚོ་འདི་ཨོམ་ལོ་རོང་དབྱེ་བའི་མེད་ཐམས་ཅད་རམ་འདེབས་སྒོམ་ནི་ཅིག་བྲིས་དེ་གང་ལ་ན་ནིང་ཞིག་ནི་རམ་འདེབས་ཀྱི་དེ་ཕུང་ཕུང་མང་པོ་བྱས་དེ་གང་རམ་འདེབས་ཚེ་ཁྲ་སོ་རེ་རྒྱ་སོ་རེ་མིག་ངལ་ཐོང་ཟེར། ད་དེ་འདྲ་ཅིག་གུ་རུ་རིན་པོ་ཆེ་མཐོང་ན་ཡག་པོ་རེད་མ་གཏོགས་རམ་འདེབས་ཐོན་ནས་གང་ཆོག་རེད། དེ་ཀོ་དེ་དགེ་བཤེས་ཀྱག་གི་ལབ་ནས་ཕུང་ཡིན་ཕུང་ཡིན་ང་ནི་ངོ་ཚ་གི་རེད་ཅོར་ད་དེ་འདྲ་གང་ཆོག་རེད་གང་ཆོག་ཨོ་ཡ་དེ་ད་དེ་ཆོ་མེད་ལས་ཀ་རེད་པ། དེ་ང་རང་ཚོ་གི་མི་དེ་ནི་དེ་འདྲ་གི་དེ་རྒྱ་གར་ལ་རེ་དགོས་རྒྱུ་ཅིག་གང་ཡོད་རེད། ང་རང་ཚོ་ལ་ཕྱུག་པོ་ཕྱུག་རྐྱང་རེད་པ། དེ་སྒོམ་རྒྱག་རྒྱུ་དང་དེ་ཚེ་ཏིང་ངེ་འཛིན་དང་ཆོས་བཤད་དགོས་ཅིག་ང་རང་ཚོ་ནང་བཞིན་ཕྱུག་ག་ཅིག་སུ་ཅིག་ཡོད་མ་རེད། དེ་འདི་གི་རང་འདི་ཕར་བཞག་མི་ཚུར་བླངས་ད་གང་ཆོག་རེད། ཡང་སྤྱི་དང་བྱེ་བྲག་གི་ལུས་གནད་སྐབས་སུ་གང་གང་བབ་བྱ་བ་ལས། ངས་དང་པོ་ངས་འདི་སངས་རྒྱས་དང་ཁོང་ཚོ་ངས་ཆ་ཆེན་ཡོད། ང་འདི་རམ་འདེབས་དེ་རྩ་ནང་འགྲོ་མ་སོང་། དེ་དཔེ་ཚུལ་བཅོས་བྱའོ། ཧ་ཀེ་ས་ཧེ་ཟེར་གྱི་འདི་གདོང་པ་ལྟ་དུས་སྒང་ལ་སོག་པོ་འདྲ་བོ་ཞིག་འདུག་དེ་མཐོང་སྟངས་ད་དེང་སང་སོག་པོ་ཐོན་ཚར་ཏོ། ད་ལ་ལ་བམ་རབ་མ་གཏོགས་གི་ཅིག་རམ་འདེབས་ཟེར་མཁན་སྦག་སྦག་རམ་འདེབས་ཟེར་མཁན་མི་འདུག་བ། ཚོང་མང་པོ་བྱས་ཅ་ལག་མང་པོ་ཅ་ལག་སྨན་ཐམས་ཅད་རྫུན་མ་དེ་འདྲ་བཟོས། དེ་ནི་ཁོ་ར་པ་དེ་གཅིན་སྙི་གི་ན་ཚ་ཚོ་ལ་ཁོ་རང་ཚོ་དེ་ཀེ་མི་ཀལ་འདྲ་མི་འདྲ་བླུགས། ཨོ་ཡ་དེ་ནི་ཁོ་ར་པ་དེ་རེད་ལབ། ད་རྒྱ་གར་གི་ཁོ་ད་ད་སང་མོ་དི་དེ་བུད་སོང་བ་ད་ཁོ་བཙོན་འགྲོ་རྒྱུ་རང་རེད་འདུག་ཀ་རབ་ཨ་རབ་མང་པོ་ཀ་རབ་ཤན་ཡོད་ས་འདུག་བ། དེ་འདི་དེ་འདྲ་རེད། ད་དེ་གང་ཆོག་རེད། ཨོ་ཡ་དེ་དེ་འདྲ་ང་འདི་ཡག་པོ་ཤེས་མ་སོང་། ད་དང་པོ་སྤྱི་བཏང་བྱོས་ར་ཅི་སོག་པོ་གི་ལབ་འདྲ་བོ། དེ་ནི་མི་ཁྲི་ཕྲག་འབུམ་ཕྲག་ནང་ལ་དེ་ཁོ་གཅིན་སྙི་ཕན་སོང་ཡི་གེ་ཁྱེར་དེ་པར་ཅིག་བསྟན་ག་བྱེད། དེ་མི་འབུམ་ཕྲག་ནང་ལ་ཕན་གི་རེད། རེ་རེ་ངའི་ཕྱག་དབང་ཤང་ལ་ཕན་གི་དེ་རེད་འདུག་ད་ཏིག་ཏིག་ཅིག་ཕན་ཐོགས་གི་རེད་བས། ན་ནིང་བཞིན་ཡ་གི་ནི་ཅིག་གང་རོ་ཁོ་མིང་ལ། འདི་མིང་གང་རོ། ད་དེ་ལུང་པ་ཡུལ་མིང་འདི་བརྗེད་འགྲོ། ལོག་པ། ལོག་པ་གི་ད་མི་མིང་དེ་ད་ངས་དྲན་གི་མེད་ར། དེ་ལོག་པ་དགེ་རྒན་གྱི་ཁོ་དཔེ་མི་སྲོག་རླུང་ན་ད་ཌི་པི་རེ་ཤན་འདྲ་བོ་ཡིན་ས་རེད། ཅིག་དེ་དཔེ་སྲོག་རླུང་དང་སྨྱོ་འགྲོ་འདྲ་བོ་ཅིག་མཚན་ལ་གཉིད་མི་འགྲོ་སྨྱོ་འགྲོ། དེ་ཁོ་རང་དད་པ་ཡིན་གྱི་རེད་པ། ང་ས་ལེབ་ངའི་ཕྱག་དབང་གནང་ཅིག་ངས་ཧ་མ་ངའི་ཕྱག་དབང་གནང་ང་ཧ་མ་འོ་ཁོ་ལ་ཁོ་ཅག་རིན་པོ་ཆེ་ཕྱག་དབང་གནང་ནས་ཁུ་རུ་ཡོད་མཁན་ན་ཡང་སང་ཡིན་འགྲོ་ཟེར། དེ་འདྲ་མི་སྟོང་ཕྲག་མང་པོ་ཐུག་དུས་གང་དེ་འདྲ་རེ་རེ་གྱི་ཡོང་གི་ཡོད་རེད། དེ་ཅི་ཧ་ལས་ཀྱི་བྱ་བ་མ་རེད། དེ་རམ་འདེབས་རེ་དེ་པར་རྒྱབ་ཅིག་བསྟན་གི་ཡིན་ན་དེ་ནི་ད་ངའི་ལག་པ་བཞག་ཚེ་ཐམས་ཅད་ཡག་པོ་ང་འགྲོ་ད་ང་ད་ཨར་པ་དེ་ཆགས་ཚར་ད། དེ་འདྲ་ཟེར་རྒྱུ་ཞིག་ག་བ་ཡོད་རེད། དེ་དུས་དུས་དེ་འདྲ་ཡོང་གི་རེད་པ། དེ་ནི་ང་རང་ཚོ་གི་མི་ཚོ་ཡིན་ན་ཅིག་ཁོ་ར་རྐྱེན་ངན་གྲོགས་གྱུར་ཟེར་མཁན་འདྲ་བོ་འདྲ་མི་འདྲ་ཡོང་མཁན་དེ་འདྲ་ཡོད་རེད། སྔགས་བརྒྱབ་ན་ང་ཚོ་ཡ་གི་ཨོམ་ལོ་རོང་སོགས་ལ་སྔགས་བརྒྱབ་ན་སྔགས་དཔེ་མི་གི་ཡག་པོ་འདུག་ཟེར་ན་ཧ་ལས་འགྲོ་མཁན་དེ་འདྲ་དེ་འདྲ་འདུག་ཨ་ཡ། དེ་ནང་བཞིན་མོ་བརྒྱབ་ན་མོ་ཐིག་པོ་ཁོ་རང་དཔེ་མི་གི་ད་ལྟ་ཁོ་རང་དཔེ་ཚ་ཐོག་ཐོག་ཁོ་རང་ཐིག་མཁན་དེ་འདྲ་ཡོད་རེད། ཨི་ཝི་རྒན་མོ་ཚོ་དེ་ཡང་། ཅི་ག་ཅིག་བླ་མ་གྲྭ་པ་མ་རེད། ད་ཁྱེད་རང་ང་ཚོ་འདི་སྔགས་པ་ཡིན་ཟེར་སྐྲ་བསྡམས་ཀྱོག་ཟེར་ཡིན་ན་ད་ཨ་ལ་ལ་རེད། དེ་ཨི་ཝི་རྒན་མོ་ཚོ་གནམ་གྲོག་ལ་ཁབ་རྒྱབ་དེ་མོ་རྒྱབ་ཐིག་པོ་ཡོད་དེ་ཧ་གང་རེད། རམ་འདེབས་དེ་ནང་བཞིན་རེད་བ། དེ་འདྲ་རེད། དེ་ནི་མི་འབུམ་མང་པོ་ནང་པར་རྒྱག་ད་དེ་ག་སོག་པོ་སོག་ནང་ད་ཏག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 ་ན་སོག་པོ་རྟགས་དེ་ཐོན་འོང་། མི་ཤག་སྟོན་པའི་མི་ཤག་རྟགས་དེ་ཟེར་སྟོན་པའི་རྟགས་དེ་དེ་ནས་བྱུང་ཟེར་ནང་བཞིན་ད་དེང་སང་ཐོན་འོང་འདུག་བ། ང་ཚོ་འདི་ཨོམ་ལོ་རོང་སོ་དང་འདི་ཀར་པ་རོང་མོ་ཀུམ་རོང་སོ་ཐམས་ཅད་རམ་འདེབས་ལ་དད་པ་བྱེད་མཁན་མང་པོ་བྱུང་། འདི་བོད་པ་སྐྱ་ད་ཤི་འགྲོ་ལོ་རེ་བྱ་བྱེད་ཀྱི་འདུག་ཨོ་ཡ་དེ་ཡིན་དུས་གང་ལ་དེ་འདྲ་ཡག་པོ་མ་རེད། འདིར་འདུག་བ། དེ་གསུང་སྟངས་ཐམས་ཅད་འདི་ན་གསུངས་བཞག་འདི་ལུས་གནད་ཐམས་ཅད་གང་བབས་སུ་བཅའ་བ་དང་ལུས་གནད་འདྲ་མི་འདྲ་བྱེད་ཀྱི་ཡོད་རེད། རྡོ་རྗེ་སྐྱིལ་ཀྲུང་གཅིག་ཡོད་འདྲ། ལུས་ཉལ་བ་དང་བསྙེས་པ་སོགས་ཐ་མལ་དུ་ནམ་ཡང་སྡོད་མི་རུང་ངོ་ཟེར། ད་དེ་དེའི་གི་རྒྱུ་མཚན་མ་གཞི་སྒོམ་གང་དང་གང་ཡིན་ན་སྒལ་ཚིགས་ཡག་པོ་དྲང་དགོས་བྱུང་འདུག་ད་སྒལ་ཚིགས་དེ་ཡག་པོ་ཅིག་མ་དྲང་ན་མི་ཡོང་ཆོག་སྒལ་ཚིགས་ཡག་པོ་དྲང་ན་དེ་ནས་རྩ་རླུང་ཐམས་ཅད་འགྲོ་སྟངས་ཡག་པོ། ང་ན་ནིང་རྒྱ་མི་ཅིག་གིས་དེ་སྐོར་པ་ཨ་མོ་ཅིག་གིས་ཟེར་གི་འདུག་སྟེ། ཁྱེད་རང་ཚོ་སྒོམ་དེ་ཡག་པོ་ཞེ་པོ་རེད་ཟེར། རྣམ་སྣང་ཆོས་བདུན་བྱས་བསྡད་ནི་བསྡད་གི་ཡིན་ན། དཔེ་མི་གི་དེ་ནི་ལུས་རྩལ་ཐམས་ཅད་དེ་ལ་ཚང་འདུག་ཟེར། དངོས་གནས་ཡིན་ས་རེད། ངས་འདུག་ལྟ་དུས་གང་རྩ་རླུང་སྦྱང་མཁན་མི་ཐམས་ཅད་གཟུགས་པོ་བདེ་བོ་རེད། ཡང་མོ་རེད་འདུག་བ། རྒྱུ་མཚན་དེ་འདྲ་རེད་འདུག་དེ་འདི་རྒྱུ་མཚན་ལུས་གྲོང་ཁྱེར་དང་འདྲ་བ་དང་། རྩ་ལམ་འཕྲང་དང་འདྲ་བ་དང་། རླུང་རྟ་དང་འདྲ་བ་དང་། རྣམ་ཤེས་མི་ཞ་བོ་དང་འདྲ་བའི་གི་ཟེར། བྱེད་པ་གཅིག་ན་བྱེད་པ་གཅིག་ན་སྤྲང་མགོ་ཁེགས་པའི་ཟེར། སྤྲང་མགོ་ཟེར་ན་སྒོ་ཡི་ལམ་ཟེར་རེད། ང་རང་ཚོས་ན་དེ་ལྟ་བུའི་གི་མི་རྟ་ནང་དུ་ཚུད་དེ་འགྲོར་མི་སྟེར་བ། དཔེར་ན་ང་རང་ཚོ་སྒེར་དེ་མི་ཡར་འཛུལ་སྒེར་རྒྱབ་བཞག་ན་དེ་མི་ཡར་འགྲོ་ས་ཡོད་མ་རེད། དཔེ་དེ་ནང་བཞིན་ཅིག་གི་དེ་ནས། འོ་ཡ་རྣམ་རྟོག་ཐམས་ཅད་བཀག་འོ་ཡ་དེ་ནས་ཡེ་ཤེས་ཀྱི་རླུང་ཡར་ཟིན། ད་དེ་འདྲ་ཅིག་དཔེར་ན་དེ་ནས་སྦྲུལ་ལ་ཡན་ལག་ཡོད་ཀྱང་མ་གཅུས་ན་མི་གསལ་བ་བཞིན། ལུས་མ་གཅུས་ན་སེམས་མི་གནས་པའི་གི་རྟེན་འབྲེལ་ལུས་ལ་བསྒྲིགས་ན་འདི་རྟོགས་པ་སེམས་ལ་ཤར། ད་འདི་མཁན་པོ་ཟླ་ཟེར་རིན་པོ་ཆེ་ཡང་དང་ཡང་གསུངས་རེད། དངོས་གནས་རྟེན་འབྲེལ་དེ་དཔེ་དགོས་རེད་འདུག་ད། སྤྱིར་བཏང་གི་གནས་ལུགས་ཀྱི་དོན་སྒོམ་རྒྱུ་དེ་ཅིག་འདུག་སྟངས་བཞུགས་སྟངས་དེ་ནི་ནང་ཆོས་དོན་དང་དེ་ཆོས་སྐུ་བཞུགས་སྟངས་ལུང་དང་བཞུགས་ཀྱི་གནས་ལུགས་ཀྱི་དོན་ཙམ་མ་རེད་དེ། གནས་ལུགས་ཀྱི་དོན་དེ་དེ་ལ་བརྟེན་ནས་སྐྱེ་དགོས་ཡོད་རེད། གནས་ལུགས་ཀྱི་དོན་ལ་བརྟེན་ནས་དེ་ལ་སྐྱེ་དགོས་རེད། དཔེར་ན་ང་རང་ཚོ་མེ་ཟེར་མཁན་དེ་མེ་རང་རེད་མ་གཏོགས་གི་ཅིག་རྡོ་དང་སྤྲ་བ་དེ་མེ་མ་རེད་བ། ཡིན་ན་ཡང་མེ་དེ་དགོས་པར་བྱེད་ལ་སྤྲ་བ་དང་རྡོ་བ་གཉིས་བརྡར་ན་དེ་ནི་མེ་དེ་ཐོན་དགོས་ལ། ལྕགས་དང་སྤྲ་བ་དང་རྡོ་ཏུག་ཏུག་བརྡར་ཏེ་དཔེ་དེ་ནང་བཞིན་རྟེན་འབྲེལ་གཅིག་ལ་གཅིག་གཅིག་ལ་གཅིག་བརྟེན་གྱི་སྒོ་ནས་ལུས་ཀྱི་བཞུགས་སྟངས་དེ་གི་སྒོམ་སྐྱེ་རྒྱུ་ལ་ཕན་ཐབས་དཔེ་ཡོད་རེད། ཡིན་ན་སྒོམ་མ་རེད་དེ། མདང་སང་འདི་འདྲ་བསྡད་རྒྱུ་ཐམས་ཅད་སྒོམ་རེད་བསམ། རྔ་ཏིང་རྡུང་རྒྱུ་དེ་སྒོམ་རེད་བསམ། འདི་ཅིག་ཕོ་རོག་འདྲ་ཞིག་འདུག་འདུག་སྐོར་རྒྱུ་དང་ཀིང་ཀིང་ད་དེ་སྒོམ་རེད་བསམ། དེ་སྒོམ་རེད་དེ། དེའི་ཨ་མཆོག་གི་སྒྲ་ལ་བརྟེན་ནས་སྒོམ་ཅིག་དེ་ཞི་གནས་ཅིག་སྐྱེ་རྒྱུ་རེད་མ་གཏོགས་སྒོམ་ཅིག་མ་རེད་དེ། སེམས་གནས་པ་ཙམ་གྱིས་ཕན་ཐོགས་མ་དེ་སྒོམ་ག་གེ་མ་རེད་ཨ། འོ་ཡ་དེ་ལྟ་བུ་ཟེར། དེ་ནང་དུ་ཚུད་དེ་མི་འགྲུལ་བའི་མདུད་པ་འདྲ་སྟེ། དཔེར་ན་ད་དེ། ལུས་མ་གཅུས་ན་ཟེར། སེམས་མི་གནས་པའི་གི་རྟེན་འབྲེལ་ལུས་ལ་བསྒྲིགས་ན་རྟོགས་པ་སེམས་ལ་ཤར་ཞིང་བླ་མ་གོང་མ་རྣམས་ཀྱིས་གི་ཟབ་མོ་ཡི་གདམས་ངག་གི་རྐང་དང་པོ་མཛད་དོ། ད་འདིར་ཤག་ཤག་འདྲ་ས་མ་རེད་པས། ཆུ་ཚོད་12་སླེབས་ཚར་སོང་། ད་ཡང་དེ་རིང་འདན་མ་ཚར་མ་སོང་། ད་འདན་མ་འོ་ཡུ་དེ་རིང་འདན་མ་90་ཟིག་ཚར་དགོས་འདུག་བསམ་སོང་སྟེ་ད་ཚར་མ་སོང་ཡ། ཡ་ད་ཅི་ཡིན་ན་དེ་རིང་འདན་མ་བརྒྱད་མ་ཚར་མ་སོང་། དགུ་ཚར་སོང་ཡ་ཁ་སང་། ད་བརྒྱད་དེ་ཕྱེད་ཀ་ཚར་ཡ། ད་དེ་རིང་འདིར་ཤོག་ཞེས་གསུངས་སོ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག་ཏོག་ཙམ་མགྱོགས་སུ་སྡོད། ཁྱོད་ང་ནང་བཞིན་ད་ལུས་མ་རེད། དང་དེ་ལས་ལེགས་བཤད་འདོད་པ་དེ་ཀུན་ཀྱང་། འཇམ་པའི་དབྱངས་ཀྱིས་བརྩེ་བས་རྗེས་བཟུང་ནས། ཐེག་མཆོག་སྙིང་པོར་འདོམས་མཛད་ཅིང་། གསོལ་བ་འདེབས་སོ་མགོན་པོ་འཇམ་པའི་དབྱངས། ཐུགས་རྗེས་དགོངས་ཤིག།